གོ་སྟོན་སྐབས་སུ་ཨེ་ཊེག་ཅིག་བྱུང་ཤག་དེ་གདོང་ལེན་བྱེད་དགོས་ཆགས་སོང་ཟེར་ཅིག་བཀའ་མོལ་བྱུང་ས། གོང་ས་མཆོག་གི་ད་ལྟ་དྲ་ཚིགས་འདི་དང་ང་ཚོ་CDA་གི་དྲ་ཚིགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ལ་ར། དེ་རང་གཉིས་ཆ་ལ་ཡ་ད་ལྟ་དྲ་རྒྱའི་བདེ་འཇགས་ནས་འཇབ་རྒོལ་བྱས་སོང་ལབ་ནས་འདུག་གསུངས་སོང་། དྲ་རྒྱའི་བདེ་འཇགས་ནས་འཇབ་རྒོལ་བྱས་པ་ན་ང་བདེ་འཇགས་ལྟ་མཁན་རེད། ཨ་ནི་ད་ངས་ཀྱི་མ་བཏང་ན་ད་ཏག་ཏག་བསྡད་མ་ར། ལམ་སང་ད་ག་རང་གི་རྒན་ང་མོ་ཊ་ཆིབས་འགྲོ་དུ་གོ་སྒྲིག་ཞུ་མཁན་རེད། ད་ག་རང་ནས་དགོངས་པ་ཞུས། སྐུ་ཞབས་རོགས་པ་དེ་ཚོ་ལྟ་རོགས་བྱེད་ད་ལབ། དེ་མ་ལ་ང་ཚོ་འདི་རེད་ག་ས་མོ་ཊ་རག་ཡག་རེ་བ་ཁོ་རང་མི་འདུག་འཚང་ཁ་ཕྱིན་ནས་ང་ཚོ་གླིང་སྐོར་ལམ་ཁ་དེ་ནས་ང་ཚོ་མགྱོགས་ལམ་ཞུ་ཤོར་ཀཊ་ཅེག་རྒྱུག་བཞག་ཡིན། ག་རེ་ཧོ་ཊེལ་ནས་དུག་ལོག་དང་པེག་བཞིན་ཅེག་རྒྱུག་བཞིན་མ་ཡིག་ཚང་སླེབས་སོང་། ཡིག་ཚང་སླེབས་དུས་མ་ལས་བྱེད་ཁོང་ཚོས་འདིར་བཞག་སོང་ཟེར་ན་མོ་གཞན་གུང་སེང་རྣམ་པ་འགྲོ་ཞིག་རེད། དེ་ལ་ཨ་འདྲས་ཅིག་མི་འདུག་ཡིག་ཚང་ནང་ཁ་ཤས་སུ་ལས་ཨ་ནི་འདུག་དྲ་ཚིགས་འདི་འདུག་ཁར་བསྡད་ཤག་ང་ཚོ་དྲ་ཚིགས་འདི་ལ་ཡ་འདི་ལ་རེད། DDoS་ལ་དགོང་དག་ཆུ་ཚོད་9་པ་ཙམ་ལ་བཀག་ཐུབ་དུས་ཙམ་པ་ལ་ཨ་མ་སྐྱིད་པོ་ཞེ་པོ་བྱུང་སོང་། ཚང་མ་ཕར་ཚུར་དེ་དང་ལ་ཡ་ཕར་ཚུར་ད་ཁ་པར་བཏང་རེས་ཟིག་ར། ཁ་པར་བཏང་ཚང་མ་ང་ཚོ་ད་གུ་རུབ་ཀོལ་ང་ཚོ་གུ་རུབ་ཀོལ་རོ་བྱས་ནས་ང་ཚོ་ཚང་མ་ཁ་པར་ནང་སྐད་ཆ་རོ་བཤད་བྱས་ཨ་ནི་ད་ལྷོད་ལྷོད་ཞེ་པོ་བྱས་སེམས་པ་སྐྱིད་པོ་ཞེ་པོ་བྱས་ལ་ངས་ཁྱོད་འགྲོ་སོང་བཏང་ཁྱོད་ལས་ལྷག་ལྡབ་གཅིག་བཏང་བྱས་ང་ཚོ་མགོ་ནས་དེ་མར་རིལ་སོང་། རིལ་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་ཚང་མ་ཡིན་ནའི་ལས་དངོས་གནས་བྱས་ན་ད་སྡུག་དགོས་རེད། དེ་ལ་ང་ཚོ་ཚང་མ་སེམས་ནང་ཏིས་དགའ་ཡ་ཤོག་ཁ་ཤས་ང་ཚོའི་བདེ་འཇགས་དམིགས་ཡུལ་དེ་དེ་རེད། ཉི་མ་ད་ལྟ་ཨ་ཅོ་ལ་ངས་ཅིག་ཞུས་ཡིན་བསམ་སོང་། ད་ང་ཚོས་བཀག་ཐུབ་མ་རེད། དེ་ལས་ང་ཚོས་ཕ་གིས་ང་ཚོ་ལ་ཡ་འཇབ་རྒོལ་བྱེད་མཁན་དེ་འགྲོ་སོང་ཆེ་རུ་བཏང་ཐུབ་པ་ཞིག་འགྲོ་སོང་མང་བ་བཏང་དགོས་ཡོད་ལ་ཤོག་ད་དེ་མིན་འགྲོ་བསམ་བྱས་ང་ཚོ་མྱང་ཡ་དེ་མྱང་ཡོད་རེད། དེ་ལས་ཞུ་ག་ས་གཏུག་བྱས་ཉི་མ་8་འགོར་སོང་། ཉི་མ་8་ཨ་ནི་དེ་ཡིན་དེ་ཡིན་ག་ས་ལས་ཁུངས་ལ་ཡ་གཟའ་སྤེན་པ་ཉི་མ་ཡོད་མ་རེད། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་བྱས། དགོང་དག་ཚེ་སྔ་དགོང་ཆུ་ཚོད་2་པ་ཟེར་བ་དེ་ནང་ལ་ཨ་ཅག་ལགས་འདི་ཡོད་རེད། ཨ་ཅག་ཐོག་ཕེ་མི་ལི་ད་མི་སང་ཚོ་ནང་མི་ཡོད་རྒྱུ་རེད། སྤུ་གུ་ཡོད་རྒྱུ་ཡོད་རེད། དེ་ལས་ད་དུས་ཚོད་ནར་གཏོང་དགོས་རེད། འདི་བཏང་བཏང་བཏང་། ཉི་མ་8་ཕྱིན་ཙམ་པ་ཨ་ནི་ལས་བྱེད་མི་དེ་བཏང་རྒྱུ་འགྲོ་ད་ང་ད་མིག་རྩ་དམར་པོ་འགྲོ་ཆགས། ཨ་ནི་ཨ་འདི་འགྲོ་ཆགས། ལས་བྱེད་དེ་ཚོ་གཉེར་འགྲོ་ཆགས་སོང་། ད་ཁྱོད་མིག་རྩ་ཞེ་པོ་དམར་པོ་ཆགས་སོང་། ཨ་ནི་རྗེས་ལ་ཉི་མ་8་ཕྱིན་ལ་སངས་སོང་། དེ་ལ་ཐབས་ལམ་དེ་རྙེད་སོང་ང་ཚོ། ཐབས་ལམ་དེ་རྙེད། ཐབས་ལམ་དེ་སྒྲིག་སྦྱོར་བྱས་གཅིག་ལྟ་དུས་ཨ་ནི་དྲ་ཚིགས་དེ་གསར་དུ་འགྲོ་སོང་། ལམ་སང་ཡང་ང་ཚོ་སི་ཊེག་ཧོལ་ཌར་ལ་རང་ང་ཚོ་དེ་ནང་ལ་ཡ་ད་དུང་གོང་མའི་རྣམ་པ་དང་འདྲ་མི་འདྲ་ཁོ་ན་ཚང་མ་ལ་ཡ་ཨི་མེལ་ཕུལ་ཡ་ཤོག་ད་ང་ཚོ་ད་ནས་བཟུང་དེ་སངས་སོང་། ཨ་ནི་འགྲིག་སོང་ལབ་དུས་པ་སེམས་པ་ང་ཚོ་སྐྱིད་པོ་བྱས། ད་ང་ཚོ་དམིགས་བསལ་དེ་ཞབས་དག་རྒྱག་འདི་དམིགས་བསལ་ཡོད་མ་རེད། དེ་ལས་ཆ་ར་ཞིག་གཏོང་བ་སྐྱིད་པོ་ཞིག་རེད་དེ། ང་ཚོ་ཞིག་ཕྱིན་ལ་ཤ། རེད། དེ་འཁྲུངས་སྐར་གྱི་སྔོན་ལ་རེད་བ། འཁྲུངས་སྐར་དང་མཉམ་དུ་རེད། ཕྱི་ཟླ་6་པའི་གི་ཚེས་ཀྱི་ཁ་ལོ་རེད། ཟླ་གཞུག་འགྲོ་བྱས་ནས་ཁོང་ཚོ་གནས་རྣམ་པ་འགྲོ་ཞིག་སྟོན་སོང་། ནང་ལོགས་ལ་ང་ཚོ་ཨེ་ཊེག་བྱེད་མཁན་འགྲོ་ཞིག་ར་འཇབ་རྒོལ་བྱེད་མཁན་གྱི་རྣམ་པ་འགྲོ་ཞིག་སྟོན་སོང་། དེ་ནས་གང་འཚམ་བྱས་ནས་ཕྱི་ཟླ་7་པའི་ཚེས་4་5་བར་དུ་དཔེ་ཤུགས་ཆེན་པོ་སླེབས་སོང་། 6་ཉིན་ལ་ད་ལྟ་དཔེ་དེ་བས་ཀྱང་ཤུགས་ཆེན་པོ་སླེབས་སོང་། རེད་རེད། མདུན་ལ་ཡ་VPN་བེད་སྤྱོད་བཏང་བྱས་རྒྱ་གར་དང་བལ་ཡུལ་དང་སོང་འབྲུག་དང་ཁོང་ཚོ་གི་ཅིག་དེ་གི་ང་ཚོ་མ་སོང་ནས་དེ་རྣམ་པ་ཡོད་པའི་སྟོན་དེ་ལས་མེ་ཊ་ནང་ལོགས་ཀྱི་སི་ཀུ་རི་ཊི་རི་སར་ཅར་ལ་རང་བདེ་འཇགས་སྒང་ཉམས་ཞིབ་བྱེད་མཁན། ཁོང་ཚོ་གིས་ང་ཚོ་VPN་དེ་ནང་ལོགས་མར་ཁ་ཤས་ཅིག་ཡང་IP་དེ་མུ་མཐུད་ཞིབ་འཇུག་བྱས་ཡོད། ཞིབ་འཇུག་བྱས་རྗེས་འོ་དེ་གཉིས་སུ་ལ་ནི་ཁོང་ཚོས་འདི་ན་ཁ་གསལ་པོ་ཞེ་པོ་བྲིས་ཤག་འདི་ནང་ལ་ཡ་ཡོད་ར། ཁོང་ཚོས་གཅིག་བཙན་བྱོལ་ནང་ཡོང་རྒྱུ་ལ་འདིར་བཞག་འདིར་རྗེས་ལས་ཀ་བྱེད་འདུག་ཁོང་ཚོས་གཅིག་ག་རེ་བྱེད་ན་བོད་ནང་ཡོང་རྒྱུ། བོད་ནང་ཡོང་རྒྱུ་དེ་ཁོང་ཚོས་འདི་ནང་ལ་མང་ཆེ་ག་རེ་བེད་སྤྱོད་གཏོང་གི་འདུག་ན་བོད་ཡིག་དང་རྒྱ་ཡིག་བེད་སྤྱོད་གཏོང་གི་འདུག་ཚུར་བཙན་བྱོལ་ནང་ཡིན་ན་བོད་ཡིག་ཨིན་ཇི་ཧིན་དི་དུམ་གསུམ་བེད་སྤྱོད་བཏང་ཡ་ཤོག་གལ་སྲིད་ཁྱེད་རང་ཚོ་དངོས་གནས་ད་ལྟ་སྒང་ལ་ཡ་ཨ་ཅོ་ཞུས་པ་ནང་ལྟར་བྱས་རྗེས་སེམས་ཤུགས་ཡོད་པ་འདྲ་པོ་དང་ད་དངོས་གནས་བོད་པའི་དོན་དག་ལ་ཅིག་བྱེད་སྙིང་བྲོ་བ་འདྲ་པོ་ཞིག་དང་ཀམ་པུ་ཊར་སྒང་ལ་ཡ་མཁྱེན་རྟོགས་ཡོད་པ་ཡིན་ན་ང་ཚོ་འདི་ན་སྡིངས་ཆ་འདུག་ལབ་ཤོག་སྡིངས་ཆ་ཡོད་པ་མ་ཚད་ཁྱེད་རང་ཚོ་ལ་ཡ་ད་ལྟ་དེ་ཁོ་རང་ཚོ་དེ་ཡ་ད་ལྟ་ཕྱི་རྒྱལ་དང་དེ་ཞུ་ཡོད་དེ་ལ་ཁོ་རང་ཚོ་ཡང་རྟག་པར་ཕེབས་པ་མ་རེད། བདུན་ཕྲག་གཅིག་ནང་ལ་ཡ་ཁྱེད་རང་གིས་ད་ཁོ་རང་ཚོ་འགོ་ཚུགས་རེད། གྷིཊ་ཧབ་ནང་ཀོཌ་པུ་ཤི་བྱས་འདུག་ཀོཌ་ལའིན་ཁ་ཤས་ཤིག་བྲིས། ད་རིང་ང་དེ་བྱེད་ཡིན་ལབ་ཤོག་རྗེས་མ་བདུན་ཕྲག་གཅིག་ལ་ཆུ་ཚོད་1་གཏོང་པ་དང་ཆུ་ཚོད་1་ནང་འོ་དེ་འདྲ་བྲིས་འདུག་པུ་ཤི་བྱས་ཤོག་འོ་དེ་འདྲས་ཀྱི་ང་ཚོ་ད་སྔོན་མ་ལས་མང་ང་དེ་འདྲའི་རོགས་པ་དགོས་འདུག་སྤུ་གུ་གསར་པ་གསར་རྐྱང་བྱས་ང་ལས་བྱེད་ཡོང་ས་མ་རེད། ཡིན་ནའི་ང་ལས་ཀའི་སྦྱོང་བརྡར་བྱེད་ཀྱི་ལབ་ནས་ཡང་ཨིན་ཊརན་ཤིབ་ལ་རང་ཚོ་ལས་སྦྱོང་འདི་གི་གོ་བས་ཡོད་རེད། འོས་བསྡུ་གི་ད་ལྟ་དྲ་ཚིགས་བཟོས་ཏེ་ཐད་ཀར་འབྲེལ་བ་ཡོད་རེད་བ་ཡང་། རེད་རེད། སྔོན་མ་དེ་ང་སྒེར་གྱི་ལས་ཐོག་སྐབས་ག་ལ་ཞོར་ལས་བྱེད་པའི་སྐབས་ལ་དེ་དུས་ང་གཞུང་ལ། གཞུང་གི་ཐོག་ནས་མ་རེད་བ། སྒེར་གྱི་ཐོག་ནས་རེད་བ། རེད་རེད། ང་དེ་དུས་སྒེར་གྱི་གཞུང་ནང་ལ་ད་ལྟ་ལས་ཁུངས་ནང་འཛུལ་རྒྱུ་རེད། ཏིས་འདིར་ད་གཞི་རྒྱ་ཆེ་རུ་བཏང་ཡོད་ད་ལས་བྱེད་སྒྲུབ་མཁན་མང་ཆེ་ཤོས། རེད། ད་སྤྱིར་བཏང་ང་ཚོའི་གི་སྤྱི་ཡོངས་ཀྱི་ཨ་ཅོ་གི་ཕྱག་ལས་གནང་བ་ཤེས་པ་དང་མ་ཤེས་པ་རེད་བ། ཨ་ནི་ཡང་ཁ་ཤས་ཤེས་ཆོག་པ་དང་མ་ཆོག་པ་མང་པོ་ཡོད་རེད་བ། དེ་འདྲ་གི་ཐོག་ནས་རེད། ད་དངོས་གནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་དངོས་གནས་མིག་དཔེ་ལྟ་ཡོད་པ། སྤྱི་ཚོགས་ནང་ལོགས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་ཞབས་ཕྱི་ཞུ་མཁན་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གི་ང་རང་གིས་ཁྱེད་རང་ངོ་ཤེས་ཀྱི་རེད་བ། ནམ་རྒྱུན་འབྲེལ་བ་ཡོད་དེ་དུས་དངོས་གནས་ང་རང་ཅིག་སོ་སོ་ད་གལ་མིན་ནས་སོ་སོའི་གི་འབྲེལ་བ་ཡོད་པ་དེ་ཚོ་ཡང་དཔེ་གྲྭ་ས་མེད་སྐྱོ་དེ་འདྲ་ཡོད་བསམ་ཡས་ཅིག་རེད་བ། དེ་འདྲ་གི་ཐོག་ནས་ད་དེང་སང་ག་རེ་གནང་བཞིན་ཡོད། ཨ་ཧ། ཡོ། ཨོ་ཨ་ཅོ། ཨོ་བཀྲ་ཤིས་བདེ་ལེགས་ཨ་ཅོ། སྐད་གོ་འདུག་ཨོ། གོམ་འདི་གྲུབ་ཟེར། གོམ་ཚར་སོང་ད་ཅོ། གོམ་དངོས་གནས་འདི་བྱས་སོང་ཅོ། ག་ས་སྤུས་དག་ཞིག་འགྲོ་སོང་། ཨ་ནི་དགོང་དག་མ་ཉལ་གོང་གཅིག་བྱུང་བ་ན་གཉིད་དཔེ་སྐྱིད་པོ་ཞིག་འདུག་དཔེ་ལོས་འགྲོ་ཤག་གཉིད་ལམ་ཞེ་དྲག་མེད་སྐྱོ་འགྲོ་ཤག་རེད་རེད་རེད། རེད། ད་ཨ་ཅོ་རྩ་ནས་སྦྱང་དགོས་ད་མང་པོ་ཞེ་པོ་ཞིག་འདུག་ར། ད་ཚང་འདི་གི་ད་སྔོན་མ་ང་ཚོ་བཀའ་མོལ་བྱུང་བའི་དེ་ཉིས་སྟོང་ག་ཚོད་ལ་རེད། 2024་ལ་རེད་བ། རེད་རེད། 24་རེད། རེད། 2024་དེ་དུས་ཨ་རི་ལ་སློབ་སྦྱོང་བྱེད་བསྡད་པའི་སྐབས་སུ་རེད་བ། རེད། སློབ་སྦྱོང་ད་ང་ཚོ་སློབ་སྦྱོང་པའི་ཨ་རི་ལ་སློབ་སྦྱོང་མ་གནང་སྔོན་ལ་ང་ཚོ་རྒྱ་གར་ནང་ལོགས་ལ་ཡང་སེ་མཇལ་གྱི་གོ་སྐབས་བྱུང་གི་ཡོད་རེད། འདི་དུས་མི་མང་པོ་ག་ལབ་རེད། ཨ་ཅོ་ལ་ཡིད་སྨོན་ཞུ་བྱེད་དགོས་ར། འདིའི་སྔོན་ལ་ཉམས་མྱོང་མང་པོ་བསགས་ཡ་བྱུང་རེད། ཨ་ནི་ཨ་རི་ལ་སློབ་སྦྱོང་གནང་། ད་ཕར་རང་ཅག་རྒྱ་གར་ལ་ལོག་བྱས་བྱས་དེ་འདྲ་བོད་མི་སྒྲིག་འཛུགས་ནང་ལོགས་ལ་ད་དྲ་རྒྱའི་བདེ་འཇགས་རང་སྒང་ལ་ཕྱག་ལས་གནང་རོགས། མུ་མཐུད་ནས་ཞབས་ཕྱི་ཞུ་ཡ་བྱོས་རོགས། དེ་འདྲའི་གི་ཐོག་ནས། སྤྱིར་བཏང་ཕ་གི་ཨ་རི་ལ་སློབ་སྦྱོང་དེ་ག་འདྲས་བྱུང་སོང་། ག་ཚོད་ད་ང་ཚོ་ནམ་རྒྱུན་ཅིག་ཡོད་རེད་བ། ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ཟེར་བྱས་ཅིག་ཡོད་རེད་བ། ག་ཚོད་ཐུགས་ཕན་གསོས་དགོངས་ཀྱི་འདུག་དང་པོ་སོ་སོའི་གི་ཅིག་བསམ་བློ་ནང་ལ་ ནང་ལོགས་ཡོད་པ་ནང་བཞིན་བྱུང་ཡོད་ན། ཨོ་ཕ་གི་ཨ་རི་དེ་སློབ་ཚན་དེ་དངོས་གནས་ཁོ་རང་ཡག་པོ་ཞེ་པོ་བྱུང་སོང་འགྲོ་བསམ་བསམ་འདྲ་ཞིག་འདུག་ཁ་ཅིག་ན་ངའི་བསམ་བློའི་ནང་ལ་ཡ་དེ་འདྲས་འདྲ་ཞིག་ལ་ག་འདྲ་ལབ་ལག་ཤེས་གསར་པ་འདྲ་ཞིག་ཤེས་ཡས་ཀྱི་འདི་རེ་བ་བཅངས་ཡིན་དྲང་པོ་བཤད་ན། ད་ད་ལྟ་ཕྱི་ལྟས་ད་ནི་འདུག་ལྟ་དུས་ཙམ་པ་དངོས་གནས་ཁོ་རང་ལག་ཤེས་ལས་ལྷག་ག་ཤེས་ཡས་ཤོག་ག་རེ་ཕྱིན་སོང་ལབ་ན་བསམ་བློ་བཏང་སྟངས་ཤོག་ད་ཁྱེད་རང་ལ་ཡ་དཔེ་ཆ་བཞག་ན་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་རེད། དེ་ག་འདྲས་བྱས་ནས་ཡ་ཁྱེད་རང་དེ་ལས་ག་འདྲས་གྲོལ་གྱི་ཡིན་པ་ལབ་ཤོག་འོ་དེ་གྲོལ་གྱི་ཡིན་པ་ལབ་དུས་དེའི་ཐབས་ལམ་དེ་དངོས་གནས་ཕན་ནས་ཡག་པོ་ཞེ་པོ་ལབ་ཁ་ཅིག་ལབ་ན་སློབ་ཚན་ཡིན་ན་འདྲ་འདུག་ད་པྲོ་ཇེཀ་ལབ་ན་ལས་གཞི་འདྲ་བོ་ལབ་ཀྱི་ར། གཅིག་སྤྲད་དུས་ཙམ་པ་སློབ་ཚན་ནང་མེད་མགྱོགས་པ་ཁ་མེད་དེ་མེད་ཁྲག་རིལ་ཁྲག་རྫས་སྤྲད་ཡོང་གི་འདུག་ཨ་ནི་ངས་ཁྱེད་རང་ལ་ཆོབ་དང་འདྲ་མིན་ལབ་ན་དེ་ཉིད་ལས་རོབ་སི་འདྲ་བོ་ཞིག་ལབ་ཡིན་བསམ། རྡ་རམ་ས་ལ་དེ་ཙམ་པ་ལ་ཡ་སྐྲ་དཀར་པོ་དཀར་གཉིས་ཡོད། འདི་བཀོག་ཡ་ལ་དངངས་སྐྲག་རེ་ཞུ། བཀོག་ན་མང་སྐྱེ་ཡོད་ན་མེད་ན་འགྲོ་སེམས་རེད། དེ་ཞིག་དེ་དུས་ལིང་འདུག་གོ་དཀར་པོ་ཆགས་སོང་། ཨེ་ནི་རེད་ཁོ་ར་འདི་རེད་ཤག་ཚུར་སླེབས་དུས་ཙམ་པ་ལ་ཡ་འདི་ཆགས་སོང་ག་རེ་ཟ། དོན་ཚང་མ་སྐྲ་དཀར་པོ་རོ་བྱས་ཨེ་ནི། ང་ཏོག་ཙམ་ན་སོང་ན་དུས་དེ་དུས་ཚོད་དེ་དཔེ་ཡག་པོ་ན་སོང་། སློབ་སྦྱོང་ཚང་མ་ཚར་སློབ་གྲྭ་ཚང་མ་ཐོན་ཨ་དེ་ནས་ཕོགས་དེ་སྡུག་ཅག་རོ་ཞིག་ན་སོང་། ཨེ་ནི་ལས་ད་རྗེས་ལ་ཡ་ག་ལོག་རེད་ད་ལས་ཀ་ཚང་མ་ཚར་སློབ་སྦྱོང་ཚང་མ་ཚར་རེད་ཨེ་ནི་གུང་སེང་རེད། ཨ་ནི་བུད་མེད་དང་བསྟེན་ཡང་ལུས་རྩལ་དང་བྱས་ཁ་ལག་དང་ཐང་དུ་བྱས་ཅིག་བྱེད་དུས་པ་ཁོ་ཡག་པོ་རུ་བྱུང་ཡ་ཤོག་རེད་ཚང་མ་རེད། ག་རེ་ཟེར་ན་གོ་རིམ་འགྲོ་ཡག་པོ་བྱུང་སོང་། ད་སྤྱི་ཡོངས་ཀྱི་བཤད་ན་དངོས་གནས་ཁོ་ར་ད་ང་རང་ཁོ་ནས་གཞོན་སྐྱེས་ཅིག་གལ་སྲིད་ཁྱེད་རང་གི་སེམས་ནང་ལ་ཡ་ཐེ་ཚོམ་འདྲ་བོ་ཡོད་པ་ཆ་བཞག་ན་ཕྱི་རྒྱལ་སློབ་སྦྱོང་བྱེད་དགོས་ཡིན་ན་མེད་ན་འགྲོ་བསམ་པས་ན་གལ་སྲིད་མཐུན་རྐྱེན་འདུག་ན་ཡིན་གཅིག་མིན་གཅིག་བྱེད་རྐྱང་བྱེད་ཤག་ཞུ་ལ་ཡ་ཞུ་ར་དེ་ང་སེམས་ལ་ངེས་ཤེས་དངོས་གནས་གཙང་མ་ཞིག་རྙེད་སོང་། རེད་རེད་རེད། ད་ཕ་ཡ་ཕྱི་རྒྱལ་ལ་སློབ་སྦྱོང་མ་གནང་གོང་ལ་བོད་མི་སྒྲིག་འཛུགས་ནང་ལོགས་ལ་བདེ་འཇགས་ཀྱི་ཐོག་ནས་ཞབས་ཕྱི་ཞུས་བསྡད་ཀྱི་ཡོད་ར། ད་ཉི་མ་ང་ཚོ་བཀའ་མོལ་བྱུང་རེད་མ་གཞི་ནས། དང་པོ་དེ་བ་ལ་ཅིག་ཡོད་ར་དྲ་རྒྱའི་རྐུ་མ་ཞུ་ར། དེ་ནི་ཨ་ནི་ག་ལེ་ག་ལེ་དྲ་རྒྱའི་བདེ་འཇགས་སྒང་ལ་ཕྱག་ལས་གནང་། བོད་མི་སྒྲིག་འཛུགས་ནང་ལོགས་ལ་དྲ་རྒྱའི་བདེ་འཇགས་རང་སྒང་ལ་ཕྱག་ལས་གནང་ར། ཨ་ནི་ཕྱིས་སུ་ཕར་ཨ་རི་ལ་དེ་འདྲའི་སྒང་ལ་སློབ་སྦྱོང་རང་གནང་། སློབ་སྦྱོང་གནང་བྱས་བྱས་ཕར་ཡང་བསྐྱར་ཕར་ལོག་བྱས་བྱས་ཡང་དྲ་རྒྱའི་བདེ་འཇགས་སྒང་ལ་སློབ་སྦྱོང་གནང་དེ་ཕྱག་དཔེ་ཞབས་ཕྱི་ཞུ་ཡས་བྱུང་ར། ཁྱད་པར་འགྲོ་དམིགས་བསལ་ག་རེ་ཕྱིན་སོང་དགོངས་ཀྱི་འདུག་ཨོ་དེ་འདུག་ག་ལོག་རེད། སྔོན་མ་ཡིན་ན་ལས་ཀ་ཞིག་སྤྲད་པ་ཡིན་ན་ཁྱེད་རང་གི་ཤེས་མགྱོགས་ཡིན་ན་ལས་ཀ་དེ་རག་དུས་ཙམ་པ་ལ་ཡ་དཔེ་སྤྲོ་བ་ཡོད་རྒྱུ་ཤོར་ར། ཨོ་ད་ལས་ཀ་དེ་རག་སོང་ལ་ད་ལས་ཀ་དེ་བྱས་འགྲོ་ད་འདུན་པ་འགྲོ་བྱས་ངར་ཤུགས་དེ་སྔོན་མ་ཡི་རང་ཆ་ཡོད། དྲང་པོ་བཤད་ན་ད་ལྟ་ཡོད་པ་དང་སྔོན་མ་རང་ཆ་གཅིག་པ་ཡིན། ད་མ་འདྲ་ཡ་ག་རེ་བྱུང་སོང་ལབ་ན་སྔོན་མ་ཁྱེད་རང་མ་ཤེས་མགྱོགས་ཀྱི་ལས་ཀ་ཞིག་ཁྱེད་རང་ལ་ཡ་བསྐུལ་སོང་ན་ཨ་ནི་སེམས་ནང་ཐེ་ཚོམ་བྱས་ཨ་ནི་ཉོབ་བྱས་ད་སྤྲོ་བ་མེད་མགྱོགས་འགྲོ་ཤོར། ལས་ཀ་དེ་བྱས་པ་ཡིན་ན་ད་ངས་ཡོང་གི་མ་རེད་བསམ་ཡས་སེམས་ནང་དེ་ཤུགས་ཆེན་པོ་ཡོང་རྒྱུ་ཤོར། ད་ད་རེས་དེ་གང་ཞུ་ན་ད་ཞིག་དེ་ཡོད་ར་ཞུ་ཁ་ལོག་རེད། ད་ལས་ཀ་གསར་པ་འདྲ་མ་འདྲ་ཡོད་རེད། ད་ཁྱེད་རང་འདམ་ཐང་འཁྲུག་འཁྲུག་བྱེད་ཡས་ཁོ་ར་ཡོད་མ་རེད། ག་རེ་ཞུ་ན་ད་བདེ་འཇགས་སྒང་གཅིག་སླེབས་སོང་ན་ཁྱེད་རང་སྦྱང་མགྱོགས་སླེབས་ཀྱི་རེད། མ་སྦྱང་མགྱོགས་སླེབས་ཀྱི་རེད། མ་སྦྱང་མགྱོགས་དེ་བས་ཀྱང་མང་ཡོད་རེད། ད་དེ་འདྲ་ཡོད་དུས་ཙམ་པ་བསམ་བློ་གི་གུ་ཡངས་དེ་ལོགས་ཀ་རེད་དོ། བསམ་བློ་བཏང་སྟངས་དེ་གུ་རྒྱ་ཆེན་པོ་ཆགས་དུས་ཨ་ནི་ག་འདྲས་རི་སར་ཆི་པེ་པར་དེ་ཚོ་ད་ཞིབ་འཇུག་གི་དེ་དཔྱད་གཞི་ལབ་ར། དེ་ཚོ་ག་འདྲས་ཀློག་གི་ཡིན་པ་དེ་ཀློག་པ་ཙམ་མ་ཡིན་པ་བྱས་དེའི་ནང་ཡོད་མགྱོགས་ཀྱི་གནས་ཚུལ་དེ་ཚོ་ག་འདྲས་བེད་སྤྱོད་བཏང་གི་ཡིན་པ་ལབ་ཤོར་ར། ད་ཁོ་དཔྱད་གཞི་དེབ་གཅིག་པོ་ང་མ་རེད། ད་དེ་ཚོ་ཚང་མ་པྲོ་གྲམ་སྒྲིག་བྱས་ཨ་ར་སོ་མ་སི་ནས་ཕིང་ནང་ད་སོ་ལུ་ཤན་ལབ་ད་ང་ཚོ་མ་སི་ནས་ཐབས་ལམ་དེ་འཚོལ་དགོས་ར། འོ་འདི་འཚོལ་དུས་སྒང་ལ་ཡང་དཔེ་དེ་བྱུང་སོང་ཁ་ལོག་རེད། སྔོན་མ་དང་ད་ལྟའི་བར་དུ་ཏོག་ཙམ་མ་འདྲ་བྱུང་ཡོད་ཤོག་ཡིན་ནའི་ད་ལྟ་འདིར་བཤད་སེམས་པ་གཏིང་གཏིང་དེ་སྐད་ཆ་དྲང་པོ་དྲང་བཞག་བཤད་པ་ན་ད་དུང་ལས་ཨིན་ཇི་སྐད་ཐོག་ནས་ན་འདི་ལབ་ཀྱི་འདུག་ཨིམ་པོ་སི་ཊར་སིན་ཌོམ། སོ་སོ་དངོས་གནས་ལག་ཤེས་ནང་ཞེ་པོ་མེད་པ་བྱས་ད་བོད་སྐད་ཐོག་ནས་ཁྱི་ལ་སེང་གེའི་མིང་བཏགས་རྒྱུ་ལབ་ནས་གཅིག་ཡོད་ཨང་ཚོ། འོ་དེ་འདྲ་ནི་ད་དུང་ལས་སེམས་ནང་འདི་འདུག་ག་རེ་ལབ་རེད། ཤེས་པ་ལས་མ་ཤེས་པ་དེ་མང་ང་བྱས། མ་ཤེས་པ་དེ་ཚོ་སྟོང་ཆ་དེ་ཚོ་ལྷག་རྒྱུ་དེ་ཚོ་ཡང་ཁ་སྐོང་ཆེ་བོ་བསམ་ཡ་ཞུ་ད་འོ་དེ་ཤུགས་ཆེན་པོ་འདུག་ད་དུང་། རེད། ད་ལྟ་ཨ་ཇོ་ཡིས་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡིན་གསུང་ཡས་བྱུང་བ། སེམས་ཤུགས་དེ། ང་ཚོ་སྔོན་མ་ད་BA MA འདྲ་ཞིག་ཐོན་སོང་ན་ཞེ་པོ་ཐོན་ཡིན་བསམ་ཡས་བྱུང་ར། ཨ་ཇོ་ཡིན་པ་ནི་ད་ལྟ་སློབ་སྦྱོང་འདྲ་མི་འདྲ་གནང་ཡོད་རེད། ད་དུང་ཡིན་པ་ནི་ཡང་གཅིག་བྱེད་ཀྱི་ཡིན་ཟེར་གྱི་སེམས་ཤུགས་དེ་ད་དུང་མུ་མཐུད་ནས་བསྡད་འདུག་སྤྱིར་བཏང་སྔོན་མ་ཕ་གིའི་བོད་མི་སྒྲིག་འཛུགས་ནང་ལོགས་ལ་བདེ་འཇགས་ཀྱི་ཐོག་ནས་ཕྱག་ལས་གནང་བའི་སྐབས་སུ་ཉམས་མྱོང་མང་པོ་བསགས་ཡ་གོ་སྐབས་བྱུང་ཡོད་རེད། ད་ལྟ་ཉེ་ཆར་འདི་འགྲོ་བསྡད་ཤག་ད་ལྟ་དཔེར་ན་ཆ་བཞག་ན་ཨ་ཇོ་ཐད་ཀར་འདི་ན་ཕྱག་ལས་གནང་རྒྱུ་གཅིག་འདི་ད་ལྟ་Green Book Online བཟོས་དེ་འབྲེལ་བ་ཡོད་རེད་པས། ཡོད་རེད་པ། ཡོད་ཡོད་ཡོད། འདི་ད་ལྟ་ཅིག་ཡང་ཅིག་འགྲོ་བསྡད་འདུག་འདི་ག་པར་སླེབས་བསྡད་ཡོད་ན། ཨ་ལེ་ད་ལྟ་Green Book དེ་གལ་སྲིད་ངས་ནོར་མེད་ན་ད་ལྟ་དེའི་མཉམ་གྱི་Green Book གི་འགན་འཛིན་མཆོག་གིས་ད་ལྟ་འདི་ནང་ལ་ཡ་ང་ཚོ་TV དང་དེ་ཚོ་ནང་ལ་འདི་ཁྱབ་བསྒྲགས་གནང་སོང་ར། ཡིན་རྒྱུ་དེ་འདྲ་རེད་ཤག་ཁོ་རང་ཚོ་གི་ད་ལྟ་ཕི་ཅར་འགྲོ་ད་ང་འདི་རེད་Application Development ལབ་ཀྱི་ར། ང་ཚོ་མཉེན་ཆས་དེ་བཟོ་སྐྲུན་ནང་གི་སྡེ་ཚན་དེ་ནང་ང་ཡོད་མ་རེད། ང་ག་རེ་ལབ་ན་ད་ལྟ་ང་ཚོ་སར་ཝར་ཞུ་ར། ང་ཚོ་སར་ཝར་ལབ་ནས་བོད་སྐད་ཐོག་ནས་དྲ་ཚིགས་འཇོག་གནས་ཡིན་ན་ཞིག་ལབ་ཀྱི་འདུག་འོ་དེ་དྲ་ཚིགས་འཇོག་གནས་ནང་ལོགས་སྟངས་འཛིན་བྱས་འགྲོ་ད་ད་དེ་ནང་ལ་ཡ་འདྲ་མི་འདྲ་སླེབས་ཀྱི་འདུག་མི་འདུག་བཀག་སྡོམ་བྱས་འགྲོ་ད་དེ་གཙང་མ་བཟོས་འགྲོ་ཤག་ར། དེ་གི་སྡེ་ཚན་དེ་ནང་ང་ཡོད་རེད། ད་ལྟའི་གི་ཆ་ཤས་ནང་ལ་ཁོ་རང་ཚོ་མཉེན་ཆས་དེ་འདི་བཟོས་ཤག་ག་ས་ད་ནམ་རྒྱུན་ཡིན་ན་གསར་བཟོ་ལབ་ཡ་འགྲོ་ད་འབོ་ལག་ལབ་ཡ་འགྲོ་འདི་ཡིན་པ་ཡིན་ན་ཁོ་ཡིག་ག་ས་ཡིག་ཆ་རང་ཐོག་ནས་ཡ་འོས་ལ་བཏང་ཡ་འགྲོ་ད་འདི་བྱེད་དུས་ཁོ་ལྕགས་སྲིན་པོ་འགྲོ་ཞིག་ད་དུས་ཚོད་འགོར་ཡ་འགྲོ་ད་འདི་བྱས་ད་དེ་འདྲ་མང་པོ་བྱས་ས་གནས་རང་ས་གནས་ག་ས་ལ་ཡ་དེ་ཚོ་འགེངས་ཤོག་དེ་ཚོ་བརྒྱངས་ན། ཨ་ནི་ཕ་གི་ས་གནས་ཀྱི་ད་ར་སི་མུས་ནས་ང་ཚོ་ས་གནས་འགོ་འཛིན་ཡིན་ན་རེད། ཡང་མིན་སྡེ་ཚན་འདི་གི་འགན་འཛིན་སུ་ཡིན་ནའི་ཁོ་རང་གིས་ཝེ་རི་ཕའི་གནང་། དེ་ནས་ཁོ་དབུས་ལ་ཡར་སླེབས། དབུས་ཀྱིས་ཞིབ་འཇུག་གནང་བྱས་ཨ་ནི་དེ་འགྲིག་གི་འདུག་ན་ཁོང་ཚོ་ནམ་རྒྱུན་ནང་ལ་ཤོག་གུ་དེ་ཡར་མར་བཏང་འོང་མེད་དུས་ད་དེ་གི་བར་དུ་ལ་ཡ་དུས་ཚོད་དེ་དཔེ་ཉི་མ་དང་མ་འདྲ་དཔེ་མགྱོགས་པོ་ཆགས་ཡ་ཤོག་རེད་ཡར་མར་རེད་རེད། འོ་དེ་འདྲ་རུ་ཞིག་བྱེད་ཡ་ཤོག་ཟེར་ན་ཐོན་གསར་པ་དེ། ད་དེ་དེ་འདྲ་ཡང་དེ་འདྲ་བྱང་ཨ་རི་ཁུལ་ལ་འདི་སྐབས་ལ་དེ་འདྲ་ཅིག་འགྲོ་བསྡད་ཤག་ར། རེད་དེ། ཅིག་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་དེ་ནི་གཅིག་ད་དེ་འདྲ་མགྱོགས་པོ་ང་རང་ཚོ་འོས་བསྡུ་དེ་སླེབས་རོགས་ཡོད་པ་སོང་ཙང་སྔོན་མ་ཡང་ཨ་ཅོ་གིས་དེ་འདྲ་འདི་ནང་ལོགས་ལ་ཞབས་ཕྱི་ཞུ་ཡ་ཅིག་འོས་བསྡུ་གི་དེ་འདྲ་དྲ་ཚིགས་བཟོས་དེ་ཐད་ཀར་འབྲེལ་བ་ཡོད་རེད་ཡང་། རེད་རེད། སྔོན་མ་དེ་ང་སྒེར་གྱི་ལས་ཐོག་སྐབས་ལ་བྱེད་ག་ལ་ཞོར་ལས་བྱེད་པའི་སྐབས་ལ་ཨ་ལས་དེ་དུས་ང་གཞུང་ལ་ གཞུང་གི་ཐོག་ནས་མ་རེད་སྒེར་གྱི་ཐོག་ནས་རེད། རེད་རེད། ང་དེ་དུས་སྒེར་གྱི་གཞུང་ནང་ལ་ད་དུང་ལས་ཁུངས་ནང་འཛུལ་རྒྱུ་རེད། སྒེར་གྱི་ཕྱི་ལོགས་བསྡད་དུས་ཙམ་པ་ལ་ཡ་གོ་སྐབས་དེ་རག་བྱས་ངས་དེ་ཡ་དེ་བྱས་ཤོར་ར་འཁྲུག་པོ་ཞེ་པོ་ཞིག་ཡོད་རེད། ཡང་དེ་དུས་ཙམ་པ་དེ་ནང་ལ་ཡ་འཛུལ་ཉེ་དང་ཕྱིན། དེ་ད་ལོ་མུ་མཐུད་ནས་བེད་སྤྱོད་གནང་གི་ཡོད་ན་ག་འདྲ་ཡིན་ན། རེད་རེད། ད་ལོ་འདི་བྱས་རེད། ཁ་སང་ང་ཚོ་འདི་དྲ་ཚིགས་འདི་ང་ཚོ་ད་ལྟ་ང་ཚོ་ནམ་རྒྱུན་ཡིག་ཚང་འདི་ལས་རེད། ང་ཚོ་ཡིག་ཚང་མང་ཆེ་གི་ཁ་ཤས་མཁྱེན་མཁན་ཡོད་འདུག་ཁ་ཤས་མ་མཁྱེན་མཁན་འདུག་ང་ཚོ་TCRC་ལབ་ཀྱི་འདུག Tibetan Computer Resource Center ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ཀྱི་ཀམ་པུ་ཊར་སྡེ་ཚན། ད་དེ་ནང་གི་ལས་བྱེད་དངོས་གནས་རང་གི་ཆེད་ལས་ཅིག་ལ་ཡ་འདུག་བྱས་ང་ཚོ་ཕར་ཕུལ་བྱས་ཆེད་ལས་རང་ཁོ་རང་གིས་སྟངས་འཛིན་བྱས་ནས་ནང་ལོགས་གསར་བཟོ་བྱས་ཏེ་བྱས། འདིའི་རྒྱབ་ལོགས་ཡང་དྲ་ཚིགས་འཇོག་ནས་ད་ག་རེ་ལྟ་རྟོག་གནང་མཁན་ཡང་ལས་བྱེད་ཨ་ར་སི་མོ་སི་ནས་ཚང་མས་ཧ་རུ་བ་རུ་ཡིན་རྒྱུ་ཤོར། འོ་འདི་རུ་ཤོར། ད་ད་ལྟ་ཏིས་འདི་རུ་ད་ང་ཚོ་གཞི་རྒྱ་ཆེ་རུ་བཏང་ཡོད་རེད། ད་ལས་ཤར་ཀྲུང་ཉི་མང་ཤ་ཤོར། རེད། ད་སྤྱིར་བཏང་ང་ཚོའི་གི་སྤྱི་ཡོངས་ཀྱི་ཨ་ཅོ་གི་ཕྱག་ལས་གནང་བ་ཤེས་པ་དང་མ་ཤེས་པ་རེད་བ། ཨ་ནི་ཡང་ཁ་ཤས་ཤེས་ཆོག་པ་དང་མ་ཆོག་པ་མང་པོ་ཡོད་རེད་བ། དེ་འདྲ་གི་ཐོག་ནས་རེད། ད་དངོས་གནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཆེ་དངོས་གནས་མིག་དཔེ་ལྟ་ཡོད་པ། སྤྱི་ཚོགས་ནང་ལོགས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་ཞབས་ཕྱི་ཞུ་མཁན་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གི་ང་རང་གིས་ཁྱེད་རང་ངོ་ཤེས་བྱེད་རེད་བ། ནམ་རྒྱུན་འབྲེལ་བ་ཡོད་དེ་དུས་དངོས་གནས་ང་རང་ཅིག་སོ་སོ་ད་གལ་མེད་ནས་སོ་སོའི་གི་འབྲེལ་བ་ཡོད་པ་དེ་ཚོ་ཡང་དཔེ་སྐྲག་ས་མེད་སྐྱོ་དེ་འདྲ་ཡོད་བསམ་ཡས་བྱོས་ར། དེ་འདྲ་གི་ཐོག་ནས་ད་དེང་སང་ག་རེ་གནང་བཞིན་ཡོད། དེ་དུས་ང་ཚོས་ལྟོས་དང་ང་ཚེ་རིང་ཉེ་འགྲོ་བྱས་ད་འདི་མ་ལོ་མ་ལྟོས་ས་ཆེ། ཨ་ནི་ད་ལྟ་སྔོན་ལ་ཡ་འདི་ཞུ་ན་ཆུ་ཁ་སང་ཚོ་གཞུང་གིས་ཤེས་ཆོག་དང་མ་ཆོག་ཡ་ཞུ་ལ་ཡ་ཞུ་ར། གཙོ་བོ་འདིར་བཞག་ཤེས་མ་ཆོག་ཡ་དམིགས་བསལ་མེད་པ་བྱས། དེ་ནས་མ་ཤེས་གོང་ལ་ཡ་ང་ཚོ་ཆོག་མཆན་ཞུ་གི་འདུག་གང་ལ་ཡ་ཡོད། ང་འདི་ཤེས་ཀྱི་ཡིན་ན་འགྲིག་རེད་ལ་ཡ་ཞུ་ར། ཆོག་མཆན་གནང་པས་ན་ཨ་ནི་འདི་ཞུ་ཆོག་ཡ་ཞུ་ར། འདི་འགྲོ་རེ་ཞིག་ད་ནི་གང་ལ་ད་དེ་རིང་ཁ་སང་ང་འདིར་ད་ཅོ་གར་ས་ད་ཚུར་ཨ་རི་ནས་ཚུར་སླེབས། ཨ་ནི་གཞུང་ལ་འདི་ཞབས་ཕྱི་ཞུ་བྱས་ལོ་གཅིག་དང་ཟླ་བ་གཅིག་ཙམ་ཙམ་ར་བ་ཞིག་ཞབས་ཕྱི་ཞུས། ཨ་ནི་ཁ་སང་ཉེ་ཆར་ང་དགོངས་པ་ཞུས་ཡིན་པ་ལས་ཁུངས་ནས། ཁ་སང་དགོངས་པ་ཞུས་ཡིན་ན་ད་ལས་ཁུངས་ནང་གི་ལས་གཞི་འགྲོ་སྟངས་དེ་ཚོ་ཚང་མ་ཏིས་ཞིག་འདི་མཐོང་སོང་། ཁ་ལོ་ར་ར་སི་མོ་སི་ནས་ད་ང་རང་གི་སྡེ་ཚན་ལས་ཀ་ཤོར་ར། ལས་ཀ་འདི་ནང་ལ་ཡ་ངས་མི་སུས་ལས་ཀ་བྱས་པ་ནས་ག་ལ་གང་འཚམ་བྱེད་ཐུབ་ཡ་རིགས་ནུས་པ་འགྲོ་ཞུ་འགྱོ་ཤོར་ར། འདི་ཡོད་དུས་ཙམ་པ་ད་ང་སེམས་ནང་ལ་ཡ་འདི་ཡོད་ག་དུས་ནས་ཨ་ནུ་སུ་ནས་ངར་ཤུགས་ཡོད་དེ་ཡོད་ཤོར། ད་ང་དེ་ལས་ཤུགས་ཆེ་བྱས་ན་མ་གཏོགས་འགྲིག་ས་མ་རེད། ད་ར་སི་མོ་སི་ནས་དེ་རྗེས་ལ་ཡ་ག་འདྲ་ཞིག་ཡིན་པ་ལ་ཤོག་ད་དེ་ནེག་སི་ཊི་དེ་ག་རེ་ཞིག་ཡིན་པ་ལ་ད་དེ་གི་ཐབས་ལམ་ཆེད་དུ་ལ་ཡ་ད་ཁ་སང་དགོངས་པ་ཞུས་བྱས་ཐུགས་རྗེ་གཟིགས། ང་དགོངས་པ་ཞིག་གནང་རོགས་གནང་། ང་མུ་མཐུད་དེ་གི་ལག་རྩལ་དེ་ཤུགས་ཆེ་རུ་བཏང་གི་ཡིན། ག་ཅི་ལབ་ན་ངེད་ཀྱི་འདོད་པ་ཆེ་ཤོས་དེ་དངོས་གནས་ཡིན་ན་དེ་ཡིན། ག་རེ་ཟེར་ར་སི་མོ་སི་ནས་ད་ཕྱི་རྒྱལ་མི་རིགས་ཁག་རེད། རྒྱ་གར་གྱི་ད་མཁས་དབང་དེ་ཚོ་རེད། ཁོང་ཚོ་མཉམ་དུ་ལ་ང་ཚོ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ཤོར་ར། ང་བོད་པ་ཡིན་ལབ་ནས་ལག་རྩལ་ཏིས་ཞིག་ཞེ་དྲག་ཡོད་མ་རེད་མདོག་མདོག་གི་མིའི་རྩ་ནས་ད་ང་འདི་འདྲ་རྣམ་འགྱུར་དེ་འདྲ་ཞིག་ང་ལ་བལྟས་པ་ཡིན་ན་ང་ཁྱད་པར་མི་འདུག་དེ་ལ་ཡིན་ན་ང་སེམས་གཏིང་གི་ཤོར་ར། གཏིང་གི་ང་སྤོབས་པ་དགོས་ཡོད་ཀྱི་སྤོབས་པ་དགོས་འདུག་ལབ་ཤོག་སྤོབས་པ་དེ་བཟོས་པ་ལ་སོ་སོ་ལག་རྩལ་དེ་དང་མཉམ་པ་ཞིག་ཡོད་ན་སྤོབས་པ་དེ་སླེབས་ཡོང་གི་འདུག་འོ་དེ་གི་ད་ང་ལག་རྩལ་དོ་མཉམ་པ་ཞིག་ཡོང་ཡ་ཆེད་དུ་ཨ་ནི་ཁ་སང་དགོངས་པ་ཞུས་ནས་ང་འདུག་སེ་རྒྱུ་མཚན་འདུག་སེ་འདུག་སེ་ཡིན། ལག་རྩལ་དེ་སྦྱང་ཡ་དགོངས་པ་གནང་རོགས་ཞེས་ལབ་ཡང་དགོངས་པ་ཞུས་ནས་ད་ད་ལྟ་དེ་རིང་ཁ་སང་དེ་རེད། Back to student life ལ་རང་ཚོ་སློབ་ཕྲུག་གི་སློབ་སྦྱོང་སྦྱང་དང་སྦྱང་བཞིན་པ་རེད། རེད། ངས་ད་གིན་སྔོན་ལ་ཞུས་ནང་བཞིན་རེད། ངས་ཁ་སང་ཨ་ཅོ་བོད་མིའི་སྒྲིག་འཛུགས་ནས་དགོངས་པ་ཞུ་ཡིན་གསུངས་དུས་ད་ངས་ཕལ་ཆེར་ད་དགོངས་པ་ལ་ཐག་ཉེ་རུ་ཉེ་འགྲོ་མེད་འགྲོ་བསམ་ཡས་འབྱོར་ར་ང་རའི་སེམས་ནང་ལོགས་ལ། དེ་གི་རེད། ཉེ་ཆར་དེ་འདྲ་ང་ཚོ་གོ་སྟོན་སྐབས་སུ་དེ་འདྲ་ཨེ་ཊེག་ཅིག་བྱུང་ཤག་ཟེར་བྱས་དེ་འདྲ་དྲ་ཚིགས་དཀའ་ངལ་ཅིག་དེ་གདོང་ལེན་བྱེད་དགོས་ཆགས་སོང་ཟེར་བྱས་ཅིག་བཀའ་མོལ་བྱུང་ས། འདི་སྐོར་ལ་ཅིག་གསུངས་ན། ཨོ་ཡིན་དེ་ཡིན་དེ་ཡིན། སྐབས་དེ་དུས་ང་ཚོ་དེ་རེད་ག་རེ་ཟེར། རིས་མེད་ཆོས་ལུགས་ཁག་གི་བླ་ཆེན་ཁག་དང་ཚང་མ་རྡ་རམ་ས་ལ་ཕེབས་ཡོད་རེད། ཁོ་རང་ཚོ་རྡ་རམ་ས་ལ་ཕེབས་བྱས་ཨ་ནི་དེ་དུས་ཙམ་པ་ཚོགས་འདུ་ཚོགས་གནང་དུས་ཙམ་པ་ང་ཚོ་ད་དེ་ནང་གི་ལས་བྱེད་གཞོན་གཞོན་མང་པོ་ཞིག་དེ་ནང་ལ་ཡང་ཚོ་ལས་བྱེད་ཕིང་ནང་ལ་ཡ་ད་ཕྱག་ལས་གནང་མཁན་གདམ་གྱི་ཡོད་མ་རེད། ད་ལྟ་ཆོས་རིག་ལས་ཁུངས་ལ་ཡོད་ར། ཁོ་རང་ཚོ་ལ་ཡ་ཅིག་མཉམ་ལས་གནང་ཡའི་ཆེད་དུ་ལས་ཁུངས་འདྲ་མ་འདྲ་ནས་ལས་བྱེད་ཁོ་རང་ཚོ་འདུག་བྱས་བགོ་བཤའ་བརྒྱབ་བྱས་ཡ་བཏང་གནང་སོང་། འདི་ན་ང་ལས་བྱེད་གཅིག་ཡོད། འདི་ན་ང་ཚོ་འདུག་བྱས་ཕྱི་ལོགས་དེ་ང་དེ་ཡིན་ཆིབས་འགྲོ་ཡར་མར་གོ་སྒྲིག་བྱེད་མཁན་ཤོད་ར། ད་ང་ཚོ་མོ་ཊ་འདུག་ཡར་མར་གོ་སྒྲིག་བྱེད་མཁན་ཤོད་ར། ཨ་ལས་དེ་བདེ་འཇགས་དང་འབྲེལ་བ་ཡོད་མ་ར། བདེ་འཇགས་ཡོད་མ་རེད། ཨ་ནི་དེ་རེད། ཨ་ཅོ་སྒྲུང་འདི་སྙིང་རྗེ་མོ་ཞིག་ཡོད་རེད། ག་ལ་ན་ཕྱི་ལོགས་དེ་མོ་ཊ་སྒུག་བསྡད་དུས་མ་ལ་ཨ་ནི་ ཧོབ་ཏེ་ཁ་ནས་སྐུ་ངོ་སྲིད་སྐྱོང་གི་དེ་ག་རེ་ཟ། ང་ཚོ་མི་ཌི་ཡ་མང་པོ་ཞིག་སླེབས་འདུག་དེ་དཀྱིལ་མ་ལ་སྐུ་ངོ་སྲིད་སྐྱོང་གིས་འདི་གསུང་བཤད་གནང་སོང་། གསུང་བཤད་གནང་དུས་ཙམ་པ་ང་ཚོ་གོང་ས་མཆོག་གི་ད་ལྟ་དྲ་ཚིགས་འདི་དང་ང་ཚོ་CDA་གི་དྲ་ཚིགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ལབ་ཀྱི་ར། དེ་རང་གཉིས་ཆ་ལ་ཡ་ད་ལྟ་དྲ་རྒྱའི་བདེ་འཇགས་ནས་འཇབ་རྒོལ་བྱས་སོང་ལབ་ནས་འདུག་གསུངས་སོང་། གསུངས་དུས་ཙམ་པ་ད་དྲ་རྒྱའི་བདེ་འཇགས་སྒང་འཇབ་རྒོལ་བྱས་པ་ན་ང་བདེ་འཇགས་བཏང་མཁན་རེད། ཨ་ནི་ད་ངས་ཀྱི་མ་བཏང་ན་ད་ཏག་ཏག་བསྡད་ཀྱི་མ་རེད། ལམ་སང་ད་ག་རང་གི་རྒན་ང་མོ་ཊ་ཆིབས་འགྲུལ་དུ་གོ་སྒྲིག་ཞུ་མཁན་རེད། ད་ག་རང་ནས་དགོངས་པ་ཞུས། སྐུ་མཁྱེན་རོགས་པ་དེ་ཚོ་ལྟ་རོགས་བྱེད་ད་ལབ། དེ་མ་ལ་ང་ཚོ་འདི་རེད་ཁ་སང་མོ་ཊ་རག་ཡག་གི་རེ་བ་ཁོ་རང་མི་འདུག་འཚང་ཁ་བྱས་ནས་ང་ཚོ་གླིང་སྐོར་ལམ་ཁ་དེ་ནས་ང་ཚོ་མགྱོགས་ལམ་ཤོར་ཊ་ཀཊ་ཅེག་རྒྱུག་བཞག་ཡིན། ག་རེ་ཧོ་ཊེལ་ནས་དུག་ལོག་དང་པེག་བྱས་ནས་ཅེག་རྒྱུག་བྱས་ནས་མ་ཡིག་ཚང་སླེབས་སོང་། ཡིག་ཚང་སླེབས་དུས་མ་ལས་བྱེད་ཁོང་ཚོས་འདིར་བཞག་སོང་ཟེར་ནས་དངོས་གནས་གུང་སེང་རྣམ་པ་འདྲ་བོ་ཞིག་རེད། དེ་ལ་ཨ་འདྲས་ཅི་མི་འདུག་ཡིག་ཚང་ནང་ག་རེ་བྱས་སོང་ལབ། ཨ་ནི་འདུག་དྲ་ཚིགས་འདི་འདུག་ཁར་བསྡད་ཤག་ང་ཚོ་དྲ་ཚིགས་འདི་ལ་ཡ་ཨ་ནི་འདི་ལ་རེད། DDoS ལ་རེད། Distributed Denial of Service Attack ལབ་ནས་ང་ཚོ་འདི་ལ་ད་མཁྱེན་རྟོགས་ལས་ལ་ཏོག་ཙམ་ཞུས་པ་ན་འདི་རེད། ཟ་ཁང་གཅིག་ནང་ལ་ལབ་ཤོག་རྐུབ་བཀྱག་ལྔ་མ་གཏོགས་མེད་པ་བྱས། དེ་ན་མི་ལྔ་ཆ་ལོ་ཞལ་ལག་མཆོད་ཁང་ཕེབས་མཁན་ཡིན་ན་ཟ་ཁང་དེ་གི་དགོས་པ་དམིགས་ཡུལ་འགྲུབ་ཀྱི་ཡོད་ར། ད་ཡིན་ནའི་དེའི་དཀྱིལ་མ་ལ་མི་ལྔ་མེད་པ་བྱས་ཧོབ་ཏེ་ཁ་ནས་སེ་ཀེན་གཅིག་ནང་མི་20སླེབས། མི་20ཚང་མ་ཞལ་ལག་མཆོད་མཁན་མ་རེད། ད་ཡིན་ནའི་མི་20རྗེས་ཀྱི་མི་མང་པོ་ཞེ་པོ་བསྒྲིགས་བསྡད་ཡོད་རེད། ཁོ་རང་ཚོ་ཞལ་ལག་མཆོད་མཁན་རེད། བྱས་ཙང་སྒོ་ཡོད་པའི་མི་དེ་ཚོ་ལ་ཡ་ང་ཚོའི་དྲ་ཚིགས་ཐོག་ནས་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བཀག་བྱས་བྱས་ཁོ་ཚོ་གི་ང་ཚོ་རི་ཀུ་ཨེ་སི་ཨིན་ཇི་སྐད་ནས་རི་ཀུ་ཨེ་སི་ལབ་ཀྱི་འདུག་རི་ཀུ་ཨེ་སི་རྫུན་མ་འདི་བཏང་བྱས་དྲ་ཚིགས་བཀག་བཞག་ཤོར་ནང་ལོགས་ནང་ལོགས་ལ་བརྡལ་བཤིག་བཏང་བྱས་འཛུལ་ད་ཐུབ་ཡོད་མ་རེད། དེ་ལས་བཀག་བྱས་ད་གནས་ཚུལ་དེ་མཁོ་སྤྲོད་བྱེད་ཆོག་གི་མ་རེད། ད་ཚང་མ་ལ་ཡ། འོ་དེ་ལ་ཡ་DoS attack ལབ་རེད། DDoS attack ལབ་དུས་གཅིག་མ་རེད། ད་ཀམ་པུ་ཊར་མང་པོ་གི་སྡེབ་ལ་ཡ་རུ་རྒྱག་རྒྱག་དུས་ཨ་ནི་དེ་ལ་ཡ་DDoS ལབ་ནས་དཔེ་ཨེ་ཊེག་ཆེན་པོ་ཞེ་པོ་བྱས། ད་དེ་འདྲ་ཡིན་ན་ཆེན་པོ་ཡིན་ཏེ་བཀག་ཁག་པོ་ཞེ་པོ་ཅིག་རེད། འོ་དེ་འདྲ་ཞིག་སླེབས་འདུག་ང་ཚོ་ལ། དེ་འདྲ་ཞིག་ད་སླེབས་ཡོད་མེད་ངས་དང་པོ་སོ་སོ་ཉམས་ཞིབ་བྱས་བྱས་མང་ནང་ལྟ་ཡིན་པ། ལྟ་དུས་ཙམ་པ་ལ་ཡ་ཨ་ནི་IP འདྲ་མ་འདྲ་ནས་འདི་བྱེད་ཀྱི་འདུག་ཁ་སང་ང་ཚོ་ལ་རི་ཀུ་ཨེ་སི་འདྲ་མ་འདྲ་སླེབས་ཀྱི་འདུག་ང་ཚོ་Cloudflare ལ་ཡ་འདྲ་ད་འདྲ་མ་འདྲ་ནས་སྔོག་དུས་ཙམ་པ་ཚང་མ་ནས་ད་ག་རང་གི་ངའི་བསམ་རྒྱུ་ད་ག་རང་སླེབས་ཀྱི་འདུག་ཨོ་ཁྱེད་རང་ད་DDoS attack སླེབས་འདུག་སླེབས་འདུག་ང་ཚོ་ལམ་སང་ང་ཚོ་དེ་ན་stakeholder ལབ་ཀྱི་འདུག་ཨིན་ཇིའི་སྐད་ཐོག་ནས། ད་ང་ཚོ་མ་སོང་ནས་དེ་ན་ལས་བྱེད་རྣམ་པ་ཚོ་རེད། དེ་ན་ལ་ག་རེ་ཟེར་ར་བཟུང་སོང་ནས་ལས་བྱེད་རིམ་པ་གོང་མ་དང་ཚང་མ་ཡོད་རེད། ཁོ་རང་ཚོ་ཚང་མ་ལ་ཡ་དེ་ང་ཚོ་ཚོགས་པ་ཞིག་ཡོད་རེད། ཚོགས་པ་དེ་ནང་ལ་ཡ་ལྗགས་ལན་ཕུལ་བཞག་ཡིན་པ། ང་ཚོ་དངོས་གནས་དེ་བདེན་པ་རེད་ཤག་ང་ཚོ་ལ་དེ་དཀའ་ངལ་དེ་དང་འཕྲད་དེ་འཕྲད་བཞིན་པ་རེད་ཤག་ང་ཚོ་དཀའ་ངལ་དེ་ག་ད་ལྟ་ལྟ་བསྡད་ཡོད་ཞེས་ཞུས་ཡིན་པ། ཞུས་ཚར་བའི་རྗེས་ང་ཚོ་ཞོགས་ཀས་ནས་ཅིག་དགོང་དག་མཚན་ཕལ་ཆེར་ཆུ་ཚོད་9པ་10པ་ཟ་མི་བྱེད་པ་ཅིག་ལ་ང་ཚོ་འདི་རེད། ལས་བྱེད་བཞི་ལྔ་ཤོར། ང་ཚོ་དེ་ག་ཚང་མ་ཧ་རུ་བུ་རུ་དུས་དུས་འགན་འཛིན་གོང་མ་ཤོར། ང་ཚོ་དེ་ག་བྱས་ཨ་ནི་དེ་ནས་ང་ཚོ་ཕྱི་ལོགས་ཀྱི་ད་ལྟ་དམིགས་བསལ་ངས་ཁྱེད་རང་ལ་ད་ལྟ་ཁྱེད་རང་ཚང་མ་ལ་མཁྱེན་རྟོགས་ལ་ཅིག་ཞུས་པ་ན་ཡང་ང་ཚོ་དེ་ལ་ཡ་ཕོ་གསར་ཤོས་ཁོ་རང་ད་པད་ས་ལ་ཡ་འདི་རེད། ཞབས་ལ་བཅས་མེད་པ་དང་བླངས་རང་རེད། ཁོ་རང་ཡིན་རྒྱུ་རྒྱ་གར་ཀམ་པ་ནི་ལས་ཀ་བྱས་འདི་བྱས་ད་འོ་འདི་ཁོ་རང་དང་བླངས་རང་བྱས་ད་ཁོ་རང་དང་ཚང་མ་ཡོད་ཧ་རུ་བ་རུ་ཅིག་ད་མ་འཚོ་བ་ན་ག་རེ་སླེབས་འདུག་ན་ཅིག་འཛིང་རྒྱུ་རུ་རྣམ་པ་འགྲོ་ཞོན་རྒྱུ་ཤོག་ད་ལྟ་ཕལ་ཆེར་ངོ་ནས་ཞུས་བསྡད་རྒྱུ་རུ་བྱེད་བཀག་མ་ཐུབ་པ། དགོང་དག་ཆུ་ཚོད་9པ་ཙམ་ལ་བཀག་ཐུབ་དུས་ཙམ་པ་ལ་ཨ་མ་སྐྱིད་པོ་ཞེ་པོ་བྱུང་སོང་། ཚང་མ་ཕར་ཚུར་བ་དེ་དང་ལ་ཡ་ཕར་ཚུར་ད་ཁ་པར་བཏང་རེས་ཟེར་གི་ར། ཁ་པར་བཏང་ཚང་མ་ང་ཚོ་ད་གུ་རུབ་ཀོལ་ང་ཚོ་གུ་རུབ་ཀོལ་རུ་བྱས་ནས་ང་ཚོ་ཚང་མ་ཁ་པར་ནང་སྐད་ཆ་རུ་བཤད་བྱས་ཨ་ནི་ད་ལྷོད་ལྷོད་ཞེ་པོ་བྱས་སེམས་པ་སྐྱིད་པོ་ཞེ་པོ་ཞིག་ལ་ངས་ཨ་ནི་ད་ལྟ་ཁྱེད་རང་གི་འདི་སྒྲུང་འདི་མུ་མཐུད་ཞུས་པས་ན་འདི་རེད། ད་ད་ལྟ་དེ་ལས་ང་ཚོ་འདི་བྱས་རེད། ཁྱེད་རང་ཚོ་ལ་ཡ་ད་མཁྱེན་རྟོགས་ལ་ཞུས་པས་ན་རི་ཀུ་ཨེ་སི་དེ་གལ་སྲིད་ངས་ནོར་མེད་ན་ཨ་རེད་རེད་དྲན་པ་གསོས་འདུག་2.6ད་འབུམ་བི་ལིན་བི་ལིན་པ་ཚ་ལ་ད་འདི་རུ་ད་ཁོང་ཚོ་བི་ལིན་ལ་འཛོམས་པ་ལ་ད་བོད་སྐད་ཐོག་ནས་ལམ་སང་ཁོ་ར་ཁ་ཐུག་ཁོ་ར་དེ་བསྒྱུར་ཐུབ་མ་སོང་། ད་གང་ལྟར་ང་ཚོ་མ་སོང་ནས་ད་དུང་ཕྱུར་ད་ག་ཚོད་ནས་འོ་དེ་བེད་གསུམ་མན་ཙམ་སླེབས་ཤག་ཉི་མ་དང་པོ་དེ་ད་དེ་ང་ཚོ་བཀག་ཐུབ། ད་བཀག་ཐུབ་ནས་ཉི་མ་གཉིས་པ་དེ་ལ་སླེབས་དུས་ཙམ་པ་ལ་ཡ་དེ་བཞི་ཚེག་བཞི་ཚེག་ག་ཚོད་རེད་ཅིག་ད་རྡོག་རྡོག་ལ་ལྔ་མ་ཟ་མི་ཟ་མི་ཅིག་སླེབས་སོང་། ཨ་ནི་སླེབས་པས་མ་ཟད་བེན་ཌི་ཝིཌ་ལབ་རང་ཚོ་དེ་ན་ནམ་རྒྱུན་ཤོང་ཚད་ཟ་ཡ་ཤོར། དང་ཤོས་དེ་TB་13བྱས། གཉིས་པ་དེ་ལ་ཡ་ཨ་ནི་བེད་ས་ལ་TB་30མ་ཟིན་ཙམ་སླེབས་སོང་། ད་རྡོག་རྡོག་ལབ་ན་ཕལ་ཆེར་མི་ང་ཚོ་ལ་ཡ་ཨེ་ཊེག་བྱེད་མཁན་དེ་གིས་ད་ང་ཚོ་ལ་འཇབ་རྒོལ་བྱེད་མཁན་དེ་གིས་དང་ཤོས་འགྲོ་སོང་བཏང་ཕྱོགས་ལས་ལྷག་ལྡབ་གཅིག་བཏང་བྱས་ང་ཚོ་མགོ་ནས་དེ་མར་རིལ་སོང་། རིལ་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་ཚང་མ་ཡིན་ནའི་ལས་དངོས་གནས་བཤད་ན་ད་སྡུག་དགོས་རེད། དེ་ལས་ང་ཚོ་ཚང་མ་སེམས་ནང་ཏིས་དགའ་ཡ་ཤོག་ཁ་ཤས་ང་ཚོའི་བདེ་འཇགས་དམིགས་ཡུལ་དེ་འདི་རེད། ཉི་མ་ད་ལྟ་ཨ་ཅོ་ལ་ངས་ཅིག་ཞུས་ཡིན་བསམ་སོང་། ད་ང་ཚོས་བཀག་ཐུབ་མ་རེད། དེ་ལས་ང་ཚོས་ཕ་གིས་ང་ཚོ་ལ་ཡ་འཇབ་རྒོལ་བྱེད་མཁན་དེ་འགྲོ་སོང་ཆེ་རུ་བཏང་ཐུབ་པ་ཞིག་འགྲོ་སོང་མང་ང་བཏང་དགོས་ཡོད་ལབ་ཤོག་ད་དེ་དམིགས་ཡུལ་འགྲོ་སོང་བསམ་བྱས་ང་ཚོ་མྱང་ཡ་དེ་མྱང་ཡོད་རེད། དེ་ལས་ཞུ་ག་ས་ད་འདུག་བྱས་ཉི་མ་8འགོར་སོང་། ཉི་མ་8ཨ་ནི་དེ་ཡིན་དེ་ཡིན་ག་ས་ལས་ཁུངས་ལ་ཡ་གཟའ་སྤེན་པ་ཉི་མ་ཡོད་མ་རེད། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་བྱས། དགོང་དག་ཚེ་ནང་དགོང་ཆུ་ཚོད་2པ་སོ་དེ་ནང་ལ་ཨ་ཅག་ལགས་འདི་ཡོད་རེད། ཨ་ཅག་ཕ་ཕེ་མི་ལི་ད་མི་སང་ཚོ་ནང་མི་ཡོད་རྒྱུ་རེད། སྤུ་གུ་ཡོད་རྒྱུ་ཡོད་རེད། དེ་ལས་དཔེ་དུས་ཚོད་ནར་གཏོང་དགོས་རེད། འདི་བཏང་བཏང་བཏང་། ཉི་མ་8བྱེད་དུས་ཙམ་པ་ཨ་ནི་ལས་བྱེད་མི་དེ་བཏང་རྒྱུ་འགྲོ། ད་ང་ད་མིག་རྩ་དམར་པོ་འགྲོ་ཆགས། ཨ་ནི་ཨ་འདི་འགྲོ་ཆགས། ལས་བྱེད་དེ་ཚོ་གཉེར་འགྲོ་ཆགས། ད་ཁྱོད་མིག་རྩ་ཞེ་པོ་དམར་པོ་ཆགས་ལན། ཨ་ནི་རྗེས་ལ་ཉི་མ་8རྗེས་ལ་སངས་སོང་། དེ་ལ་ཐབས་ལམ་དེ་གཉིས་སོང་ང་ཚོ། ཐབས་ལམ་དེ་གཉིས། ཐབས་ལམ་དེ་སྒྲིག་སྦྱོར་བྱས་གཅིག་ལྟ་དུས་ཨ་ནི་དྲ་ཚིགས་དེ་གསར་དུ་འགྲོ་སོང་། ཨ་ནི་ལམ་སང་ཡང་ང་ཚོ་སི་ཊེག་ཧོལ་ཌར་ལ་རང་ང་ཚོ་དེ་ནང་ལ་ཡ་ད་ལྟ་གོང་གི་རྣམ་པ་དང་འདྲ་མ་འདྲ་ཁོ་ན་ཚང་མ་ལ་ཡ་ཨི་མེལ་ཕུལ་ཡ་ཤོག་ད་ ད་ང་ཚོ་ད་ནས་བཟུང་འདི་སངས་སོང་། ཨ་ནི་འགྲིག་སོང་ལབ་དུས་པ་སེམས་པ་ང་ཚོ་སྐྱིད་པོ་བྱས། ད་ང་ཚོ་དམིགས་བསལ་དེ་ཞབས་དག་རྒྱག་འདི་དམིགས་བསལ་ཡོད་མ་རེད། ད་ལས་ཆ་ར་ཞིག་བཏུང་བ་སྐྱིད་པོ་བྱས་ལས་དེ་ང་ཚོ་ཞེ་པོ་ཕྱིན་ལས་ཤག་རེད། དེ་འཁྲུངས་སྐར་གྱི་སྔོན་ལ་རེད་བ། འཁྲུངས་སྐར་དང་མཉམ་དུ་རེད། ཕྱི་ཟླ་6པའི་གི་ཚེས་ཀྱི་ཁ་ལོ་རེད། ཟླ་གཞུག་འདྲ་པོ་ཅིག་ནས་ཡང་ཁོང་ཚོ་གནས་རྣམ་པ་འདྲ་པོ་ཞིག་སྟོན་སོང་། ནང་ལོགས་ལ་ང་ཚོ་ཨེ་ཊེག་བྱེད་མཁན་འདྲ་པོ་ཞིག་ར་འཇབ་རྒོལ་བྱེད་མཁན་གྱི་རྣམ་པ་འདྲ་པོ་ཞིག་སྟོན་སོང་། དེ་ནས་གང་འཚམ་ཅིག་ནས་ཕྱི་ཟླ་7པའི་ཚེས་4་5་བར་དུ་དཔེ་ཤུགས་ཆེན་པོ་སླེབས་སོང་། དྲུག་ཉིན་ཀ་ད་ལྟ་དཔེ་དེ་བས་ཀྱང་ཤུགས་ཆེན་པོ་སླེབས་སོང་། རེད་རེད། ད་དེ་འདྲ་འདི་ལ། བདུན་བརྒྱད་དགུ་ལྷག་སོང་། རེད། ད་དེ་འདྲ་འདི་ལ་ཨ་ཅོ་ཁྱེད་རང་ཚོས་ཀྱི་མཉམ་རུབ་རང་གི་ཐོག་ནས་བཀག་ཐུབ་པ་བྱུང་རེད་བ། གལ་སྲིད་འདི་བཀག་མ་ཐུབ་པ་འདྲ་བྱས་ན་ང་ཚོ་ལ་ཉེན་ཁ་ག་རེ་ཡོད་རེད། བཀག་མ་ཐུབ་པས་ན་ཉེན་ཁ་ཆེན་པོ་ཞིག་དང་ཆུང་ཆུང་ཞིག་ཡོད་རེད། ཆུང་ཆུང་དེ་ག་རེ་ལབ་ན་དྲ་ཚིགས་འདི་ལ་ཡ་སུས་གནས་ཚུལ་ལྟ་ག་སླེབས་པ་ཆ་བཞག་ནས་དྲ་ཚིགས་འདི་ལ་ཡ་ལྟ་ཐུབ་མ་རེད། ང་ཚོ་གནས་ཚུལ་ད་ང་ཚོ་གལ་ཆེན་པོ་དང་ཛ་དྲག་གནས་ཚུལ་ཡིན་ན་མཁོ་སྤྲོད་བྱེད་ཐུབ་མ་རེད། དེ་གནས་ཚུལ་གཅིག་རེད། གནས་ཚུལ་གཞན་པ་ཞིག་ག་རེ་ལབ་ན་མི་དེ་འདྲས་ཀྱིས་འདི་ང་ཚོ་གི་སར་ཝར་ལབ་ན་ད་དྲ་ཚིགས་འཇོག་གནས་ཡོད་ར། དྲ་ཚིགས་འཇོག་གནས་དེ་ལ་ཡ་ཐོམ་ཐོམ་རུ་བཟོས་རྗེས་ཁོང་ཚོ་གི་དེའི་རྒྱབ་ལོགས་ལ་ཡ་ཀོ་མན་ཨིན་ཇེག་ཤན་ལབ་ཡ་འདི་ཡོད་ར། ང་ཚོ་མི་འདི་ནང་ལ་ཡ་ཀོཌ་འདི་འདྲ་བླུགས་རྗེས་འདྲ་མི་འདྲ་བྱས་ནས་དེ་གི་ཨ་ར་སོ་མ་སོ་སྟངས་འཛིན་བྱས་ཏེ་ཁོང་ཚོས་ལེན་བཞག་རེད། སྟངས་འཛིན་དེ་གལ་སྲིད་ཁོང་ཚོས་ལེན་སོང་ན་ཨ་ནི་སྔོན་མ་ང་ཚོ་ད་འདས་པའི་ལོ་རྒྱུས་ནང་བྱུང་ཡོད་རེད། ང་ཚོ་ག་ར་སོ་མ་སོ་ནས་དྲ་ཚིགས་ནང་ལོགས་ལ་ཡ་ཁོང་ཚོས་ད་ལྟ་ནད་འབུ་འདི་བླུགས། ཨ་ནི་དྲ་ཚིགས་དེ་སུས་བལྟས་པ་ཡིན་ནའི་ལྟ་མཁན་དེ་མིའི་ཀམ་པུ་ཊར་དེ་ནང་ནད་འབུ་དེ་འཛུལ་བསྡད་ཤོར་ར། ད་དེ་ལ་ཨིན་ཇིའི་སྐད་ཐོག་ནས་བཤད་ན་ཝ་ཊར་ཧོལ་ཨེ་ཊེག་ལབ་ཤོར། འོ་འདི་སྔོན་མ་ང་ཚོ་འདས་པའི་ལོ་རྒྱུས་ནང་བྱུང་བ་རེད། ད་འདས་པའི་ལོ་རྒྱུས་ལབ་དུས་ཉེ་ཆར་འདི་ལྟ་མ་རེད། དེ་ཐག་རིང་པོ་རེད་ང་ཚོ་ཡ། འོ་འདི་བྱུང་རེད། བྱས་ཙང་ད་ལྟའི་གནས་ཚུལ་འདི་ཡིན་པ་ན་གལ་སྲིད་ང་ཚོ་སྟངས་འཛིན་ཡག་པོ་བྱུང་མ་ཐུབ་ན་ཉེན་ཁ་དེ་རང་ཉིད་ཤུགས་ཆེ་ཤོས་དང་ཛ་དྲག་ཆེ་ཤོས་དེ་རང་ཉིད་རེད། རེད། ད་འདི་ང་རང་ཚོ་ཅིག་ཐབས་ཆུང་ཆུང་བྱས་བྱས་ནས་མེད་ཚ་བོ་ཡོད་ཅེས་བྱས། ད་འདི་གི་ཅིག་དཔང་རྟགས་དུ་མ་ཟེར་ནས་ཅིག་རེད་བ། གཞན་དག་ཡང་དེ་འདྲའི་ང་རང་ཚོའི་གི་དེ་འདྲའི་དོ་སྣང་བྱེད་དགོས་དེ་འདྲའི་ག་རེ་འདྲ་བྱུང་ཡོད་ན། སྤྱིར་བཏང་ང་ཚོ་ཕ་གི་ནང་ལ་ཡ་འདི་ཡག་པོ་ཞུ་དགོས་རེད་ཞུ་ཁ་ས། ད་ལས་བྱེད་ཚང་མ་ལོ་ལ་ད་མཁྱེན་རྟོགས་མང་པོ་སླེབས་ཚར་ཤག་ད་ད་ལྟའི་མཁྱེན་རྟོགས་མང་པོ་སླེབས་ཚར་ཤག་དེ་ལས་ད་ལས་བྱེད་གསར་པ་ཡང་མང་པོ་སླེབས་རེད་ལ་དོན་དུ་མུ་མཐུད་མཁྱེན་རྟོགས་ཆེད་དུ་ལ་ཡ་ཞུ་ཡ་ལ་འདི་རེད་ཤག་ཁ་ས། འབྲེལ་ཐག་ཡོད་ར། ད་ང་ཚོ་འབྲེལ་ཐག་ལིང་འགྲོ་འདི་ཡིན་ན་མ་ལེམ་ལབ་ཡ་འདྲ་བོ། ད་ད་མ་ལེམ་ལབ་དུས་འབྲེལ་ཐག་དེ་ད་དེ་རིང་ཁ་སང་དཔེ་སྤྱང་རུ་ཞུགས་འགྲོ། སྤྱང་རུ་ཞུགས་འགྲོ་བྱས་འབྲེལ་ཐག་དེ་དངོས་གནས་དེ་ཡིན་ན་མིན་ན་བསམ་ཡས་འགྲོ། ད་དོགས་པ་ཞུགས་འདི་དཔེ་དངོས་གནས་ད་དེ་ད་དངོས་གནས་ཡིན་ས་རེད་བསམ་ཡས་འདི་ལས་ཤོར་ར། ཁ་ཆེ་བཏང་མཁན་དེ་མི་དེ་ངོ་མ་འགྲོ་བྱས། ད་ཁྱེད་ཨ་ཅོ་ཁྱེད་རང་གིས་ང་ཨི་མེལ་བཏང་ནས་ཁྱེད་རང་མིང་དེ་རང་ཆགས་བྱས། ཚང་མ་འདྲ་བོ་ཞུགས་ཡོད་རྒྱུ་ཤོར། དབྱེ་བ་ཕྱེ་ཁག་པོ་ཞུགས། ད་ཁག་ཁག་ཁག་འགྲོ་གི་འདུག་ད་དེ་འདྲའི་སྐབས་ལ་ག་རེ་ཡག་པོ་འདུག་ལབ་ན། ད་ང་ཚོ་འདི་ཡོད་རེད་ཁ་ས། TCRC ད་ང་ཚོ་ཀམ་པུ་ཊར་སྡེ་ཚན་ཡོད་ར། ཕ་གི་ལ་སྡེ་ཚན་ཆེད་དུ་བཀར་ནས་ད་སྔོན་མ་ཞུས་པ་ནང་ལྟར་བྱས་བྱས་ཙང་འདི་རེད། ཕྱི་ལོགས་ཀྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཁོ་རང་ཚོ་ལ་མཐུན་རྐྱེན་མཁོ་སྤྲོད་ཞུ་ཐུབ་ཀྱི་ཡོད་མ་རེད། དེ་ལས་ད་ཡིན་ནའི་ནང་ལོགས་ང་ཚོ་གཞུང་ནང་ལོགས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་པར་རིས་འདྲ་བོ་དང་ད་འབྲེལ་ཐག་འདྲ་བོ་དང་ག་རེ་བྱུང་བ་ཡིན་ན་དེ་ཚོ་ཚང་མ་ཕར་ང་ཚོ་TCRC ལ་ཕུལ་ཡོད་རེད། TCRC ནས་ཨེ་ན་ལའིཛ་གནང་གྲུབ་པའི་རྗེས་ལ་ཡ་ཨ་ནི་འདི་སླེབས་ན་འགྲིག་གི་འདུག་མ་སླེབས་ན་འདི་མ་སླེབས་རོགས་གྱིས། འདི་ཉེན་ཁ་འདུག་ལབ་ནས་ཁོང་ཚོས་འདི་ཅིག་ཁྱེད་རང་ལ་ཁ་ལོ་རེད། ང་ཚོ་བརྡ་ལན་དུ་གནང་གི་རེད། བརྡ་ལན་གནང་པ་དང་ཁྱེད་རང་ལ་སྟབས་བདེ་པོ་ཆགས་འགྲོ་གི་ར། ད་མང་ཆེ་ཞིག་ཡང་ཁ་ལོ་རེད། ཁ་ཤས་ཤིག་ད་ལྟ་ཕ་གི་ནང་ལ་འོ་དེ་འདྲ་རོ་རེད་ཤག་ད་ལྟ་ཅིག་གནང་སྟངས་རོ་ཤོར་ཁོར་ཡུག་ཤིག་རེད། ད་དེ་འདྲའི་དུས་ཚོད་ལ་རེད། གཅིག་ནི་ད་ལོའི་ལོ་དེ་ཁོ་ར་གནད་འགག་ཆེན་པོ་ཆགས་བསྡད་ཡོད་ར། གོ་དོན་ཆགས་བསྡད་ཡོད་རེད། ད་ལོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་རང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་དེ་སླེབས་བསྡད་ཀྱི་ཡོད་དུས་ཡང་དེ་འདྲའི་སྐབས་སུ་ཡང་བར་དུ་ལ་གོ་སྐབས་ལེན་བྱེད་སྤྱི་ཚོགས་དཀྲུག་ཡས་དང་ཅིག་གོ་སྐབས་ལེན་བསྡད་མཁན་མང་པོ་ཡོང་གི་འདུག་ད་གིན་སྔོན་ལ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། འདི་ནང་ལོགས་ནས་ཡང་ད་དེང་སང་གསར་པ་ཞུ་དགོས་རེད། གསར་པ་ད་ང་ཚོ་ལ་གསར་པ་རེད་བ། ཇོ་ལགས་ཁྱེད་རང་ཚོ་ལ་ད་རྙིང་པ་ཡིན་འགྲོ། དེ་འདྲ་ཡང་AI གི་བརྒྱུད་ནས་རེད་བ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ནས་ཅིག་འདྲ་མི་འདྲ་གནང་བསྡད་དེ་ད་མང་པོ་ཅིག་མཁྱེན་གྱི་ཡོད་འགྲོ་རེད་བ། ད་དེང་སང་AI་ChatGPT དེ་འདྲའི་གི་བརྒྱུད་ནས་ཡང་IP address དེ་རྒྱ་ནག་རང་ལ་ཡོད་པ་བྱས་དེ་འདྲའི་གི་ཅིག་གནང་གི་འདུག་ཟེར་ཅེས་གསུང་གི་འདུག་དེའི་སྐོར་ལ་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་གོ་རྟོགས་རེད། དེ་འདྲའི་ཆེད་དུ་ཅིག་དེ་གི་བྱུང་རིམ་དང་འགྲེལ་བཤད་རྒྱབ་པ་ཡིན་ན་ག་འདྲ་ཡོང་ས་རེད། འདི་དཔེ་ཡག་པོ་འདུག་ད་ལྟ་འདི་གནས་ཚུལ་འདི་འདི་སྔོན་ལ་ང་ཚོ་འདི་བྱུང་སོང་། ད་ལྟ་ཇོ་བློ་བཟང་ལགས་ད་ལྟ་ང་རང་ཚོ་འདི་Tibet Action བྱས་ང་ཚོ་ད་ལྟ་ དབུས་གཙང་སྤྱི་འཐུས། ད་ལྟ་དབུས་གཙང་གི་སྤྱི་འཐུས་ཆུ་ལ་ཡོད་ར། ཁོ་རང་ང་གཉིས་ཆ་ལོ་ལ་ད་ལྟ་RFA ནང་ལ་ཡ་ཏིས་ཤིག་གླེང་མོལ་བྱས་ཀྱི་གོ་སྐབས་ཤིག་གནང་སོང་། ད་ཕྱི་ཟླ་3པའི་ནང་ཡོད་ར། སྐབས་ཕྱི་ཟླ་3པའི་ནང་ག་ཚོད་གནང་སོང་ལབ་ན་ཕྱི་ཟླ་2པའི་ནང་ལ་ཡ་ད་ལྟ་Meta ལབ་ཀྱི་འདུག་ང་ཚོ་Meta ལབ་དུས་ང་ཚོ་Facebook བྱས། ཨ་ནི་WhatsApp བྱས་Instagram ཁོང་ཚོ་གསུམ་ཅོག་གི་ད་ཨ་ར་སོ་མ་སོ་ནས་ད་ཀམ་པ་ནི་འདི་Meta འོག་ལ་ཡོད་ར། Meta ཁོང་ཚོས་འདི་བྱེད་ཀྱི་འདུག་ག་རེ་ཟེར་threat report ལབ་ན་ང་ཚོ་མ་སོ་ནས་འདི་ནང་ལ་འཇབ་རྒོལ་བྱེད་མཁན་ད་དེ་ཚོ་གི་དེ་ཚོ་ལས་བསྡོམས་དུ་བཏང་ཡོང་གི་འདུག་ག quarterly ཟླ་བ་གསུམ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 ་ནང་ལ་འདུག་བཏང་ཡོང་དུས། ཨ་ནི་འདི་སྐབས་དེ་དུས་2025གི་སྤྱི་ཟླ་2པའི་ནང་ལ་ཡ་ལས་བསྡོམས་ནང་ལ་ཡ་བོད་པའི་ནང་ལ་ཡ་དཀྲུག་ཤིང་རྒྱག་གི་འདུག་ལབ་ནས་གནས་ཚུལ་དེ་ཁོང་ཚོ་ཕ་གི་ནང་བཀོད་ཡོད། ད་ང་ཚོ་ནམ་རྒྱུན་ཅིག་མི་གཅིག་གིས་ལབ་ཡིན་ན། ག་ལབ་རེད། ཁོ་བོད་གཞུང་གཞུང་ཞབས་ལས་བྱེད་རེད། ཁོ་ཨ་ར་སོ་ནས་ད་གཞུང་གི་སྐད་ཆ་ཚིག་སྡུག་ཅག་ལབ་ཡིན་ན་གཞུང་གི་ད་ཁྱབ་བསྒྲགས་བྱེད་མཁན་རེད། ཁོ་པྲོ་པ་གན་ཌ་རེད་ལབ་ཀྱི་ར། གལ་སྲིད་ཡང་གཞུང་འབྲེལ་མ་ཡིན་པ་ཅིག་ན་ཁོ་བོད་པ་རེད་ཤག་ཅིག་ཅིག་ཅིག་རེད་ཤག་ད་སྐབས་དེ་དུས་ཙམ་པ་ལ་ཡ། ཕེ་སི་བུག་ད་ལྟ་མེ་ཊ་རང་གིས་ལན་འདེབས་འདི་བཏང་ར། ལན་འདེབས་འདི་བཏང་རྗེས་བོད་གནས་ཚུལ་འདི་འདྲ་འདི་འདྲ་འདུག་ལབ་དུས། ད་ང་ཚོས་འདིའི་ལན་འདེབས་འདི་སྒང་ལ་ཡ་ཆུ་ལང་ང་ཚོ་ཏིས་ཤིག་འདི་བྱུང་ར་ག་རེ་ཟེར་ཨ་ར་སོ་ནས་གླེང་མོལ་བྱས་བྱས་ད་ལྟ་ད་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་སྐབས་དེ་དུས་འདི་བྱུང་སོང་། ད་ལྟ་ཁོ་རང་ཚོ་གཟིགས་པ་ཡིན་ན་ད་ལྟ་འདི་བརྙན་ཐུང་འདི་འདུག་ཨ་ནི་འདིའི་ནང་གི་ད་ཁྱེད་རང་གི་དྲི་བ་བཏང་པ་ནང་ལྟར་བྱས་ན་དྲི་བ་དེ་ཡག་པོ་ཞིག་འདུག་ཁ་ཤས་སྐབས་དེ་དུས་ཙམ་པ་ལ་ཡ་ལན་འདེབས་འདི་ཕྱི་ཟླ་གཉིས་པའི་ལན་འདེབས་འདི་རེད། ཀོ་ཊར་ཁོང་ཚོ་ཀོ་ཊར་ཀོ་ཊར་ལབ་ཀྱི་འདུག་གཉིས་པའི་ལན་འདེབས་ལ་ཤ་ཨ་ནི་ལན་འདེབས་མང་པོ་ཞིག་འདུག་ངས་ཇུས་གཏོགས་ཚ་བོ་ར་དུས་ཚོད་ཏོག་ཙམ་འདུག་ལན་འདེབས་གཞན་པ་དེ་ཚོ་ཀློག་བཞག་ཡིན་པ། ཀློག་བཞག་དུས་ཙམ་པ་ལོ་འགོར་རོ་འགྲོ་རྒྱུ་རེད་ཤག་ལོ་དེ་ཚོ་འགོར་རོ་འགོར་རོ་འགོར་རོ་མར་ལྟ་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་གཅིག་བྱས་ན་ངས་ད་ལྟ་ཨ་ཇོ་ལི་ད་ལྟ་དྲི་རྟགས་དེ་ཚོ་ཕུལ་ཆོག་དྲི་རྟགས་དེ་ཚོ་བྱས། རེད། འོག་ལ་ཡ་གཤམ་ལ་བཞག་ནས་རིག་ར། རེད། དེ་ཚོ་གིས་གལ་སྲིད་ཁྱེད་རང་ཚོ་དུས་ཚོད་མང་པོ་བཏང་སྙིང་མ་བྲོ་ན། དྲི་རྟགས་འདི་བྱས་པེ་ཇི་ནམ་བར་ང་ཚོ་ཤོག་གྲངས་ག་པ་ལ་གཟིགས་དགོས་ཡོད་མེད་འགྲོ་ཤོག་ར། དེ་གཟིགས་པ་ཡིན་ན་ཁོ་གང་ཚ་ཡང་ལུང་པ་གཞན་པ་དེ་ཚོ་ལྟ་དགོས་མ་རེད། ཁོ་བོད་པ་རང་དང་འབྲེལ་བ་ཡོད་ལྟ་ཡོད་ར། ད་དེ་ནང་ལ་ཡ་བལྟས་ཡོང་ན་ད་ལྟ་ཁྱེད་རང་ལབ་དང་ད་སྐད་ཆ་སྙིང་རྗེ་མོ་ཞུ་ར། ད་ང་ཚོ་བོད་པའི་ནང་ལ་ཡ་གནས་ཚུལ་དེ་འདྲ་ག་རེ་སོང་ཟེར་ན་འདི་ཧ་གོ་ན་དངོས་གནས་དགེ་མཚན་ཆེན་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན་འདི་རེད་ཤག་མི་ད་ཚོགས་པ་སྐྱིད་སྡུག་མ་སོང་ཅིག་བྱས། དེ་ཚོ་ཚང་མ་བསྡད་ས་འགྲོ་མ་སོང་ནས་འདི་རྒྱ་ནག་ལ་བསྡད། ཨ་ནི་ཁོང་ཚོ་ཚང་མ་ཞོགས་ཀའི་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་ཡོད་པ་བྱས། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ལས་ཀ་བྱས། ཨ་ནི་ཁོང་ཚོ་ཚང་མ་ལོ་ལ་ཡ་འདི་རེད་ཤག་ག་རེ་ཟེར་ཨ་སོང་ནས་སྐད་ཡིག་འདི་ག་རེ་ཤག་ལབ་ན་ཨིན་ཇི། རྒྱ་ཡིག་བོད་ཡིག་ཧིན་དི་དེ་ཚོ་ཡག་པོ་ཡོད་པ་བྱས། ཁོང་ཚོའི་ལས་ཀ་འགོ་བཙུགས་ཙམ་པ་IP་འདི་ག་རེ་བྱེད་འདུག་ལབ་ན། རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཡོད་པའི་རྣམ་པ་སྟོན། ཨ་ནི་དེ་ནང་གི་ཁོང་ཚོས་ཀྱི་ལས་ཀ་བྱེད་དུས་ཙམ་པ་བྱེད་སྟངས་གཉིས་སྟོན་ཡ་ཤོག་ཡང་མིན་ན་ཁོང་ཚོས་ཀྱི་དེ་ནང་སྙིང་རྗེ་མོ་བྲིས་ཤག་མེ་ནི་པུ་ལེཊ་ཡང་མིན་ན་ཨེམ་པི་ལི་ཕའི། ད་ཡི་མེ་ནི་པུ་ལེཊ་ལབ་དུས་གནས་ཚུལ་གང་ཡིན་པ་ཅིག་ལ་ཡ་ཁོང་ཚོ་བཟོ་བཅོས་རྒྱག་ཡ་ཅིག་བྱས། ཁོ་མེད་པ་ཞིག་ཡིན་པ་བྱས། ད་ཡང་སྔར་མེད་པ་ཅིག་རྫུན་མ་ཞིག་བཟོས་བྱས་གང་ལྟར་བཏང་ཡ་ཅིག་བྱས། ཨ་ནི་ཨེམ་པི་ལི་ཕའི་ལབ་དུས་ཁོ་རང་ཚོ་གི་མཐུན་པའི་གི་སྐད་ཆ་ག་རེ་ཡོད་ནའི་དེ་པད་ལ་ཡ་ད་ས་ཁྱབ་རྡོ་ཁྱབ་སྐོར་བཏང་བྱས་ཕར་ཚུར་བཏང་ཡ་ཤོག་ར། འོ་འདི་གང་ཁོང་ཚོས་ཤུགས་ཆེན་པོ་བྱེད་ཀྱི་འདུག་ད་དེ་ཚོ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཡ་ཁྱེད་རང་དྲི་བ་དེ་སླེབས་སྲིད་ར། ཆུ་ཚོད་འདི་འདྲའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ག་འདྲས་ཧ་གོ་སོང་ལབ་དུས། མེ་ཊ་ཁོ་རང་ཚོ་རང་གི་ཨེ་ཁའུན་ཊི་མང་པོ་ཞེ་པོ་ཅིག་ལ་དོགས་པ་ཟ་བྱས། ཁོང་ཚོས་ཉམས་ཞིབ་བྱས་དོ། ཉམས་ཞིབ་བྱས་ཏེ་ད་སྔོན་མ་ནས་བྱས་ཡོད་ཡོད་ས་རེད་དེ། ད་ངེད་ཀྱི་རི་པོར་ཊི་ཀློག་རྒྱུ་གྱི་ནི་ད་རྙིང་ཤོས་འདྲ་ཞིག་དེ་རེད་ཤག 2022་ཀྱི་ཨ་ནི་སྤྱི་ཟླ་9་པའི་གི་ཤོག་གྲངས་7་པ་གི་དེ་ནང་གཟིགས་པ་ཡིན་ན། དེ་ནང་ཁོང་ཚོས་ ཆེན་པོ་ཡི་དེ་སི་ཀི་རིན་དེ་ཤེར་གནང་ནས་འགྲིག་རེད་ད། ཨ་ལས་ལས་བྱས་ན་ཤེར་བྱས་ན་ད་ཡག་པོ་ཡོང་ས་རེད། ངས་དེ་དེ་གཅིག་ནང་ན། ཨོ་ཁེ། ཨོ་ཁེ་གཟིགས་དེ། ཨོ་ལའོ་ལའོ། ཨོ་ཨ་ཅོ་དེ་དེ། ཨོ་དེ་ད་དེ། 2022་ཀྱི་ཨ་ནི་ཁོང་ཚོའི་ཌི་ཊེལ་རི་པོར་ཊི་ང་ཚོ་ཀོ་ཊར་རི་པོར་ཊི་ལ་ད་ཌི་ཊེལ་རི་པོར་ཊི་ལ་ལོགས་ཀ་ཤོར། ཌི་ཊེལ་རི་པོར་ཊི་དེ་གི་ཤོག་གྲངས་7་པའི་ནང་ལ་འདི་ག་བསྔོགས་པས་ན། ཁོང་ཚོས་ཀྱི་དེ་བྲིས་ཡོད་རེད། པེ་ཊརན་མ་སོང་ནས། ཨ་ནི་དེ་དུས་ཙམ་པ་སྐབས་དེ་དུས་རེད་ཤག་ཡིན་ནའི་དེ་གི་རི་པོར་ཊི་དེ་ངས་ཆུ་ཚོད་དེ་བྲིས་དགོས་དེ་དེ་ཟུར་དེ་ཅིག་མཆན་ཞིག་བརྒྱབ་ཡོད། ཁ་ཤས་ན་སྤྱིར་བཏང་དེ་བོད་པའི་སྒང་འབྲེལ་བ་མི་འདུག་དེ་ལས་ཁོང་ཚོའི་ལས་ཀ་བྱེད་སྟངས་དེ་དེ་རེད་ཤག་ལབ་ཤོར་ར། ད་དེ་འབྲེལ་བ་ཡོད་པ་དེ་ག་ནས་ཐོན་གི་རེད་ཡང་། རེད། ག་ནས་ཡར་འདུག་ག་ནས་ཡར་འགྲོ་བས་ན་ད་བོད་པའི་སྒང་གནས་ཚུལ་ཞིག་ཐོན་རེད། བོད་པའི་སྒང་གནས་ཚུལ་ཞིག་ཐོན་བྱས། ཡང་དེ་ལས་ཀ་བྱས་ཏེ་ད་དེ་ག་རེ་ཞུ་ན་ད་ཚོ་ལན་ཐོབ་རྙིང་པ་རེད་ད། ལན་ཐོབ་རྙིང་པ་བྱས། འདི་ཐོན་དུས་ཙམ་པ་ལ་ཡ་ཡང་བོད་པའི་ནང་ལས་ཀ་བྱེད་མཁན་མི་དེ་ཚོ་གི་པེ་ཊརན་འདི་པེ་ཊརན་གང་ཞིག་ལབ་རྒྱུ་དེ་གཅིག་པ་གཅིག་རྐྱང་ཡིན་རྒྱུ་ཤོག་ད་ག་རེ་འདི་གི་ག་རེ་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ལབ་ན། ཕ་གི་ནང་ལས་ཀ་བྱེད་མཁན་དེ་དུས་ཚོད་རྟག་པར་རེད་ཤག་དུས་ཚོད་ངེས་ཅན་ཅིག་ལ་ཡ་ང་ཚོ་འདི་ནང་ལ་ཡ་འདི་བཏང་གི་འདུག་ཁོང་ཚོ་ཚང་མ་གི་IP ཨེ་ཌི་རེ་སི་ཚང་མ་ལོ་ཡིན་རྒྱུ་འདི་རེད་ཤག་མདུན་ལ་ཡ་VPN་བེད་སྤྱོད་བཏང་བྱས་རྒྱ་གར་དང་བལ་ཡུལ་དང་ད་སོང་འབྲུག་དང་ཁོང་ཚོ་གི་ཅིག་འདི་གི་ང་ཚོ་མ་སོང་ནས་འདི་རྣམ་པ་ཡོད་པའི་སྟོན་དེ་ལས་ཨ་ནི་མེ་ཊ་ནང་ལོགས་ཀྱི་སེ་ཀུ་རི་ཊི་རི་སར་ཅར་ལ་རང་བདེ་འཇགས་སྒང་ཉམས་ཞིབ་བྱེད་མཁན། ཁོང་ཚོ་གི་ང་ཚོ་VPN་འདི་ནང་ལོགས་མར་ཁ་ཤས་ཅིག་ཡང་IP་དེ་མུ་མཐུད་ཞིབ་འཇུག་བྱས་ཡོད། ཞིབ་འཇུག་བྱས་བྱས་འོ་འདི་གཉིས་སུ་ལ་ཁོང་ཚོས་འདི་ན་ཁ་གསལ་པོ་ཞེ་པོ་བྲིས་ཤག་འདི་ནང་ལ་ཡ་ཡོད་ར། ཨེ་འདི་རུ་བྱས། འོ། ད་འདི་ང་ཚོ་ད་ལྟ་འདིར་ད་ངས་རི་པོར་ཊི་ཏོག་ཙམ་རྙིང་པ་ཏོག་ཙམ་ཨ་མ་དཔེ་མང་པོ་རི་པོར་ཊི་ད་ཏོག་ཙམ་ཚང་མ་ཁ་ལོ་རེད། མ་ཞུ་ན་ད་ཡ་ཡོད་མང་པོ་ཆགས་ཡ་ཤག་ད་ཡིན་ནའི་ངས་ད་ལྟ་གསར་ཤོས་དེ་ལ་བོར་ད་ག་རེ་ཟེར། སྤྱི་ཟླ་འདི་ན་འདི་བྱུང་སོང་། ཨ་ནི་སྤྱི་ཟླ་གཞན་པ་ནང་ལ་ད་དོན་དག་སྙིང་རྗེ་མོ་ཞིག་ག་རེ་འདུག་ལབ་ན། ད་ཁོང་ཚོས་ཀྱི་མི་བཀོད་གནས་ཚུལ་དེ་འདྲ་བཀྲམ། ཨ་ནི་ལུང་པ་འདི་འདི་འདི་ཡིན་མདོག་མདོག་བྱས། ཨ་ནི་བོད་པའི་གནས་ཚུལ་ནང་ལ་འཛུལ། ཨ་ནི་འཛུལ་རྒྱུ་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་ན། ད་ལྟ་ད་དེ་ཚོ་ཞུས་ན་ད་ངས་འདི་ཡང་ག་རེ་ཟེར་རེད། ཉེན་ཁ་ཕྱོགས་ཞེན་བྱས་ནས་ཁྱོན་ནས་མེད། ཁྱེད་རང་ཚོས་གཟིགས་ཡ་འདི་ནང་ལ་ཡ་པེ་ཇི་ནམ་བར་ཤོག་གྲངས་དང་ཚང་མ་ཡོད་རེད། འདི་ནང་ལ་ཡ་དམིགས་བསལ་གྱི་ག་རེ་བྱས་ཤག་ལབ་ན་འདི་བྱས་ཤག་ཁོ་རང་ཚོ་དེ་གའི་ཚང་མ་འདི་ན་མི་དེ་ཚོས་རང་བཙན་གཙང་མའི་གི་ལྟ་གྲུབ་གླེང་མཁན་ཡིན་མདོག་མདོག་བྱས། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ལ་ཡ་བེད་ས་ལ་མཚན་སྨད་ཞུ་ཡ་བྱས། ཨ་ནི་འདི་ག་ནས་བོད་གཞུང་ལ་ཁ་བཏང་ཡ་ཤོར་བ་འདི་ཁོང་ཚོས་ཤུགས་ཆེན་པོ་ཞུ་བྱས་ཤག་ལབ་ནས་ད་ག་རང་ནས་རི་པོར་ཊི་ནང་འདི་འདུག་ཨ་ནི་ཁ་ལོ་རེད། ཡང་ཁོ་རང་ཚང་མ་རེད་ཞུ་གོ་མ་རེད་ད། ཞུ་གོ་མ་རེད། ཡིན་ནའི་མི་དེ་ཚོས་ཀྱི་བེད་སྤྱོད་བཏང་སྟངས་ང་ཚོ་བེད་སྤྱོད་བཏང་སྟངས་ཤོར་ར་དེ་འདྲའི་བེད་སྤྱོད་བཏང་ཡ་ཤག་ཤོར་ར། ཨོ་ཁེ། འདི་གཅིག་བྱས། དེ་ནང་ཨ་མ་གནས་ཚུལ་ད་བད་ས་ལ་སྙིང་རྗེ་མོ་ཞིག་འདུག་དེ་ནས་དེ་གཅིག་པོ་མ་རེད། ད་ཁོང་ཚོ་གི་འགྲོ་སོང་སྐོར་བཏང་བྱས་ཁོང་ཚོ་གི་གནས་ཚུལ་མེད་པ་ཤོད་ར། གནས་ཚུལ་མེད་པ་དེ་མི་མང་པོ་བོད་པའི་ནང་ལ་ཁྱབ་ཡས་ཡོང་བའི་ཆེད་དུ་ལ་ཡ། ད་འགྲོ་སོང་དམིགས་སུ་བཀར་ནས་ག་ཚོད་བཏང་ཤག་ལབ་ན་ཁོང་ཚོ་གི་དེ་ནང་ལ་ཡ་ཁ་གྲངས་སྐོར་སྤྲད་ཤག་ཌོ་ལར་ད་ལུང་པ་གཅིག་ཐོག་ནས་བཤད་ན་གལ་ཆེན་པོ་མ་རེད། ཌོ་ལར་74000་འགྲོ་སོང་བཏང་རྒྱུ་ཤོད་ར། ད་ང་ཚོ་སྒེར་ཕྱོགས་ནས་བཤད་ན་ང་དེ་ཐོག་ནས་བཤད་ན་ད་ཞེད་སྣང་ཞུ་རེད། དེ་ལས་ཁོང་ཚོ་ལུང་པ་གཅིག་ཐོག་ནས་བཤད་ན་གལ་ཆེན་པོ་མ་ར། ད་ཡིན་གནས་ཚུལ་བཀྲམ་ཡས་ཆེད་དུ། འོ་དེ་འདྲས་བྱས་ནས་དེ་ནང་ལ་ཡོང་རྒྱུ་ཤོད་ར། ད་དུང་ཚང་མ་ངེད་ཀྱི་ཀོ་ཊར་གསུམ་པ་གསུམ་པ་ཞིག་སུ་མདོར་བསྡུས་པའི་གི་ཚུལ་དང་མདོར་བསྡུས་འགྲོ་ཞིག་སུ་ཀོ་ཊར་དང་པོའི་ནང་གི་ཤོག་གུ་དེའི་སྒང་ལ་ཡ་ཨེ་ཀའུན་ཊི་དེ་ཚོ་འདུག་དེ་ནང་ལ་ཡ་ཨེ་ཀའུན་ཊི་ཁ་ཤས་ནང་ལ་ད་ཁོ་རང་ཚོ་རི་པོར་ཊི་བྲིས་མཁན་དེ་ད་གཞན་སྐྱོར་ལབ་དགོས་ར། ཁྱིམ་ཚང་ལ་ངས་ཞུ་འདུག་བོད་པ་ལ་ནི་དམིགས་བསལ་གྱི་མ་བྲིས་ཡ་ཤོག་གང་གི་ཧེ་ཌིང་དེ་ནང་ལ་ཚོ་ནས་གང་འགོ་བརྗོད་དེ་ནང་བོད་པ་མ་བྲིས་ཡ་ཤོག་ཡིན་ནའི་དེ་བོད་པ་མ་བྲིས་ནས་འོ་ཀློག་དེ་དུ་མ་དཀྱིལ་མ་དེ་ཡང་བོད་པ་ཐོན་བསྡད་ཤོག་བོད་པའི་ནང་ཁོང་ཚོས་དོན་དུ་Tibet region ལབ་ཞིག་འདུག Tibet region། Tibet region ནང་ལ་ཡང་ཚིག་གོ་རྒྱུ་གཅིག་འདུག་ག་རེ་གོ་རྒྱུ་འདུག་ལབ་ན། དེ་ནང་གི་རི་པོར་ཊི་ཁ་ཤས་ཤིག་ང་ཚོས་སྣང་ཆུང་མ་བཏང་པ་བྱས། སྣང་ཆུང་མ་བཏང་པ་ཡིན་ན་ཡག་པོ་འདུག་ཁ་ཤས་ན་ཁོང་ཚོས་གཅིག་བཙན་བྱོལ་ནང་ཡོང་རྒྱུ་ལ་འདི་རེད་ཤག་འདིར་བྱས་ལས་ཀ་བྱེད་འདུག་ཁོང་ཚོས་གཅིག་ག་རེ་བྱེད་ན་བོད་ནང་ཡོང་རྒྱུ། བོད་ནང་ཡོང་རྒྱུ་དེ་ཁོང་ཚོས་དེ་ནང་ལ་མང་ཆེ་ག་རེ་བེད་སྤྱོད་བཏང་གི་འདུག་ལབ་ན་བོད་ཡིག་དང་རྒྱ་ཡིག་བེད་སྤྱོད་བཏང་གི་འདུག་ཚུར་བཙན་བྱོལ་ནང་ཡིན་ན་བོད་ཡིག་ཨིན་ཇི་ཧིན་དི་དང་གསུམ་བེད་སྤྱོད་བཏང་ཡ་ཤོག་ད་ག་རང་ན་འདི་བྲིས་ཡ་ཤོག་འདི་ནས་ཡང་འདི་རེད་ཤག་ངས་གང་ལ་ཡང་ཞུས་པ་ནང་ལྟར་བྱས་བྱས། ཨོ་ཁེ། ད་བྱས་ན་ཁོང་ཚོ་ཚང་མ་ལོ་རྒྱ་ནག་ལ་གཅིག་པོ་མ་གཏོགས་ཡོད་མ་རེད་པས་ལབ་ན་ཡང་འདི་ཡང་མ་རེད་ཤག་དེ་ནང་གི་པེ་ཊརན་གཅིག་འདུག་པེ་ཊརན་དེ་ནང་ལ་ག་རེ་འདུག་ལབ་པ་ཡིན་ན། དེ་Patchwork APT ལབ་དང་། APT ལབ་ན་Advanced Persistent Threat། ད་འདི་ཚོ་ཚང་མ་ཚོགས་པ་རེད། ད་ཁོའི་དེ་ནང་དེ་མི་དེ་གི་IP དང་བསྡད་ས་དང་ས་ཆ་དེ་ཚོ་ཚང་མ་སྔོག་དུས། དེ་གི་ཚོགས་པ་དེ་རྒྱ་གར་ནང་འདུག་རྒྱ་གར་ནང་ཡོད་པ་བྱས་ཁོས་ལས་ཀ་དེ་སུ་ལ་ཡ་གནོད་སྐྱོན་བཏང་ཡག་འབད་རྩོལ་བྱེད་ཀྱི་འདུག་ལབ་ན། རྒྱ་གར། ཨ་ནི་བོད་པ། དེ་ནི་ལུང་པ་ཁ་ཤས་ཤིག་འདུག་འོ་དེ་བྱས་ནས་ཁོང་ཚོའི་རྣམ་པ་དེ་ག་རེ་སྟོན་གྱི་འདུག་ལབ་ན་ཕྱི་ལོགས་ལ་ཡ་ཁོ་རང་ཚོ་དེ་ཇར་ནལ་ལིསི་ཊི་ང་ཚོ་ནམ་རྒྱུན་གསར་འགོད་པ་ཡིན་མདོག་མདོག་འདྲ་བོ་བྱས་འདྲ་བོ་ཞིག་རྣམ་པ་གཅིག་བྱས། རྣམ་པ་ཀོ་མོན་ཚ་ཤོས་ད་འདི་རེད་ཤག་ཡང་མིན་ན་གསར་འགོད་པ་ཡིན་མདོག་མདོག་བྱས་གཅིག་བྱས། ཡང་མིན་ན་ཁོང་ཚོ་འདི་རེད་ཤག་ག་རེ་ཁྲིམས་འདི་ཡོད་ང་ཚོ་human rights lawyer ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་འདི་ཡིན་མདོག་མདོག་གཅིག་བྱས། འདི་མེད་པ་ཡིན་ན་ཁོང་ཚོ་འདི་གས་ད་ང་ཚོ་ཨེག་ཊི་བིསི་ཊི་ལབ་ར་ད། ནམ་རྒྱུན་ལས་འགུལ་བ་ཡིན་མདོག་མདོག་བྱས་ཤོག་ར། འདི་རྣམ་པ་གསུམ་ནང་ལ་ད་མང་པོ་ཞིག་སྟོན་གྱི་འདུག་རྣམ་པ་གསུམ་ནང་སྟོན་བྱས་ནི་ཡང་མ་འདི་འགྲོ་ཡ་ཤོག་ར། འོ་འདི་ད་ལྟ་འདི་ནང་ལ་འདིར་ཤི་དེ། 74,000 དེ་དོ། 70,000 for USD ངས་དེ་ཚོ་སྤྲད་རྒྱུ་དང་ཚང་མ་འདི་ཡོད། ཨ་ནི་འདི་ཤོག་གྲངས་15་རེད། ཨ་ནི་ལས་བསྡོམས་འདི་ག་གི་གི་ཅི་རེད་ལབ་ཡིན་ན། ཨ་ནི་2023་གི་ཌི་ཊེལ་རི་པོར་ཊི་ལབ་དེ་ཡོད། ཨ་ནི་ཡང་སྤྱི་ཟླ་འདྲ་མ་འདྲ་ཡོད་ར། བྱས་ཙང་ངས་དོན་དེ་སྤྱི་ཟླ་མ་འཁྲུག་ཡ་དེ་བྱས། འདི་ད་ལྟ་ང་རང་ཚོ་བརྙན་ཐུང་འདི་འོག་ལ་ཨེ་ཊེཆ་བྱས་པ་ཡིན་ན་ག་རེ་ལབ་ན་གལ་སྲིད་ཡང་གཟིགས་རྟོག་བྱས་དེ་ག་རེ་ཁྱད་པར་འགྲོ་གི་ར། དེ་ནས་ཁྱེད་རང་གིས་ང་དྲི་བ་ འདི་ལིང་འདི་ང་ཚོ་གཤམ་ལ་བཞག་བཞག་ནས་ཞུ་ཁོ་རང་ཚོ་ཡང་འདོད་པ་ཡོད་པ་ཚོ་གཟིགས་ཡ་ཡོད་པ། རེད་རེད། ཏག་ཏག་རེད། དེ་ནས་ཨ་ཅོ་ཁྱེད་རང་ང་དྲི་བ་ཡག་པོ་ཞིག་བཏང་སོང་། ད་ལྟ་དྲི་བ་དེ་AI དེ་སྒང་དྲི་བ་བཏང་སོང་། AI དྲི་བ་བཏང་དུས་འདི་སྒང་AI སྒང་ཞུས་པ་ན་ད་འདི་ཡང་འདིར་ད་ཉི་མ་གཅིག་སྐད་ཆ་མ་བཤད་རྒྱུ་ཁ་སང་ཉི་མ་ཁ་ཤས་རང་མདུན་ལ་ཐོན་རྒྱུ་རེད། ཨོག་ཊོ་བར་སྤྱི་ཟླ་10་པ་ར། སྤྱི་ཟླ་10་པ་གི་ཚེས་ག་དུས་ཐོན་ང་ཚེས་དེ་དང་པོ་བཟོས་མི་འདུག་ན། དེ་དུས་ཐོན་དུས་ཙམ་པ་ལ་རི་པོར་ཊི་ཐོན་སོང་། རི་པོར་ཊི་དེ་ག་རེ་ལབ་ན་ChatGPT ཡོད་ར། ད་ལྟ་དེ་མེ་ཊ་དེ་དང་འདི་ཁ་ཁ་རེད་ད། ChatGPT ནང་གི་རི་པོར་ཊི་ནང་དེ་དུས་ཁོང་ཚོས་ག་རེ་བཏོན་སོང་ལབ་ན། དེའི་ནང་ལ་ཨེ་ཀའུན་ཊི་མང་པོ་ཞེ་པོ་ཞིག་འདུག་ཨེ་ཀའུན་ཊི་དེ་ཚོ་ཚང་མས་ཀྱི་ལས་ཀ་བྱེད་སྟངས་དང་དེ་ཚོ་བལྟས་པ་ཡིན་ན་རྒྱ་ནག་གཞུང་དང་འབྲེལ་བ་ཡོད་རྒྱུ་རེད་ཤག་ཁོང་ཚོས་ལས་ཀ་ཚབས་ཆེ་པོ་མང་པོ་བྱེད་ཀྱི་འདུག་དེ་ལས་ད་དེ་ཚོ་མ་ག་རེ་སོང་ཟེར་ན་བགོ་བཤའ་བརྒྱབ་ནས་གཅིག་བྱས་པ་མ་དུམ་བུ་བཏབ་ནས་ལབ་པ་ཡིན་ན། དང་ཤོས་དེ་ལ་ཡང་ཁོང་ཚོས་ཊུལ་སི་ལབ་ར་ད་ལག་ཆ་མང་པོ་བཟོས་འབད་རྩོལ་བྱེད་ཀྱི་འདུག་དཔེ་ཆ་བཞག་ན་སྤྱི་ཚོགས་ནང་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་རྒྱ་ནག་གཞུང་ལ་ཡ་ཁ་བཏང་མཁན་སུ་རེད་དོ་དེ་ཚོ་ཚང་མ་སྡོམ་ག་རེ་བསྡུ་རུབ་བྱས་བྱས་མར་འཁྱེར་ཤོག་ལབ་ནས་མིང་བཏོན་ཡ་འགྲོ་དེ་འདྲ་གི་ཊུལ་འདི་ཡོད་ར། འདི་བཟོས་འབད་རྩོལ་བྱེད་ཀྱི་འདུག་དེ་གཞན་པ་ཁ་ཤས་འབད་རྩོལ་ག་རེ་བྱེད་ཀྱི་འདུག་ལབ་ན། ཁ་བཏང་མཁན་ཁོང་ཚོ་ཚང་མ་ལོག་གི་ནང་སོང་ནས་ཕན་ཌི་བྱེད་མཁན་དེ་སུ་རེད་དོ་འོ་དེ་ཚོ་རྩད་གཅོད་བྱས་ཤོག་ར། འདི་བྱེད་ཀྱི་འདུག་ChatGPT རང་གིས་དེ་ཚོ་བཀག་བཞག་ཡོད། དེ་ཚོ་གནས་ཚུལ་དེ་ཚོ་ཕྱི་ལོགས་ཐོན་མེད་ལབ་ཡ་ཤོག་ར། འོ་དེ་གཅིག་རེད་ཤག་ད་འདི་ང་ཚོ་བོད་པ་ལ་ཡ་འབྲེལ་བ་ཞེ་དྲག་མི་འདུག་བསམ་པ་ཡིན་ན། སྡེ་ཚན་གཉིས་པ་ཤོག་ར། གཉིས་པ་འདི་བོད་པ་ལ་འབྲེལ་བ་འདུག་ག་རེ་ཟེར་ན་སྡེ་ཚན་གཉིས་པ་འདི་ནང་ཁོང་ཚོས་profiling and research ལབ་ཤོག་ར། ད་profiling and research ལབ་ཡ་དེ་བེད་སྤྱོད་བཏང་དུས་མ་འདིའི་ནང་ལ་ཁོང་ཚོས་དེ་གོང་ས་མཆོག་གི་འཁྲུངས་སྐར་དང་ཡོང་རྒྱུ་གི་གནས་ཚུལ་དང་ཚང་མ་ཁོང་ཚོས་ཁུ་བསྡུ་བྱས་འབད་རྩོལ་བྱས་ཤོག་ཅིག་ཁུ་བསྡུ་བྱས་འབད་རྩོལ་ཅིག་བྱས། དེ་ནས་བོད་པའི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ད་གནས་ཚུལ་མང་པོ་བཀྲམ་དགོས་ཡོད་དུས་ཙམ་པ་ཁོང་ཚོས་འདི་བཟོ་གི་འདུག་ག་རེ་ཟེར། མི་གི་ངོ་གདོང་ཡོད་ར། ད་གདོང་པར་ཤོག་ར། ཚོ་པོ་རོ་ཕའིལ་གི་པར་ཤོག་ར། པར་དེ་བོད་པ་ད་ཡག་པོ་ཡོང་འདི་ཡོང་ཡ་ཆེད་དུ་AI བེད་སྤྱོད་བཏང་བྱས་མི་འདྲ་བོ་བཟོས་བཞག་ཤོག་དེ་རིང་ཁ་སང་AI གིས་དེ་ཚོ་མི་དངོས་གནས་འདྲ་བོ་བཟོས་ཡོང་གི་འདུག་གདོང་དེ་ཚོ། ཨ་ནི་ཁོས་ག་རེ་བྱེད་འདུག་ལབ་ན། གདོང་དེ་འཁྱེར་བྱས་ཨ་ནི་ག་ལབ་དགོས་རེད། ང་ཚོ་Facebook ནང་ཨེ་ཀའུན་ཊི་བཟོས། འདི་ན་གནས་ཚུལ་རྒྱག་ཚད་བཟོས། ཨ་ནི་མིང་དེ་ཚང་མ་བོད་པའི་མིང་ཀོ་མོན་བོད་པའི་མིང་དེ་ཚོ་ཇེ་ནེ་རེ་ཊི་བྱེད་ལབ་ཤོག་ར། ད་དཔེ་བྱས་ན་བསྟན་འཛིན་བསམ་གྲུབ་འདྲ་བོ་ཡིན་ན་བསྟན་འཛིན་བསམ་གྲུབ་ལབ་མིང་བཟོ་ར། འོ་དེ་Facebook ཨེ་ཀའུན་ཊི་བཟོ་ར། པར་དེ་AI གིས་བཟོ་ར། དེ་ན་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས། དེ་ཚང་མ་ཕར་བཀྲམ་ཚུར་བཀྲམ་ཚང་མ་བཀྲམ་ཚར་ར། དེ་ནས་ཁོས་ག་རེ་བྱེད་འདུག་ལབ་ན། ཊུའི་ཊར་ཡོད་ར། ད་ལྟ་དེ་རིང་ཁ་སང་X ལབ་ཀྱི་ཡོད། X ནང་ལ་ཡ་པར་དེ་བེད་སྤྱོད་བཏང་། ཡང་བསྟན་འཛིན་བསམ་གྲུབ་བཟོས། མིང་དེ་ཚོ་བཟོས། ཕར་YouTube འགྲོ། Blogspot དཔེ་མང་པོ་བེད་སྤྱོད་བཏང་འདུག་ཁོང་ཚོ་Blogspot ནང་འགྲོ། Blogspot ལ་ང་ཚོ་ནམ་རྒྱུན་བོད་ཡིག་དང་ཨིན་ཇི་དེ་ཚོ་འདི་ལ་ཟིན་བྲིས་ཡོད་ར། ང་ཚོ་ཟིན་བྲིས་བཏབ་ས་blog བྱས་ས། དེ་ནང་ལ་ཡ་པོ་ཕའིལ་བཟོས། ད་རྡོག་རྡོག་ལབ་ན་ཁྱེད་རང་གིས་མི་འཚོལ་ག་འགྲོ་ན་མི་དེ་དངོས་གནས་རེད་བསམ་ཡས་བཟོས་བཞག་ཤོག་ཕ་གི་ནང་ལ་ཕར་ཚུར་ཕར་བཀྲམ་ཡས་དང་ཚུར་བཀྲམ་ཡས་དང་དེ་ཚོ་ཚང་མ་བེད་སྤྱོད་གནས་ཚུལ་དེ་ཚོ་ཤེར་མང་པོ་བྱེད་རྒྱུ་བྱེད། དེ་ཚོ་གནས་སྟངས་ཁ་ཤས་ལ་ཕོ་ལོ་ཝར་ག་ལ་གང་འཚམ་ཡོད་རྒྱུ་ཤོག་ད་ཕོ་ལོ་ཝར་ལ་དེ་ཚོ་བོད་སྐད་ཐོག་ནས་རྗེས་འབྲང་པ་ཡིན་ན་ཞིག་ལབ་ཀྱི་འདུག་འོ་དེ་རྗེས་འབྲང་པ་དེ་ཚོ་མང་ག་ལ་གང་འཚམ་མང་པོ་ཡོད་རྒྱུ། ད་དེ་ཚོ་ཁོང་ཚོས་ག་ལ་རེད། ཕེ་སི་བུག་དང་དེ་ཚོ་གིས་ཧ་གོ་རྒྱུ་ཡིན་ན། ད་མེ་ཊ་གིས་ཧ་གོ་རྒྱུ་ཡིན་ན་ཁོང་ཚོ་སྐབས་སྐབས་ད་རང་ལ་ཡ་ཁོ་རང་ཚོའི་AI དང་ཨོ་ཊོ་མེ་ཤན་ལབ་ཀྱི་འདུག་དེ་ཚོ་གིས་བི་ལོག་བྱས་འགྲོ། ད་ཁོ་རང་ཚོའི་རི་སར་ཅར་རང་ཞིབ་འཇུག་པ་རང་གིས་བི་ལོག་བྱེད་ཀྱི་འདུག་འོ་དེ་ད་ལྟ་གནས་ཚུལ་དེ་ཚོ་སྤྱི་ཡོངས་ཀྱི་དེ་ག་རེ་ཟ། མེ་ཊ་རང་གིས་བི་ལོག་བྱེད་ཀྱི་འདུག་ཨ་ནི་ChatGPT གིས་དེ་བི་ལོག་བྱེད་ཀྱི་འདུག་ཨེ་ཀའུན་ཊི་དེ་ཚོ་ཡ། རེད། ད་དེ་ཚོ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཉེན་ཁ་ག་འདྲ་མཐོང་གི་འདུག་ད་ང་ཚོ་ལ་ཡ་ད་ལྟ་དམིགས་བསལ་གྱི་སྒང་ལ་ཡ་ལབ་པ་ནང་ད་ང་ཚོ་ཕ་གི་ནང་མི་དེ་རྫུན་མ་རེད། དེ་ལས་གནས་ཚུལ་འདི་རང་བཙན་འཐབ་རྩོད་པ་ཡིན་མདོག་མདོག་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡས་འགྲོ་གི་ད་འདི་སྐོར་ལ་ངའི་བསམ་བློའི་ནང་དེ་བསམ་སོང་། ཡང་དབུ་མ་ཡིན་མདོག་མདོག་བྱས་བྱས་ཡང་ཚུར་ལ་ཡང་དེ་ཞུ་ཡས་ཡོད་ར། ག་རེ་ཟ། ང་ཚོ་ནས་ཡང་ཚིག་སྡུག་རིགས་ངན་ཚ་ལབ་ཡས་ཡོད་ར། འདི་ལབ་དུས་ཙམ་པ་ད་ཕ་གི་ནང་དེ་དབུ་མ་དེ་བྲིས་དེ་བྲིས་མི་འདུག་ད་ཡིན་ནའི་ལས་ག་རེ་ཞིབ་འཇུག་བྱེད་དུས་ད་ང་ཚོ་བསམ་བློ་བཏང་དུས་ཙམ་པ་ད་ག་རང་ཡོང་སྲིད་ར། ཡོང་སྲིད་དུས་ཙམ་པ་ད་ང་ཚོ་སྤྱི་ཚོགས་ནང་ལ་ང་རང་བསམ་བློ་ནང་འདུག་ལྟ་དུས་ཙམ་པ་ལ་ཡ། ད་ཞེ་པོ་ཞེ་པོ་ཁྱེད་རང་གིས་ཞིབ་འཇུག་བྱེད་མ་ཐུབ་པ་ཡིན་ནའི་ལས་མཚམས་མཚམས་ཕ་གི་ནང་ལ་ཡ་ཐུག་ཐེ་གི་སྐད་ཆ་འདི་འདུག་པ་ཡིན་ན། ད་མཆན་དང་ག་རེ་བཏབ་ཡིན་པ་ཡིན་ན་འདི་ཐད་ཀར་དེ་ཁྱེད་རང་གིས་རི་པོར་ཊི་བྱས་ཤོག་ཕ་གི་ཕེ་སི་བུག་ནས། ང་ཚོ་རི་པོར་ཊི་བྱས་པ་ཡིན་ན་ཨ་ནི་ཁོ་ཕེ་སི་བུག་ནང་ལ་ཡ་སླེབས་ཀྱི་རེད། སླེབས་དུས་ཙམ་པ་ད་བོད་ཡིག་སླེབས་པ་ཡིན་ན་ཁོང་ཚོ་ཕ་གི་ཌི་ཌག་ཤན་དེ་ཚོ་གཅིག་ད་ཌི་ཌག་ཤན་ལབ་ན་ཁོ་རང་ཚོས་བརྗོད་ཡས་དང་དེ་ཚོ་བཟོས་བཟོ་གི་ཡོད་རེད་ལབ་ཀྱི་འདུག་དེ་ལས་གང་ཅིག་མེད། ང་གནས་ཚད་འདི་ཧ་གོ་མེད། ཁོང་ཚོ་གནས་ཚད་གང་སླེབས་ཡོད་མེད་འགྲོ་ཤོག་ར། ད་ཡིན་ནའི་ལས་ཨིན་ཇི་དེ་ཚོ་ཡིན་ན་ག་ལ་གང་འཚམ་ང་ཚོ་ཕར་བཏང་ཡས་འགྲོ་ད་པར་རྫུན་མ་དང་དེ་ཚོ་ཚང་མ་བཏང་བཞག་ཡ་ཤོག་ར། དེ་ཚོ་ང་ཚོ་ཕ་གི་ནང་རི་པོར་ཊི་བྱེད་རྐྱང་བྱེད་རྐྱང་བྱས་པ་ན་ཏོག་ཙམ་ཡག་པོ་འདུག་ད་ད་རེས་ཁ་སང་ད་ལྟ་སྒང་ལ་ཨ་ཅོ་ལབ་པ་ནང་ད་བྱས་བྱས་ད་ལྟ་ང་ཚོ་འོས་བསྡུ་དེ་འགྲོ་གི་ཡོད་ཙམ་པ་ལ་ད་དཔེ་ག་ལ་གང་འཚམ་འཁྲུག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཁ་ཅིག་ད་ལྟ་དེ་ཚོའི་ནང་ལ་AI ག་ལ་གང་འཚམ་བེད་སྤྱོད་གཏོང་གི་འདུག་རེད། ད་དེ་ནས་ང་དམིགས་བསལ་ཞེ་མང་ཤོས་ཤིག་ག་རེ་ཡིན་པ་ལབ་ན་ད་ལྟ་དེ་ཡིན། ད་ལྟ་ཌིབ་ཕེག་དང་དེ་ཡོད་ཡ་ཡོད་རེད། ད་དེ་ཚོ་ཞེ་དྲག་ད་ལྟ་དམིགས་བསལ་ང་ཞེ་མི་འདུག་ད་ང་མང་ཤོས་ཞེ་ག་རེ་ཡིན་པ་ལབ་ན་ཨོ་ཌི་ཡོ་དེ། ཨོ་ཌི་ཡོ་དེ་ལ་དུས་པ་ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། བླ་མ་སྐྱེས་ཆེན་ཁག་ཡིན་ན་རེད། ད་ཆབ་སྲིད་ཀྱི་འགན་འཁྱེར་མཁན་རེད། ཁོ་རང་ཚོ་ཡིན་ན་རེད། ཐུགས་འགན་བཞེས་མཁན་ཚང་མ་གིས་བཀའ་སློབ་གནང་རྒྱུ་ཚང་མ་ཆུ་ཚོད་མང་པོ་ཞེ་པོ་ཞིག་ང་ཚོ་དྲ་ཐོག་སྒང་ཡོད་ར། ཨ་ནི་AI ལ་དུས་LLM ལ་དུས་ང་ཚོ་ད་དོ་large language model ལ་ཁོང་ཚོ་ལ་ཊེ་ནིང་སྤྲད་ཀྱི་འདུག་ཊེ་ནིང་སྤྲད་དུས་པ་ད་ཁོ་ལ་གང་ཅིག་གི་རྒྱུ་ཆ་མང་ཡོད་ནས་དེ་གམ་ཅིག་གི་ག་ལོག་རེད། གྲུབ་འབྲས་དེ་འདྲ་ཚ་ཐོན་གྱི་འདུག་སྐད་དུ་མ་སོང་ནས་གདངས་དང་ཚང་མ། དེ་འདྲ་ཐོན་དུས་ཙམ་པ། ད་འདི་སྐད་འདི་ཐོན་བྱས་གནས་ཚུལ་གསར་པ་གནས་ཚུལ་མ་ཡིན་པ་ཡིན་པ་བཤད་འགྲོ་ད་སྐྱོན་འཛུགས་བྱས་ན་རེད། གནས་ཚུལ་ཁྱད་མཚར་ནས་འདི་བཟོས་ན་ཅིག་ཕྲ་མོ་ཡོང་བསམ་ཡ་ཤོར་ར། འདི་དེ་ཟེར་ན་ད་ལྟ་སེམས་འཚབ་འདུག་ག་ཅིག་ལབ་ན་ད་འདི་ངོས་ནས་ང་ཚོ་ཨོ་ཁེ་དྲན་པ་ཆ་བཞག་ནས་གལ་ཡོད་མ་རེད། ད་ང་ཚོ་ལ་ཡ་ལག་རྩལ་ཡོད་ལ་ཤོར། ལག་རྩལ་ཡོད་པ་བྱས་ཁོ་ཨེ་ན་ལའི་སི་ལབ་ར། ཞིབ་འཇུག་བྱས་བྱས་ཁོ་འདི་AI གིས་བཟོ་རྒྱུ་རེད་ཤག་ལབ་ན་ང་ཚོ་ཐག་ཆོད་པོའི་སྒོ་ནས་ལབ་ཐུབ་མཁན་ཡོད་རེད་པས་ལབ་ཤོར། འདི་ང་དང་སེམས་ནང་ལ་ཡ་དོགས་པ་ཆེ་ཤོས་བྱས་ད་ང་རང་ཡང་མ་ཤེས་ཡས་འགྲོ་བྱས་ད་སྟོང་ཆ་ཆེ་ཤོས་ཤིག་འོ་འདི། རེད། དེ་འདྲ་ཨ་ཅོ་འདི་ང་ཚོ་སི་ཀི་རིན་ཤེར་བྱས་ཏེ་ད་ནི་མུ་མཐུད་ནས་གོ་ཡོད་ན། ཨོ་གོ་མ་རེད། ཡིན་འདི་བཀག་ཤིག་ན་ར། རེད། འདི་གང་ལ་རེད། རེད། ང་ཚོ་འདི་དྲ་ཚིགས་འདི་ཚོ་གཤམ་ལ་བཞག་བཞག་ན་འགྲིག་རོ། རེད་རེད། རེད། རེད། དེ་འདྲ་ཨ་ཅོ་གིས་གསུངས་ནང་བཞིན་ད་ང་ཚོ་ནམ་རྒྱུན་ནས་སྤྱིར་བཏང་ཁོ་འོས་བསྡུ་གཅིག་པོ་མ་རེད། ནམ་རྒྱུན་ནས་ཁོ་འཁྲུག་པོ་འགྲོ་ཅིག་ཡོང་བསྡད་ཡོད་ར། སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚུལ་མ་ཡིན་པ་ཡིན་པ་བཟོས། ཅིག་ཡར་མར་དཀྲུག་ཅིག་ཡིན་མདོག་མདོག་བྱས། བར་དུ་ལ་ཡང་ཡར་མར་དཀྲུག་ཤིང་རྒྱག་ཡ་འགྲོ་དང་དེ་འདྲའི་དཀྲུག་ཤིང་ཐེབས་འགྲོ་ཡ་མང་པོ་ཡོང་གི་ཡོད་ར། དེ་འདྲའི་གི་ཐོག་ནས་ད་ད་གིན་གཅེན་པོ་ཡི་ངོ་དེབ་ནང་ལོགས་ལ་ཡིན་ཟེར་ན་ང་ཚོས་ཀྱི་རི་པོར་ཊི་བྱས་ཡོད་རེད་ཟེར་བྱས། ངས་ནམ་རྒྱུན་འདི་བསམ་གྱི་ཡོད་ཨ། ཁོ་བི་ལོག་བྱས་བཞག་ན་ཏག་ཏག་རེད་བསམ་ཡ་བྱོས་ར། རི་པོར་ཊི་བྱས་དེ་ཡང་གནད་འགག་ཆེ་འདུག་ཨ། ཨོ། རི་པོར་ཊི་དང་བི་ལོག་དེ་ད་ག་རང་རེད། ཨ་ཅོ་ལབ་པ་ནང་དུ་བྱས་གལ་སྲིད་བི་ལོག་བྱས་སོང་ན་ཁྱེད་རང་དང་མཉམ་དུ་ཁོ་རང་མཉམ་དུ་ལ་ཁ་ལོག་ར་ར་སུམ་ལ་འབྲེལ་བ་དེ་བྱུང་གི་མ་རེད་མ་གཏོགས་མི་དེ་གིས་ག་རེ་ནས་ཡང་གཞན་པ་དང་ཚོ་བྱས་ཡོད་ར། གལ་སྲིད་ཁྱེད་རང་ལ་ཁུངས་ལྡན་ཡོད་པ་འདྲ་བོ་བྱས་ད་ཕ་གི་ཨེ་ཝི་ཌེན་སི་ད་དེ་ཚོ་པར་ད་དེ་ཚོ་བྱས་ཨ་ནི་སྐད་ཆ་དེ་ཚོ་ཚང་མ་དམིགས་བསལ་ད་ཨིན་ཇི་འདྲ་བོ་ཡོད་ན་ད་དཔེ་ཡག་པོ་འདུག་དེ་འདྲ་ཡོད་ན་ཁོང་ཚོ་སི་ཀི་རིན་ཤོཊ་ལབ་གི་འདུག་ང་ཚོ་དེ་པར་དེ་ཚོ་ལེན་བྱས་ནས་ཨ་ནི་རི་པོར་ཊི་བྱས་པས་ན་ག་རེ་ཡག་པོ་འདུག་ན་དེ་ཨེ་ཀའུན་ཊི་དེ་བཀག་བྱས་དུས་ཙམ་པ་ཁོ་རྗེས་མ་ཁྱེད་རང་གཅིག་པོ་མ་རེད། གཞན་པ་མཉམ་དུ་ཡང་འཁྲབ་ཐུབ་མ་ར། ཤེས་མི་འདུག་ཁྱེད་རང་གིས་བི་ལོག་བྱས་སོང་ན་ཁྱེད་རང་མཉམ་དུ་ཡོང་གི་མ་རེད། དེ་ལས་གཞན་པ་མཉམ་དུ་འཁྲབ་དེ་འདྲ་མ་འདྲ་ཡོང་གི་ར། རེད། འོ་དེ་གི་དེ་དགེ་མཚན་གཅིག་འདུག་ཨ་ནི་བྱུང་བས་ན་འདི་རེད་ཤག་གནས་སྟངས་ཁ་ཤས་ཤིག་ཡང་ཚོ་ཡང་སྤྱིར་བཏང་མི་རྒྱུན་ལྡན་གྱི་མི་ཡིན་པ་ན་ཁོ་རི་པོར་ཊི་དང་འདི་མ་བྱུང་བ་བྱས་ད་གནས་ཚུལ་གཅིག་སྐད་ཆ་དུས་ཚོད་པ་ལ་ཡ་ཀོ་མེན་ཊི་གཅིག་འདྲ་མ་འདྲ་ལབ་དུས་མཚམས་མཚམས་ང་ཚོ་ལན་མ་བརྒྱབ་སྔོན་ལ་མི་དེ་པོ་རོ་ཕའིལ་ཁ་ཤས་ཤིག་ད་མང་ཆེ་ད་དེ་རིགས་ལོག་ཡོང་གི་འདུག་དེ་ལས་མཚམས་མཚམས་ལོག་མེད་སྐྱོ་དུ་ཚོ་ཁ་ཤས་ལ་ཡ་བཏབ་པས་ན་དཔེ་དགེ་མཚན་ཆེན་པོ་འདུག་ ཁ་ཆེ་ལབ་ན་ང་ད་ལྟ་ངས་དེ་པར་དུ་ཚང་མ་རུག་རུག་དུ་དམིགས་བསལ་བཟོས་མེད། ད་ང་ཡོད་ང་འདི་ཁ་ལོ་རེད། ཉར་ཚགས་བྱས་ངས་འགོ་བཙུགས་ཡིན། མི་ཁ་ཤས་སྙིང་རྗེ་མོ་ཞིག་འདུག་ག་ལབ་ན། འདི་ཁོ་རང་གི་འདི་ད་ངོ་གདོང་རྫུན་མ་ཞིག་འདུག་ངོ་གདོང་ཉི་མ་ང་ཚོ་ངོ་གདོང་མེད་ལབ་དགོས་ར། ད་ངོ་གདོང་ཞིག་འདུག་ད། མི་འདི་གིས་ག་རེ་བྱེད་ཀྱི་འདུག་ལབ་ན། འོ་ད་ང་ཚོའི་སྲིད་ཟུར་གྱི་ད་ཅིག་རྒྱབ་སྐྱོར་ཡིན་མདོག་མདོག་བྱེད། ད་འདི་འོག་ལ་བྲིས་བཞག་ཤོག་འོ་ད་ཕ་གི་ག་རེ་ཟེར་ང་ཚོ་ད་ལྟའི་གི་སྲིད་སྐྱོང་གི་འོ་ད་ཨ་རོ་སི་མ་སི་གནས་ཚུལ་ད་ག་རེ་ནས་འདི་སྒང་ལ་ཡང་མཆན་དཔེ་ལོག་པ་འདི་ཞུ་རྒྱབ། ཡང་ཕར་འགྲོ་དུས་ཙམ་པ་ལ་ཡང་ད་ལྟའི་གི་སྲིད་སྐྱོང་ཁོ་རང་གི་རྒྱབ་སྐྱོར་བ་ཡིན་མདོག་མདོག་ད་སྲིད་ཟུར་ལ་ཡང་དཔེ་ཁྱོན་ནས་བློ་ལ་འགྲོ་གི་མི་འདུག་མདོག་མདོག་ཕ་གི་ལ་རྒྱབ་བྲིས་ར། ཡིན་རྒྱུ་བྲིས་མཁན་ཁོ་རང་གཅིག་པ་གཅིག་ཁོ་རང་མི་གཅིག་རེད། བྲིས་དུས་ཙམ་པ་འདུག་སེ་གཉིས་བྲིས་དུས། ད་དུང་ལབ་ན་སྤྱི་ཚོགས་ནང་ལབ་ན་ཡང་ད་ཁོ་ད་བོད་པ་རེད་སེམས་ཤུགས་བྱས་བྱས་ཡང་རྡོག་རྩ་གཅིག་སྒྲིལ་བྱས་བྱས་གཅིག་སྐད་ཆ་བཤད་དགོས་ལབ་ར། འདི་ངས་མ་བསམ་ཡ་ཤོག་སྐད་ཆ་དྲང་པོ་དྲང་བཞག་དེ་ག་རེ་ག་ནས་དྲང་པོ་དྲང་བཞག་དེ་བཤད་ར། བཤད་བྱེད་དུས་ད་དེ་རིང་ཁ་སང་དཔང་རྟགས་མེད་ན་ཁག་པོ་རེད་དོ། སྐད་ཆ་དྲང་པོ་དྲང་བཞག་བཤད་པ་ནས་ཡིད་ཆེས་ཉུང་མར་བྱས་ཙང་དཔང་རྟགས་ཆེད་དུ་ངས་དེ་ཚོ་པར་རྒྱབ་ཡོད། སི་ཀི་རིན་ཤོཊ་བྱས། པར་རྒྱབ། ཕོལ་ཌར་བཟོས། དེ་ནང་དེ་བླུགས། འདི་བྱས་ནས་ང་ད་ལྟ་ག་ལ་གང་འཚམ་བསགས་ཡོད། ད་ག་ལ་གང་འཚམ་ད་དུང་ཨོ་ཡག་པོ་ཆགས་སོང་ན་ཨ་ནི་འདི་ཡིན་ད་ག་ས། ཚང་མ་ལོར་མཉམ་ཞུགས་ཞུ་གི་ཡིན་ད་ར། ད་གལ་སྲིད་ད་ལྟ་གསན་མཁན་རེད། གསན་མཁན་རྣམ་པ་ཚང་མ་ལོ་ཡང་ཏིས་ཤིག་དོ་སྣང་དང་དབྱིངས་མང་ལས་ཆེད་དུ་ངས་ཁོ་རང་ཚོ་ཨེ་སའིན་མེན་ཊི་ལབ་དགོས་རེད། ད་ནང་ལས་ཤིག་བསྐུར་གི་ཡིན་ན། ནང་ལས་དེ་ག་རེ་ལས་སླ་པོ་ཡོད་རེད་ལབ་ན། ཁྱེད་རང་གིས་ངས་ལབ་རྒྱུ་དེ་རེད་འདོད་རེད་མི་འདུག་ཁྱེད་རང་ལྟ་སྙིང་བྲོ་བས་ན། ཉེ་ཆར་ད་ལྟ་རྒན་ཐུབ་བསྟན་འཇིགས་མེད་ལགས་ཀྱིས་ད་ལྟ་དཔེ་མཛོད་ལ་ཡ་འདུག་སེ་བཀའ་སློབ་གནང་རྒྱུ་ཅིག་གི་ངོ་ཤོག་ཤོར། དེའི་སྐོར་མཆན་བཏབ་མཁན་མི་གང་གང་ཤས་ཤིག་མ་གཏོགས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་བཀྲོངས་པ་ཡིན་ན་ལས་སླ་པོ་རེད། དེ་ནང་ནས་ཁ་ཤས་ཤིག་ཁྱེད་རང་བཀྲོངས་བྱས་དེའི་རྒྱབ་ལོགས་མི་དེ་གི་པོ་སི་ཊི་ག་རེ་ག་རེ་བྱེད་འདུག་ཅིག་གཟིགས་དང་། ལམ་སང་ཁྱེད་རང་ངས་བཤད་རྒྱུ་དེ་མགོ་ཚོས་ཡོང་གི་རེད། ག་རེ་བྱེད་ཀྱི་འདུག་བྱེད་མི་འདུག་ཤོག་དེ་ཁྱེད་རང་ཚོ་ནང་སྦྱོང་ཡིན་ད་ས་ཆ་ཞིག་འདི་དངོས་གནས་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ག་རེ་ཟེར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེ་ཅིག་ད་འཁྲུག་ཐེངས་གཅིག་འདིར་འདུག་ཅིག་ཤོག་ཁག་དང་མ་ཟེར་ནས་གཉིས་བཟོས། དེའི་རྒྱབ་སྐྱོར་དང་དེའི་རྒྱབ་སྐྱོར་ཟེར་བྱས། བར་དུ་ལ་འཁྲབ་མཁན་ཅིག་གིས་དཔེ་ཞེ་པོ་ཅིག་འཁྲབ། ང་ཚོ་འོག་ལ་མང་པོ་ཅིག་འཁྲུག་ཐེབས་འགྲོ་ཡ་ཅིག་ཡོད་རེད་བ། གང་ལ་ཁོ་རང་ཚོ་བར་དུ་ལ་དཀའ་ངལ་གང་ཡང་མེད་ནའི་དཀའ་ངལ་བཟོས་བྱས་འོག་ལ་དཔེ་དེ་ང་རང་ཚོ་དེ་བར་དུ་ལ་འཁྲུག་ག་འགྲོ་བྱས་ཅིག་ཡོད་རེད་བ། དེ་ཏན་ཏན་ང་རང་ཚོ་གཅིག་ནི་ཁག་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་དེ་འདྲ་ད་ག་ལབ་དགོས་རེད། དེ་འདྲའི་གི་ཐོག་ནས་ག་ལང་ཙམ་དེ་འདྲ་ད་འཚར་ལོངས་བྱས་དང་བྱེད་བཞིན་པ་ཡིན་དུས་ཡང་མང་པོ་ཅིག་དེ་འདྲ་འཐོམ་སང་ཡ་ལ་འགོར་གྱི་འདུག་ཡང་ང་ཚོའི་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་དེ་ཡོང་གི་འདུག་ག་རེ་ཟེར་ད་ཁོ་ག་རེ། ད་ནམ་རྒྱུན་ཀོ་མེན་ཊི་དང་རྒྱབ་ལོགས་ལ་བསྡད་ཅིག་ད་དེང་སང་དངོས་སུ་རང་ཐོན་བྱས་བྱས་ཡོད་ར། ད་གློ་བ་དང་མ་ཟེར་ནས་ད་དེ་ཞེ་པོ་ཆེན་པོ་ཆགས་བྱས་བྱས་དངོས་སུ་རང་ཐོན་བྱས་བྱས་འདི་ཡས་པ་གདེང་ཚོད་དང་ཧམ་པ་དང་ཚང་མ་མཉམ་དུ་བྱས་བྱས་ཅིག་ཡོད་ར། གནས་ཚུལ་མ་ཡིན་པ་པ་དེ་ཡིན་པ་བཟོས་བྱས་བྱས་ཡང་བཤད་ཡས་ཡོད་ར། དེ་འདྲའི་གི་ཐོག་ནས་ཡང་མི་མང་པོ་ཡང་དབུ་འཁོར་བྱས་བྱས་ཡང་དེ་འདྲའི་ཡང་གནས་ཚུལ་མང་པོ་ཡོང་གི་འདུག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། དཔེར་ན་ཆ་བཞག་ན། ངས་དེ་འདྲ་ཕལ་ཆེར་རྡོ་རྗེ་གླིང་ཁུལ་ནས་ཡིན་པའི་ཨ་ཅེ་ལགས་ཤིག་འདུག་གྱོང་པོ་གྱོང་མདོག་ཁ་པོ་བྱས། འདི་སྒང་ལ་ཉམས་མྱོང་དང་ཤེས་ཡོན་དང་ཚང་མ་དེ་ཅིག་ག་ལ་གང་འཚམ་ཡོད་དེ་གྱུར་འགྲོ་བྱུང་། ང་རང་དོ་སྣང་འགྲོ་དམིགས་བསལ་འགྲོ་བྱུང་། འདི་མཉམ་དུ་བཅར་འདྲི་འགྲོ་བྱས། ཕལ་ཆེར་བྱང་ཤར་ཁུལ་ནས་ད་ང་རང་ཚོ་དབུས་གཙང་སྤྱི་འཐུས་དང་མ་ཟེར་ནས་ཐེངས་དང་པོ་འགྲོ་ཡིན་ས་རེད་བསམ་བསམ་འགྲོ་ཞིག་དྲན་སོང་། ངས་ག་དུས་ནས་འདི་བསམ་གྱི་ཡོད། ང་རང་ཚོ་ལྷོ་ཕྱོགས་ཁུལ་ལ་ད་ང་རང་ཚོ་གཞིས་ཆགས་འདི་ཆགས་ཀྱི་ཡོད་རེད། ཁོ་གནས་སྟངས་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བྱས་ནས་ལས་ན་བྱང་ཤར་ཁུལ་དེ་ང་རང་ཚོ་འཐབ་རྩོད་ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། མང་པོ་ཅིག་གིས་ད་བྱང་ཤར་དེ་དཔེ་གལ་ཆེན་པོ་ཆགས་ཤག་བསམ་ཡ་ཅིག་ཡོད་ར། སོང་ཙང་ད་བྱང་ཤར་ཁུལ་ལ་ང་རང་ཚོ་འགན་འཁྱེར་མཁན་དང་ཅིག་དེ་འདྲས་མང་ཙམ་ཡོད་ཆོག་ག་བསམ་ཡ་ཅིག་ཡོད་ར། ནམ་རྒྱུན་དེ་ད་རང་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་འཁྲུངས་སྐར་སྐབས་སུ་ཡིན་པ་ཡིན་ནའི་ལས་སྐུ་མགྲོན་མདུན་ལ་ཡོད་རྒྱུ་ཕལ་ཆེར་བྱང་ཤར་འདུག་སྔོན་མ་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གནས་དཀའ་ངལ་ཞིག་འཕྲད་རེད། དེ་སྐབས་སུ་རྒྱབ་སྐྱོར་བྱེད་མཁན་ཕལ་ཆེར་བྱང་ཤར་རང་རེད་འདུག་ད་འདི་ང་རང་ཚོ་འཐབ་རྩོད་ཀྱི་ཐོག་ནས་བྱང་ཤར་དེ་དཔེ་གལ་ཆེན་པོ་ཆགས་ཤག་སོང་ཙང་ཕ་གིའི་ཕྱོགས་ནས་ཅིག་ང་རང་ཚོ་འགན་འཁྱེར་མཁན་མང་ཙམ་ཡོད་ཆོག་ག་བསམ་ཡ་ཅིག་ཡོད་ར། ཁོ་ཡང་མི་དང་མི་འབྲེལ་བ་ཡོང་གི་ཡོད་རེད། ཆབ་སྲིད་པ་བར་དུ་ལ་འབྲེལ་བ་ཡོང་གི་ཡོད་རེད། གལ་ཆེན་པོ་འདུག་ད་དེ་འདྲས་ཅིག་ང་པོཌ་ཀ་སི་བྱེད་པའི་སྐབས་སུ་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་གི་རེད། ཡོང་དགོས་ཀྱི་ཡོད་རེད། ཡིན་ནའི་ལས་ཁོ་ཡང་རྒྱུ་མཚན་དང་ཁུངས་སྐྱེལ་གྱི་ཐོག་ནས་ཡང་བཀའ་མོལ་ཞུས་ན་ཁོ་དབྱིངས་འདུག་དེ་འདྲས་མེད་པ་བྱས་བྱས་ད་འདི་རྫུན་མ་རེད་ཟེར་བ། ཨ་ནི་སྔོན་མ་དེ་འདྲས་དེ་འདྲས་བྱུང་རེད་ཟེར་བྱས། ད་འདི་ལྟ་ག་འགྲོ་དུས། ད་དེ་ཚོ་ཁུངས་ད་ཁུངས་དེ་ཚོ་100%ས་ཅིག་ཞིབ་འཇུག་བྱས་ཡིན་ཟེར། ཁུངས་རྫུན་མ་རེད་ཡང་ཅིག་ཡོད་ར། དེ་གི་ཚད་ཀ་འགྲོ་སོང་ན་ད་སྔོན་མ་གི་90འི་ནང་ལོགས་ཤེས་བྱ་དང་དེ་ཚོ་གཟིགས་ཡ་ཡོད་རེད་བ། དངོས་གནས་དེ་དེ་འདྲ་འོས་མི་དེ་ཚོ་ས་ཆ་ག་ནས་རེད་ཤག་རེད་བ། དེ་ཚོ་གཟིགས་ནས་འགྲིག་གོ་ར། ད་དེ་ཚོ་མ་གཟིགས་པ་བྱས་ཡོབས་ཡོབས་ཡོབས་ད་བྱས་གོ་བྱས་ཨ་ནི་ལམ་སང་ལམ་སང་འགན་མ་འཁྱེར་བ་བྱས་སྤྱི་ཚོགས་ནང་གསུང་། དེ་ཚོ་གིས་མཚམས་མཚམས་ཕན་ཐོགས་ཡ་ཚབ་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་བསྡད་འགྲོ་ཅི་མ་ཤེས་གལ་ཡོང་མི་འདུག་རང་ལ་ཡང་ཅིག་ཞུ་དུས་ཙམ་པ་ལ་ང་སེམས་ནང་སེམས་ཚོར་ཞིག་སླེབས་སོང་། ག་རེ་ལབ་ན། ད་ད་ལྟ་ངས་གང་ཟག་ལ་ཞུ་གི་མེད་ར། ཡིན་ནའི་ང་རང་གི་འདས་པའི་ཉམས་མྱོང་འདྲ་བོ་དང་ད་ང་རང་གི་གོ་བརྡ་ཞིག་ལོན་ཡིན། ག་རེ་གོ་བརྡ་ལོན་ཡིན་ལབ་ན། ང་ཚོ་རྒན་ལགས་འདི་དེ་རེད། ཨིན་ཇིའི་རྒན་ལགས་ཤིག་རེད། ཨིན་ཇིའི་རྒན་ལགས་ཅིག་རེད། ཨ་ནི་བོད་པ་མང་ཆེ་ག་འདྲ་རེད་ལབ་སོང་། ཨ་ནི་བོད་པ་དེ་ཚོ་ཚང་མ་ངས་བོད་པ་བརྒྱ་ཆ་ཕལ་ཆེར་ཡིན་ད་80 90ཅིག་ལི་ཊི་རེ་ཊི་རེད། ད་ང་ཚོ་མ་སོང་ནས་འབྲི་ཀློག་ཚང་མ་ཤེས་ཀྱི་ཡོད་རེད་ཅིག་ཅིག་ལབ་ན། སེམས་འདི་ཁྱེད་རང་གིས་སར་ཝེ་བྱས་ཡིན་པས་ལ། སར་ཝེ་ད་ང་ཚོ་གནས་ཚུལ་མཁོ་བསྡུ་རུབ་བྱས་ར། བསྡུ་རུབ་བྱས་ཡིན་པས་ལ། ངས་བསྡུ་རུབ་བྱས་མེད་ལབ་ཡིན་པ། བསྡུ་རུབ་བྱས་མེད་ན་ཁྱེད་རང་གིས་80་90་ལབ་ཡོད་དེ་ག་འདྲས་ཚིག་ཐག་ཆོད་པོའི་ངང་ནས་ག་འདྲས་ལབ་ཐུབ་འདུག་ལ། ད་ངས་བསམ་བློ་ཞིག་བཏང་དུས་འདི་ང་ཚོ་གི་ནང་གོམས་བསྡད་དོ། རེད། ཁོ་100་རེད་ཟེར་རོ་ད། ཁོ་90་འདི་གཅིག་རེད་ཟེར་རོ་ད། གཅིག་ལབ་དུས་ཙམ་པ་ད་འདི་ང་ཚོ་ཁ་ལ་གོམས་ཙང་འདི་སྤྱི་ཚོགས་གཞན་པ་ནང་འགྲོ་གི་མི་འདུག་སྤྱི་ཚོགས་གཞན་པ་ནང་ལ་80་90་ཨོ་ཁྱེད་རང་ཞིབ་འཇུག་གི་གྲུབ་ཐོབ་ག་གི་ནང་བལྟ་ཡིན་པ་ཟེར་རོ། ཡང་མིན་ན་ཁྱེད་རང་གིས་ཞིབ་འཇུག་བྱས་ཡིན་པས། ཁྱེད་རང་གིས་གནས་ཚུལ་ཚོ་བསྡུ་རུབ་བྱས་ཡིན་པས་ལབ་ཤོག་ཤེས་མི་འདུག་ང་ཚོ་ནམ་རྒྱུན་གྱི་ནང་ལ་གོམས་བསྡད་པ་ར་ད། ཁོ་100་རེད་ཟེར་རོ་ད། གཅིག་འདི་འདི་རེད་ལབ་དུས་ཙམ་པ་ལ་ཡ། འདིར་བཞག་སྐད་ཆ་བཤད་ཡས་ཀྱི་གྲོས་འགྲོ་ཞིག་རེད་ཤག་མ་གཏོགས་དངོས་གནས་རང་གི་མང་ཆེ་ད་ལྟ་རི་སར་ཆི་ཡིན་རི་སར་ཆི་ཡིན་མང་པོ་གསུང་གི་རེད། དེ་ལས་རི་སར་ཆི་དེ་དངོས་གནས་རི་སར་ཆི་རེད་འདོད་རེད་མི་འདོད། རི་སར་ཆི་ང་ཚོ་ཕྱོགས་ཡོངས་ཀྱི་ད་གཟིགས་སྟངས་འགྲོ་ཞོར་ར་དེ་ཏག་ཏག་རེད་འདོད་མི་འདོད། ང་རའི་རི་སར་ཆི་དང་སྐད་ཆ་དྲང་པོ་ཞུ་ཡིན་ཞུས་པས་ན་ང་ཤེས་ཀྱི་མེད། ད་ཡིན་ན་ངས་རི་སར་ཆི་ཡིན་ཟེར་ཏེ་ཞུ་དུས་ཙམ་པ་འཚེར་པོ་ཞིག་འདུག་ག་ལོག་རེད། སོ་སོ་རི་སར་ཆི་སྟངས་ཀྱི་སྒྲིག་འཛུགས་དང་འོ་ད་འགྲོ་སྟངས་དེ་ཚོ་ཧ་མ་གོ་བྱས་གནས་ཚུལ་གཅིག་མཁོ་བསྡུ་བྱས་ནས་ད་དཔེ་བཞག་ན་ངས་ཁྱེད་རང་གང་ཧ་གོ་གོ་ཉེ་འགྲོ་ན་ངས་མི་གཅིག་ལ་སྐད་ཆ་དྲིས་ནས། ཨ་ཅོ་བུ་ཆུང་ག་རེ་བུ་ཆུང་ག་འདྲས་ཡོད་རེད་ལབ་དུས་ཙམ་པ་ལ་མི་དེ་ང་ལབ་རྒྱུ་དེ། བུ་ཆུང་སྤྱི་ཡོངས་ཀྱི་ངས་མགོ་ཚོས་ཀྱི་རེད་ལབ་ན་ཁག་པོ་ཁག་པོ་རེད། ག་ཅི་ན་ད་ངས་མང་པོ་ཞིག་རྒྱུ་ཆ་མང་པོ་ཅིག་ལ་ཡ་ལྟ་ན་མ་གཏོགས་ཡོད་ར། དེ་གི་ངས་གི་ག་རེ་ཞུ་ཡས་འབད་རྩོལ་བྱེད་ཀྱི་ཡོད་ལབ་ཡིན་ན་ང་རང་ཚོ་དེ་གི་ཚང་མ་ཁ་ལོ་རེད། ཞིབ་འཇུག་མང་སོང་ན་ཨ་ནི་དེ་ནས་ཁ་ལོ་སྡོམ་རྒྱག་དེ་ཏིས་ཞིག་སྔ་པོ་རྒྱབ་མ་རྒྱབ་ཡ་ཤོག་འོ་དེ། རེད། ད་ང་ཚོ་ད་ལྟ་སྒང་ལ་བཀའ་མོལ་མང་པོ་བྱུང་རེད། ཨ་ཅོ་གི་ཉམས་མྱོང་གི་ཐོག་ནས་རེད། རེད་བ། དེ་ནས་མ་བྱས་བྱས་ད་སྤྱི་ཚོགས་ནང་ལོགས་ང་རང་ཚོ་དོ་སྣང་བྱེད་དགོས་ཡ་ད་དེ་འདྲ་མང་པོ་བྱུང་རེད། དེའི་ནང་ལོགས་ནས་ད་གིན་ཨ་ཅོ་གིས་གལ་ཆེན་པོ་གཅིག་འདི་གསུངས་ས། དཔེར་ན་ཆ་བཞག་ན་ཁ་སང་དཀའ་ངལ་འཕྲད་པའི་སྐབས་སུ་ཡིན་པ་ཡིན་ནའི་ལས་ད་ཕ་གིའི་རང་ཕྱག་ལས་གནང་མཁན་ལས་བྱེད་པ་ཡོད་རེད། དེའི་ནང་ལོགས་ནས་ཡང་ཕྱི་ལོགས་ནས་ང་རང་ཚོ་ཆོས་ལགས་ཁ་ཤས་ཤིག་རེད་བ། རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བྱས་ནས་ལས་ད་དེ་སོ་སོའི་གི་སྤྱི་ཚོགས་ལ་བརྩེ་བ་གི་ཐོག་ནས་རེད། གཅིག་ནི་འགན་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་རིན་མེད་རང་བྱས་བྱས་བར་དུ་ལ་ཡང་རོགས་སྐྱོར་གནང་ཡ་རེད། ཅིག་རམ་འདེགས་རེད་བ། རེད། འོ། དེ་འདྲས་ཀྱི་ཐོག་ནས་ད་གིན་ང་ཚོ་གོང་ལ་ཡི་དེ་སྒང་ལ་བཀའ་མོལ་བིགས་བྱུང་སོང་། རང་ཚོས་ད་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་ཡོད་དགོས་ཡ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ནང་ལོགས་ཕྱག་ལས་གནང་དགོས་ཡ་ཡོད་མ་རེད། སྤྱི་ཚོགས་ག་བ་ཡིན་པ་ཡིན་ནའི་ལས་དུས་ཚོད་ག་དུས་ཡིན་པ་ཡིན་ནའི་ལས་སོ་སོ་དུས་ཚོད་ཡོད་པ་ཡིན་ཟེར་ན་རེད་བ། སོ་སོ་རྩལ་དེ་ཡོད་པ་ཡིན་ཟེར་ན་རྩལ་སྟོན་ས་གི་སྡིངས་ཆ་དེ་འདུག་ཟེར་བྱས་ལབ་པ་ཅིག་ཡོད་རེད་བ། འདི་སྒང་ལ་ཁ་སྣོན་ཞིག་བརྒྱབ་ན། ཨོ་ཡིན་དེ་ཡང་བྱུང་། ངས་འདི་མར་ཞུ་དུས་ཙམ་པ་ཡང་ད་ལྟ་གསན་མཁན་རྣམ་པ་ཚོ་གིས་འདི་མ་མཉེས་པ་གནང་རོགས་གནང་། ད་ད་ལྟ་ང་གཞུང་ཞབས་ནས་དགོངས་པ་ཞུས་ཚར་དུས་ཙམ་པ་ང་གཞུང་ཞབས་མ་རེད་བ། ཡང་ངས་འདི་མར་ཞུ་དུས་ཙམ་པ་ཁོ་རང་གིས་འདི་དགོངས་ཉོག་ཁོ་རང་ཁོ་གཞུང་ཞབས་སོང་ཙང་ཁོ་རང་ཁོ་རང་ཅིག་ལབ་ཀྱི་འདུག་དགོངས་ཡ་ཞུ། འདི་ཁྱོན་ནས་མ་དགོངས་བྱས། འདི་ང་རང་རང་གི་སེམས་ཚོར་དྲག་པོ་དང་བཅས་བྱས་ང་རང་མཐོང་སྐྱོ་ཤོར་བ་འོ་འདི་ཞུས་པ་ཡིན་ན། ཨ་ནི་ད་ལྟ་འདི་འདུག་ག་རེ་ཟེར། ང་ཚོ་ལས་བྱེད་བྱས། ལས་བྱེད་ནང་ལོགས་ནང་ད་དུང་ལས་བྱེད་ཟུར་པ་ཁ་ཤས་ཤིག་འདུག་དཔེ་ཆ་བཞག་ན་ནིའུ་ཡོག་ལ་འདུག་ཨོ་སི་ཁྲུ་ལི་ཡ་འདུག་ད་ལྟ་གི་ཕོ་གསར་འདི་མ་ན་ལས་བྱེད་དེ་མ་རེད། དེ་ལས་ང་ཚོ་ད་པད་ཁོ་རང་རྒྱ་གར་ཀམ་པ་ནི་ཡག་པོ་ཅིག་ལ་ལས་ཀ་བྱས། ཨ་ནི་ཁོ་རང་work from home རེད་དོ། work from home རེད་དོ། ད་ཁྱིམ་ནས་ལས་ཀ་བྱེད་དུས་ཙམ་པ་ཉི་མ་མང་ཆེ་ཕལ་མོ་ཆེ་ད་པད་ཡིག་ཚང་ལ་ང་ཚོ་ད་འདྲ་འདྲ་ལས། ང་ཚོའི་ནང་ད་engineering department ལ་ར་ད་ང་ཚོ་དེ་ན་གསར་བཟོ་བྱས་འགྲོ་ད་དེ་ཚོ་གི་འགན་ཆེ་རེ་ཆེ་ཚ་ཚང་མ་ད་ཁོ་རང་འཁྱེར་འཁྱེར་བས་མ་ཚད་གཞོན་གཞོན་དེ་ཚོ་ལ་སྦྱོང་བརྡར་སྤྲད་ལབ་ཚང་མ་བྱིན། ད་དེ་འདི་རེད། ཞབས་ལ་ཅན་མེད་པ་རེད། ད་དེ་འདྲས་མེད་དུས་ཙམ་པ་ལ་ཡ་ད་འདི་ངས་ད་ལྟ་ཚང་མ་ལོག་ལ་ཡ་འདུག་ཞུ་དགོས་རྒྱུ་མཚན་ག་རེ་ལབ་ན། གལ་སྲིད་ཁྱེད་རང་ཚོ་དངོས་གནས་ད་ལྟ་སྒང་ལ་ཡ་ཨ་ཅོ་ཞུས་པ་ནང་ལྟར་བྱས་བྱས་སེམས་ཤུགས་ཡོད་པ་འདྲ་བོ་ད་དངོས་གནས་བོད་པའི་དོན་དག་ལ་ཅིག་བྱེད་སྙིང་བྲོ་བ་འདྲ་བོ་ཞིག་དང་ཀམ་པུ་ཊར་སྒང་ལ་ཡ་མཁྱེན་རྟོགས་ཡོད་པ་ཡིན་ན་ང་ཚོ་འདི་ན་སྡིངས་ཆ་འདུག་ལབ་ཤོག་སྡིངས་ཆ་ཡོད་པ་མ་ཚད་ཁྱེད་རང་ཚོ་ལ་ཡ་ད་ལྟ་དེ་ཁོ་རང་ཚོ་དེ་ཡ་ད་ལྟ་ཕྱི་རྒྱལ་དང་དེ་ཞུ་ཡོད་དེ་ལ་ཁོ་རང་ཚོ་ཡང་རྟག་པར་ཕེབས་པ་མ་རེད། བདུན་ཕྲག་གཅིག་ནང་ལ་ཡ་ཁྱེད་རང་གིས་ད་ཁོ་རང་ཚོ་འགོ་ཚུགས་རེད། གྷི་ཊབ་ནང་ཀོཌ་པུ་ཤི་བྱས་འདུག་ཀོཌ་ལའིན་ཁ་ཤས་ཤིག་བྲིས། ད་རིང་ང་དེ་བྱེད་ཡིན་ལབ་ཤོག་རྗེས་མ་བདུན་ཕྲག་གཅིག་ལ་ཆུ་ཚོད་1་སྟོང་པ་དང་ཆུ་ཚོད་1་ནང་འོ་དེ་འདྲས་བྲིས་འདུག་པུ་ཤི་བྱས་ཤོག་ར། འོ་དེ་འདྲས་ཀྱི་ང་ཚོ་ད་སྔོན་མ་ལས་མང་ང་དེ་འདྲས་རོགས་པ་དགོས་འདུག་ག་རེ་བྱས་ལབ་ན། ད་དེའི་ནང་ལོགས་ལ་ཡ་ད་ད་ས་ལ་ཡ་དྲ་རྒྱའི་སྒང་ལ་ཡ་ད་བོད་མི་ཚང་མ་ལོ་ཕར་ཚུར་ཕྱི་རྒྱལ་ཁག་དང་ལུང་པ་འདྲ་མི་འདྲ་ཕེབས་དུས་ཙམ་པ་ད་དེ་ཚོ་ཚང་མ་ད་ལྟ་གི་སྲིད་སྐྱོང་གི་དགོངས་པ་གཞིར་བཟུང་བྱས་བྱས་ད་e-governance དང་དེ་བྱས་པད་IT སྒང་ལ་ཡ་ཤུགས་ཆེན་པོ་ཤུགས་རྒྱབ་གནང་གི་འདུག་དེ་འདྲའི་དགོས་དུས་ང་ཚོ་ད་ལྟའི་གི་ལས་ཀ་བྱེད་མཁན་ལས་ལྷག་ལ་ད་པད་ལས་ཀ་བྱེད་མཁན་མང་པོ་ཞིག་དགོས་ཡོང་རྒྱུ་ཤོག་ཁྱེད་རང་ཚོ་པད་རྐང་བཙུགས་ནས་ལས་ཀ་བྱས་མཉམ་ལས་ལས་གནང་ཕེབས་མ་ཐུབ་པ་ཡིན་ནའི་ཡང་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ལ་ཡང་ཚོ་འདི་གནང་ཡ་ཤོག་མཉམ་ལས་འགྲོ་ན། འདི་གཅིག་པོ་མ་རེད། ག་ས་ཡང་འདི་ནས་ལས་བྱེད་གསར་པ་གསར་སྤུ་གསར་པ་གསར་རྐྱང་བྱས་ང་ལས་བྱེད་ཡོང་ས་མ་རེད། ཡིན་ནའི་ང་ལས་ཀའི་སྦྱོང་བརྡར་བྱེད་ཀྱི་ལབ་ནས་ཡང་ཨིན་ཊརན་ཤིབ་ལབ་རང་ཚོ་ལས་སྦྱོང་འདི་གི་གོ་བས་ཡོད་རེད། ད་ཡིན་ནའི་ལས་སྦྱོང་བརྡར་དེ་གནང་དགོས་ཡོད་ན་ཡིན་གཅིག་མིན་གཅིག་ཉུང་མཐའ་ཟླ་བ་3་གྱི་ཀོ་མིཊ་མེནཊ་ཞུ་ར། ད་ཟླ་བ་3་ང་བྱེད་ཀྱི་ཡིན་ཟེར་མཁན་ཞིག་དགོས་འདུག་ཟླ་བ་3་ལས་མང་ཡིན་ན་ད་བཀྲ་ཤིས་བདེ་ལེགས་བྱས། རྒྱུ་མཚན་ག་ཅི་ལབ་ན་ད་ང་ཚོ་སྔོན་མ་དང་མ་འདྲ་བྱས་བྱས་སྤུ་གུ་ལེན་བྱས་སྦྱོང་བརྡར་སྤྲད་དགོས། སྦྱོང་བརྡར་སྤྲད་དུས་སྦྱོང་བརྡར་སྤྲད་མཁན་དེ་ཁོ་རང་རང་ལས་བྱེད་པ་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་གིས་སྦྱོང་བརྡར་སྤྲད་དགོས། སྤྲད་དུས་མི་དེ་ཟླ་བ་1་ཙམ་མ་གཏོགས་མ་བསྡད་དགོས་དུས་ཙམ་པ་དེ་ཤེས་ལ་མ་ཤེས་ལ་གཅིག་བྱས། འདི་གི་ལས་ཀ་གཞན་པ་ཅིག་མང་པོ་ཅིག་ལ་འཐུས་ཤོར་བཏང་བྱས་རྐང་བཙུགས་ནས་ཟླ་བ་1་མ་གཏོགས་ གཉིས་ཆ་ལ་ཕན་མ་ཐོགས་ཡ་ཤོར་ར། ད་ཉུང་མཐའ་ཟླ་བ་གསུམ་བསྡད་པས་ན་དངོས་གནས་ཁོ་ར་ཁྱེད་རང་ལ་ཡ་དངོས་གནས་ཧྲ་ཐག་ཐག་བཟོས་བྱས་མར་བཏང་གི་རེད་ལབ་ཡ་ཤོར་ར། ཨེ་འདྲ་རུ་ཤི། རེད། ད་ཨ་ཅོ་དོ་སྣང་བྱུང་སོང་། ཨ་ཅོ་དེ་འདྲ་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་དེ་འདྲ་བྷ་ལར་བཞག་འདུག་ཨ། བྷ་ལར་བཞག་པའི་སྐབས་སུ་ཡར་མར་འགུལ་སྐྱོད་ཏིས་ཏིས་བཏང་བའི་སྐབས་སུ་རྒྱབ་ལོགས་ནས་དེ་སྤྱན་རས་གཟིགས་ཀྱི་དེ་ཡང་སེ་ཡང་སེ་ཤར་ཡོང་ཡ་ཅོ། རེད། ད་འགྲིག་ས། ཨོ། རེད་དེ། བཀའ་མོལ་འཕྲོས་ཅིག་བྱུང་སོང་། ཨ་ཅོ་སྔོན་མ་རེད། ང་ཚོ་མཐོ་སློབ་ལ་ཡོད་པའི་སྐབས་སུ་ནས་སྤྱིར་བཏང་ཅིག་དེ་དྲ་རྒྱའི་བདེ་འཇགས་དང་ད་དེ་འདྲའི་སྒང་ལ་དོ་སྣང་བཙུགས་འདུག་གནང་གི་ཡོད་རེད། ཡིན་ནའི་དེང་གི་ག་དུས་ཡིན་པ་ནས་ལས་ཅིག་སོ་སོའི་གི་ནང་ཆོས་རེད། རེད་བ། སེམས་ཁམས་རེད། དེ་འདྲའི་སྒང་ལ་ག་དུས་ཡིན་པ་ནས་དོ་སྣང་ཡོད་བསྡད་རྒྱུ་ཅིག་རེད་བ། དེང་སང་འདི་ག་འདྲའི་འདྲ་ཅིག་སྒོམ་གྱི་འདུག་འདི་རང་ཅག་ད་ཅོ་དེ་རིང་ཁ་སང་འགྲོ་དང་འགྲོ་བཞིན་པ་རེད། ག་ཅི་ལབ་ན་འདི་སྔོན་ལ་ཡ་ག་ལབ་རེད། ཅིག་ཁས་ལེན་མང་པོ་བྱས་ར། གསུང་ཆོས་དེ་ཚོ་ཞུས། ཨ་ནི་ཡང་ཁས་ལེན་འགྲོ་བྱས་ཉི་མ་ཉི་མ་ཅིག་བྱེད་ཀྱི་ཡིན་ཟེར་འགྲོ། ད་འདི་ཡོད་དུས་ཙམ་པ་ཁོ་འདི་ཁྱོན་ནས་མ་བྱས་པ་བྱས། ད་དེ་རིང་ཁ་སང་ཉལ་སའི་སྒང་སྡུག་ཅག་འདི་ནང་ནས་ལྷག་མ་སོང་མ་གཏོགས། ཉལ་སའི་སྒང་སྡུག་ཅག་ལྷག་ནང་ནས་ལྷག་ན་ད་ཁོ་སྐད་ཆ་ཁག་ཁག་ར། རེད། དེ་མ་གཏོགས་ད་ལབ་ཀྱི་ཡོད་པ་ཡིན་ནའི་ལས་ཁོ་ནམ་རྒྱུན་སྒོམ་རྒྱག་རྒྱག་ཡ་དེ་ཚོ་ད་ཁ་འདོན་བྱེད་ཡ་དེ་ཚོ་ད་ཆད་ལུས་མེད་པ་འགྲོ་འགྲོ་བ་ཡིན་འགྲོ་བཞིན། འདི་ཡང་འགྲོ་ནས་འདི་མར་བཤད་ག་རེ་ཟ། ང་རང་ཡག་པོ་ཡོད་འདི་བྱེད་ཀྱི་ཡོད་ལབ་ཤོག་འདི་ཁྱོན་ནས་མ་རེད་ད། འདི་བྱས་ནས་ང་ལ་ཁེ་བཟང་ཞེ་པོ་ཡོད་ཤོག་ཁེ་བཟང་དེ་ཡོད་དུས་ཙམ་པ་ཨ་ནི་སོ་སོ་ད་མི་གཞན་པ་གིས་བསྐུལ་དགོས་མེད་ནས་ད་མ་བསྐུལ་དང་བླངས་ངང་ནས་འགྲོ་བཞག་ཤོག་རེད་རེད། དཔེ་ཆ་བཞག་ན་ཨ་ཇོ་ལ་ཡ་འདི་སྔོན་ལ་བརྙན་ཐུང་འདི་ནང་ལ་ཞུས་པ་ནང་ལྟར་བྱས་ད་ད་ལྟ་སྐད་ཆ་གསར་པ་ཅིག་ལབ་ཡིན་ན། ཨ་ནི་ཁྱེད་རང་སྒོམ་འགྲོ་རྒྱབ་བསམ་བློ་རུ་བཏང་འདི་བྱེད་དུས་ཙམ་པ་ལ་བསམ་བློའི་ནང་ལྷོད་ཤིག་ཤིག་ཚ་རུ་འགྲོ་ཡ་འདྲ་བོ་ད། ཨ་ནི་གཅིག་ཡང་མཚམས་མཚམས་ང་ཚོ་ཡང་ང་ཚོ་མི་རེད་ལབ་རེས་འདི་ཤོར་གི་འདུག་ལབ་རེས་བཏང་དུས་ཙམ་པ་ལ་ཡ་སེམས་ནང་ཁ་སང་ང་མྱོང་ཚོར་སྙིང་རྗེ་མོ་ཞེ་པོ་བྱུང་སོང་། རོགས་པ་གཅིག་མཉམ་དུ་སྐད་ཆ་གཅིག་བྱས་རྩལ་ཞེ་པོ་ཞིག་བརྒྱབ་ཡིན་པ། རྩལ་ཞེ་པོ་ཞིག་བརྒྱབ་དུས་ཙམ་པ་ལ་ཡ་དགོང་དག་ལྷོད་ལྷོད་ཅིག་བསྡད་དུས་ཙམ་པ་ལ་འགྱོད་པ་ཞེ་པོ་སྐྱེ་ཡ་ཤོག་ཨ་ཁ་ཁ་ཁ་ད་འདི་ངས་ནམ་རྒྱུན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ལབ་དུས་ཙམ་པ་ཁོ་རང་ཡང་ངས་སེམས་ཅན་ཐམས་ཅད་འདི་ན་གཅིག་སླེབས་ཀྱི་ཡོད། ངོ་དེ་རིང་ངོ་ཤེས་མེད་མ་ཤེས་མེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ངའི་ཨ་མ་རེད་གསུང་གི་འདུག་ད་འདི་ལ་ཡང་ངས་རྒྱག་རྩལ་ཞིག་ལྟ་སོང་། ཡང་སང་ཉིན་ཞོགས་ཀས་དེ་ལ་དུས་ཙམ་པ་ཨ་ཇོ་དང་པོ་འདི་ཕལ་ཆེར་ཆེ་དྲགས་སོང་ཚིག་པ་མ་ཟ་རོགས་བྱེད་ལབ་ཤོག་ཨ་ཁོ་སེམས་བཞག་མེད་ལབ་ཤོག་ཡང་བྱ་ར་ཞིག་གཏོང་ཡང་འགྲིག་འགྲོ་ཡ་ཞིག་རེད། འོ་དེ་ཡི་རེད། ཀ་ལོག་རེད། ཁོ་འགྱུར་བ་རེ་ག་ལེ་ག་ལེ་སླེབས་ཀྱི་འདུག་འདི་འདྲ་བྱུང་། རེད། དེ་ཡིན་སྔོན་མ་ཨ་ཅེ་སོ་སོ་དེ་འདྲ་སྒོམ་དང་དེ་འདྲའི་སྒང་ལ་དོ་སྣང་བྱུང་ཡས་ཀྱི་རྐྱེན་འགྲོ་དེ་སྔོན་མ་ང་ཚོ་བཀའ་མོལ་ནང་ལོགས་བྱུང་རེད་བ། རེད། རེད་རེད། སྔོན་མ་ང་ཚོ་རེད། སྔོན་མ་ང་ཚོ་བཀའ་མོལ་ནང་ལོགས་ད་གཅིག་ཡང་ཨ་ཅོ་གི་བརྩེ་དུང་གི་སྐོར་དང་དེ་ཚོ་དེང་སང་གནས་སྟངས་ག་པར་སླེབས་ཤག་ཨོ་དེ་དངོས་གནས་འོ་རེད། ཨ་ཅོ་དེ་ཁ་སང་རོགས་པ་དེ་ཚོས་སྐད་ཆ་དྲིས་ཐག་རང་རེད་ཤག་ད་ཕལ་ཆེར་སྐུ་མཁྱེན་མ་རིག་རྩིས་ཤིག་དེ་ཕལ་ཆེར་ང་དེ་ཁག་སེ་སེ་ཡོང་ས་རེད། ག་ཅི་ལབ་ན་ད་ང་དེ་ཕལ་ཆེར་ང་སྟོང་པ་ལྷག་ས་ད་དུང་མུ་མཐུད་ལྷག་ས་རེད་ལབ་ཤག་ རེད། ག་ཅི་ལབ་ན་ད་ཨ་ཅོ་སོ་སོ་དྲ་རྒྱའི་བདེ་འཇགས་དང་དེ་འདྲ་ཨ་ནི་མང་པོ་ཅིག་ལ་ད་ཆང་ས་དང་མ་ས་ནས་འདི་མཉམ་དུ་བརྒྱབ་ཚར་འདུག་དེ་ག་རེ་བྱས་ནས་གཞན་པ་དེ་ལ་ཡ་དྲ་རྒྱའི་བདེ་འཇགས་དང་སྦྱང་དུས་དང་ལས་ཀ་བྱེད་དུས་མ་དཔེ་སྤྲོ་བ་དང་སྐྱིད་པོ་འདུག་ར། དཀའ་ལས་བརྒྱབ་པ་ཡིན་ནའི་དཀའ་ལས་དེ་མ་ཚོར་ཡ་ཤོག་ད་ཡིན་ནའི་ང་ལ་འདུག་ཞུ་དུས་ཙམ་པ་ལ་ཡ་ཁོ་འདི་ལབ་དུས་ཙམ་པ་ལ་ཡ་སྙིང་ད་ལྗིད་མོ་ཡོད་རེད། དེ་ལས་དོན་དག་གཞན་པ་གཅིག་གང་ག་རེ་ལབ་དགོས་ལབ་ན་ཁྱེད་རང་གིས་བློས་གཏོང་མང་པོ་བྱེད་དགོས་ར། ད་ཁ་ལག་དུས་ཐོག་རག་གི་མ་རེད། གཉིད་དུས་ཐོག་ཁུག་ཡ་རག་གི་མ་རེད། ད་ཁྱེད་རང་མང་པོ་ཞེ་པོ་ཞིག་བློས་གཏོང་བྱེད་དུས་ད་འདི་ངས་བློས་གཏོང་བྱས་པ་ནང་ལྟར་བྱས་བྱས་ངེད་ཀྱི་ད་བསྡད་རོགས་ཡིན་ན་རེད། ད་དགའ་རོགས་ཡིན་ན་རེད། ཁོ་རང་བློས་གཏོང་བྱེད་དགོས་ཡོད་ལབ་ན་ང་ཧམ་པ་ཚ་དྲགས་ར། ཡང་བློས་གཏོང་དུ་མ་བྱས་པ་ཡིན་ན་ང་ལག་རྩལ་དེ་རག་གི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་ལ་གྱོང་མ་སྤྲད་ཞུ་དུས་ད་ག་ལབ་དགོས་རེད། འབྲེལ་བ་གསར་པ་ཞིག་འགོ་མ་བཙུགས་ཡ་ཤོག་མ་བཙུགས་དགོས་དུས་ཙམ་པ་ཨ་ནི་ཁོ་མྱངས་པ་ནས་སོ་སོ་མྱངས་ཀྱི་རེད། ངས་ཁ་སང་བརྙན་ཐུང་ད་ག་ཟུར་མ་ཞིག་བཟོས་ཡིན། ག་ལབ་ན་མཚམས་མཚམས་རྨི་ལམ་གྱི་ཆེད་དུ་ཨ་ནི་ཉི་མ་ཉིན་གང་ཁ་ཆུ་ལ་ཆུ་ཐིགས་གཅིག་མ་རག་གྲོད་ཁོག་སྟོང་པ་ལ་ཉལ་འོ་ཡ་འདྲ་བོ། ད་མཚམས་མཚམས་ཁང་པ་རྫིག་པོ་ཅིག་ནང་ཉལ་ར། མཚམས་མཚམས་ལམ་ཁ་དཀྱིལ་མ་ལ་ཉལ་འོ་གས་བབས་ཚུགས་འདུག་བ་ཡོ། ད་འདྲ་མ་འདྲ་རེད་ཤག་ལབ་ཤོག་གཉིད་ལམ་གྱི་དོན་དག་རེད། འདི་སྐྱིད་ལོ་སྐྱིད་ལོ་བཤད་ཡིན་པ། འོ་དེ་ནི་ནི་ད་ང་རང་སྒེར་བྱེད་ཐུབ་ནས་ལས་གཞན་པ་ལ་ཡ་འདི་འདྲ་བསྐུལ་ན་ཨ་ནི་སེམས་པས་བཟོད་ས་མ་རེད་དོ། འོ་དེ་ཨ་ནི་ངས་དེ་འགོ་བཙུགས་མེད། རེད་ཤག་དེ་འདྲ་མཚམས་མཚམས་ད་ང་ཚོ་སེམས་པ་ག་ལབ་དགོས་རེད། སྐྱོ་སྣང་དེ་འདྲའི་ཏན་ཏན་ཡོང་གི་ཡོད་རེད་ར། བྱས་ནས་ལས་གཏིང་གི་སོ་སོ་ལ་གདེང་ཚོད་དང་སྤོབས་པ་སྐྱེ་དེ་ད་རང་རེད་དོ། དེ་ཕྱི་རྒྱལ་ཁག་ལ་མང་པོ་ཅིག་ད་ངས་ངོ་ཤེས་པ་རེད། ངས་ད་ནམ་རྒྱུན་དོ་སྣང་བྱུང་ཡས་མང་པོ་ཅིག་སོ་སོའི་གི་ནང་ལོགས་ལ་ཅིག་ག་ལབ་རྨི་ལམ་ཡོད་པ་བྱས། སོ་སོ་ལ་རྩལ་ལས་ག་ལ་གང་འཚམ་ཡོད་པ་བྱས། བྱས་ནས་ལས་སོ་སོའི་གི་རྨི་ལམ་རེད། སོ་སོའི་གི་རྩལ་རེད། སོ་སོའི་གི་སྤྱི་ཚོགས་རེད། ཁྱེད་སྐུ་ཅིག་འབྲེལ་བ་མེད་པ་ཅིག་ལ་ད་ཡང་ཕྱག་ལས་གནང་དགོས་ཀྱི་འདུག་མི་ཚེ་གི་ཐོག་ནས། སོང་ཙང་ཨ་ཅོ་ཡིན་པ་ཡིན་ཟེར་ན་ཨ་ནི་སོ་སོའི་གི་དབྱིངས་ཡོད་པ་རེད་བ། སོ་སོའི་གི་སྤྱི་ཚོགས་དང་འབྲེལ་བ་ཡོད་པ། ཨ་ནི་དེ་ཡས་སོ་སོའི་རྨི་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་འདི་མུ་མཐུད་ནས་ཉར་བསྡད་ཡོད་ར། འདི་གལ་ཆེན་པོ་རེད་འདུག་ང་རང་གིས་ཡ་ཆེ་རུ་ཆེ་རུ་འགྲོ་བའི་སྐབས་སུ་འདི་བསམ་གྱི་འདུག་ད་ང་ཚོ་ཇ་པ་ནིས་ཀྱི་ཚིག་བརྗོད་པ། ཨི་ཀི་གའི་ཟེར་བྱས། དེའི་སོ་སོ་ལ་རྩལ་དེ་ཡོད་མེད། སོ་སོ་དེ་སྒང་ལ་དབྱིངས་ཡོད་མེད་རེད་བ། དེ་ཡིས་སོ་སོའི་གི་སྤྱི་ཚོགས་ལ་འབྲེལ་བ་འདུག་མི་འདུག་སོ་སོའི་སྤྱི་ཚོགས་ལ་ཅིག་ཀོན་ཊི་བིའུཊ་ཅིག་བྱེད་ཐུབ་འདུག་མི་འདུག་ལྟ་ཡ་ཅིག་ཡོད་ར། འདི་གིས་སོ་སོ་འཚོ་བ་ཡི་བིགས་ཅིག་སྐྱེལ་ཐུབ་ས་རེད་མ་རེད་ལྟ་ཡ་ཅིག་ཡོད་ར། ང་རང་ག་དུས་ནས་འདི་བསམ་གི་འདུག་ཅིག་པོཌ་ཀ་སི་བྱས་འདི་ང་རང་གི་ད་ག་ལབ་དགོས་རེད། ཞེ་པོ་ཨི་ཀི་གའི་ཆེན་པོ་ད་མ་རེད། ཨི་ཀི་གའི་ཆུང་ཆུང་ཞིག་རེད་ཤག་བསམ་ཡ་ཅིག་ཡོད་ར། ད་དེ་ཡིས་འཚོ་བ་ད་ཞེ་པོ་སྐྱེལ་ཐུབ་པའི་གི་འདི་ད་གལ་ཡོད་མ་རེད། དེ་ནས་ལས་ག་དུས་ནས་སེམས་པ་སྐྱིད་པོ་ཡོང་། སོ་སོ་ལ་ཅིག་ཡར་རྒྱས་འགྲོ་བསྡད་དེ། ཨ་ནི་སོ་སོའི་སྤྱི་ཚོགས་ལ་ཞེ་པོ་ཞབས་ཕྱི་ཞུ་མ་ཐུབ་ནའི་འདི་འདྲའི་གི་བརྒྱུད་ནས་ཡང་མི་ཕར་ཚུར་ཐུག་ཡས་རེད། བསམ་བློ་ཕར་ཚུར་ཐུག་ཡས་རེད། ཅིག་ཀོན་ཊི་བིའུཊ་ཆུང་ཆུང་ཞིག་ཡོང་གི་ཡོད་ས་རེད་བསམ་ཡ་ཅིག་ཡོད་ར། གདེང་ཚོད་རོ་ཏིས་གཉིས་དང་དེ་འདྲའི་གི་ཐོག་ནས་མུ་མཐུད་ནས་བྱེད་དགོས་བསམ་ཡ་འགྲོ། ཨ་ཅོ་རང་ཚོ་ཡིན་པ་ཡིན་ན་ད་གལ་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་ར་ཕྱག་ལས། སོང་ཙང་དེ་འདྲའི་གི་ཐོག་ནས་ཡང་སོ་སོ་བསམ་བསམ་སེམས་པ་སྐྱོ་སྣང་སླེབས་པའི་སྐབས་སུ་ཡང་དེ་དྲན་གསོ་དེ་བསྐུལ་དགོས་དེ་ཡང་གནད་འགག་ཆེན་པོ་འདུག་ཨ། ད་ག་ན་ད་ཨ་ཅོ་གི་སེམས་པ་སྐྱོ་སྣང་ལབ་ཤོར་ར། དེ་ལ་ངེད་ཀྱི་མྱོང་ཚོར་གསར་པ་ཞིག་ཡོད་ཅོག་ད་དེ་ཡང་ད་ངས་དེ་བཤད་ན་འགྲིག་གི་ཡོད་ན་མེད་ན། ཁ་ཧམ་པ་བཤད་པ་གསར་པ་རུ་ཆགས་སོང་མ་གཏོགས། ག་རེ་འདུག་ལབ་ན། སོ་སོ་སྒྲིག་འཛུགས་རུ་བཟོས། སྒོམ་རུ་རྒྱབ། བསམ་བློ་རུ་བཏང་ནས་བྱས། སོ་སྒེར་གྱི་ང་རང་གི་ད་གནས་ཚུལ་ག་རེ་སྡུག་ཅག་འདྲ་བོ་དང་གནས་ཚུལ་ག་རེ་ལབ་ནས་སེམས་ནང་སྐྱོ་སྣང་དེ་སླེབས་མི་འདུག་ད་དཔེ་ད་དངོས་གནས་དངོས་གནས་ཁག་པོ་ཞུ་ཡིན། ད་སྐད་ཆ་དྲང་པོ་ཞུ་ན། ད་སེམས་ཅན་གཞན་པ་མཐོང་རྗེས་ཁོང་ཚོ་ཏིས་བདེ་པོ་མེད་པ་འདྲ་ད་འདི་ཐོན་དུས། ད་དངོས་གནས་ཁོ་ར་ཏིས་ཞིག་ད་ཕི་ལིང་མ་འདྲ་རུ་ཅིག་སླེབས་འདུག་ད་ཚོར་བ་མ་འདྲ་རུ་ཅིག་ད་དེ་སྐྱོ་སྣང་རུ་ཅིག་སླེབས་ཡོང་ཞོར་ར། ད་དེ་ཕལ་ཆེར་དངོས་གནས་ཁོ་ར་རིན་པོ་ཆེ་རང་གི་ད་ག་ལབ་རེད། བྱིན་རླབས་རང་ཡིན་རྒྱུ་ཞོ། དེ་ཡང་ང་རང་འཇོན་སྐྱོ་ཅེས་མར་ད་ནི་ཁོ་ན་བྱིན་རླབས་རང་བྱེད་ཅེས། ད་ང་རང་རང་ལ་ཡང་གནས་ཚུལ་ག་རེ་སླེབས་པ་ནས་ད་ཏོག་ཙམ་སྐྱོ་སྣང་སླེབས་ཡ་ཏོག་ཙམ་ཉུང་ཉུང་འགྲོ་ཞིག་ད་ཨ་ཁུའི་འགྲམ་འགྲོ་དུས་བཟོ་ལྟ་ག་རེ་ག་འདྲས་ཞིག་འགྲོ་གི་ཡིན་ན་ཧ་གོ་མ་སོང་ར། དེ་མ་གཏོགས་ད་ལྟའི་ཆ་ལ་འོ་དེ་ངས་འདི་ང་རང་གི་ད་ལོ་ཕལ་ཆེར་ད་བདུན་བརྒྱད་ཙམ་འགྲོ་འོ་དེ་ནང་ནས་ད་ཡར་རྒྱས་ཆེ་ཤོས་འགྲོ་ཞིག་ད་འདི་ཚོར་བ་མ་འདྲ་འགྲོ་ཅིག་ད་ཉེ་ཆར་མཐོང་སོང་ཞོ། འདི་དངོས་གནས་སྙིང་རྗེ་མོ་རེད་འདུག་བསམ་ཡ་འགྲོ་ཞིག་འདིར་བྱུང་། རེད། རེད། ང་ཚོ་བཀའ་མོལ་ཡར་མར་འཕྲོས་ཤིག་ག་ལ་གང་འཚམ་ཞིག་དེ་ནང་ཏན་ཏན་དངོས་གནས་བྱས་ན་དེ་འདྲའི་བདེ་འཇགས་དང་དེ་འདྲའི་སྒང་ལ་ཕར་ཞིབ་ཚགས་གཏིང་ཟབ་སུ་འགྲོ་ཡས་ན་ད་ཏན་ཏན་འགྲོ་ཡས་ཡོད་རེད། ཡིན་ནའི་ད་དེ་འདྲ་དེ་རིང་བགྲོ་གླེང་བྱེད་ས་དེ་མི་དེ་ང་རང་ལ་འདི་ག་ལ་ཤེས་ཚད་དེ་མེད་དུས་ཁོ་ཞེ་པོ་ཅིག་གཏིང་ཟབ་པོ་འགྲོ་ཡས་ལ་ཡ་འཁྱོག་ས་མ་རེད། དེ་འདྲའི་གི་ཐོག་ནས་བྱས་ནས་ལས་ང་ཚོ་འདི་ནང་ལོགས་ལ་ཡར་མར་བྱེད་ཅིག་ཏན་ཏན་ཅིག་ག་ལབ་དགོས་རེད། ད་ངས་སྤྱི་ཚོགས་ནང་མི་མང་པོ་ཐུག་ཡོད་རེད། ཡིན་ནའི་ཨ་ཅོ་ག་དུས་ཡིན་པ་ནས་ཅིག་སོ་སོ་སེམས་ཤུགས་སྐྱེད་བསྡད་ས་འགྲོ་ཅིག་ཡོད་རེད་བ། དེ་འདྲས་ཅིག་ད་ཨ་ཅོ་ཆགས་ཀྱི་འདུག་དེ་འདྲའི་ཐོག་ནས་ཉི་མ་ང་ཚོ་བཀའ་མོལ་བྱུང་རེད། ཨ་ཅོ་ཞིང་ནགས་མེ་ཏོག་རེད། ང་ཚོ་བྱེ་ཐང་མེ་ཏོག་ཡིན་ཟེར་བ། ད་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་སྤྱིར་བཏང་ཉམས་མྱོང་དང་གང་ཅིའི་ཐོག་ནས་ད་ཨ་ཅོ་གང་ཅིའི་ཐོག་ནས་ཕྱུག་པོ་རེད་དེ། ཡིན་ནའི་ལས་ག་དུས་ནས་ཅིག་སོ་སོའི་གི་ཅིག་རི་ལེ་ཊི་འགྲོ་བྱེད་ས་འགྲོ་ཅིག་དང་ཡང་མིག་དཔེ་ལྟ་ས་འགྲོ་ཅིག་ག་དུས་ནས་ཅིག་ང་ཚོ་ཡང་སེ་ཡང་སེ་ཐུག་བསྡད་ཡོད་ར། སྐོར་ར་རྒྱབ་བྱས་བྱས་ཡ་ཌེ་ལི་ལས་སུ་བསམ་ཚ་ཁྱེད་ར་ར་དེ། ད་རང་ད་རང་ཅིག་དངོས་གནས་ཁོ་ར་ཨ་ཅོ་ལབ་པ་ནང་ལྟར་བྱས་དངོས་གནས་ཨ་ཅོ་ད་ལྟ་ཁྱེད་རང་འདི་མ་རེད། ད་ཁྱེད་རང་ད་ལྟ་པོཌ་ཀ་སི་ནང་ཚོ་ངས་ཚང་མ་འགྲོ་ལྟ་གི་ཡོད། ད་ད་ལྟ་གཅིག་ལེའུ་གཅིག་གཉིས་ང་ད་ལྟ་ལྷག་བསྡད་ཡོད། ཁ་སང་མ་སྦེང་ལོར་འགྲོ་ནས་འདི་ཀྱི་མ་འདི་ལྷག་སོང་མ་གཏོགས་ཡོད། ཤི་མ་ལ་ངས་ཚང་མ་ལྟ་གི་ཡོད། ལྟ་དུས་ཙམ་པ་ལ་ཡ་འདི་གི་ང་ལ་ཡ་འདི་ཞུ་ལེགས་འདུག་ཅོ་ག་ལབ་དགོས་རེད། ད་ངས་ཉི་མ་བརྙན་ཐུང་ནང་ལ་ཞུས་པ་ནང་ལྟར་བྱས། སོ་སོ་ལ་ཡ་ད་ཕ་མ་སྤུན་ཀྱག་ལམ་སྟོན་བྱེད་མཁན་འགྲོ་དམིགས་བསལ་གལ་མེད་དུས་ཙམ་པ་ལ་ཡ་ད་བརྙན་ཐུང་དེ་ཚོ་ལྟ། ལྟད་མོ་དེ་འདྲས་ལྟ། དེབ་དེ་འདྲས་ལྟ་བྱས་སོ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 ་སེམས་ཤུགས་སྤར་ཡ་རེད་དོ། ད་ད་རེས་ཁ་སང་ད་དཔེ་ཡག་པོ་འདུག་ཁ་ཤས་ངོ་དེབ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཐུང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 ་མང་པོ་སླེབས་དུས་དེ་ཚོ་གཅིག་ཉན་དུས་ཙམ་པ་དམིགས་བསལ་རྙིང་པ་དེ་ཚོ་ཉན། སྐུ་ལས་སྐྱོན་པ་དེ་ཚོ་བྱས་བྱེད་དུས་པ་སེམས་ཤུགས་ཞེ་པོ་འཕར་གི་འདུག་ད་དེ་དེ་བཞིན་གྱི་ཨ་ཅོ་རང་གི་འདི་ག་རེ་ཟེར་བརྙན་ཐུང་དེ་ཚོ་ལྟ། གཞོན་གཞོན་དེ་ཚོ་གི་གཅིག་དཀའ་ལས་རྒྱབ་བྱས་གཅིག་ལས་ཀ་ཡག་པོ་རུ་བྱེད་པ་འགྲོ་མཐོང་དུས་ཙམ་པ་ལ་ཡ། ཨ་མ་པ་ཚོ་ལ་ཡ་གཅིག་འདུག་ཨ་ཅོ་སེམས་ནང་ལ་སོ་སོ། ཨ་མ་ཁོང་ཚོ་དེ་འདྲས་བྱེད་ཀྱི་འདུག་ངས་བྱས་དེ་བྱས་ལབ་ཤོར། གཅིག་འོ་དེ་གི་ལབ་དུས་དངོས་གནས་སེམས་ཤུགས་འཕར་མ་ཞེ་པོ་སླེབས་ཀྱི་འདུག་བྱས་ཙང་འདི་ཨ་ཅོ་གི་དངོས་གནས་ག་ལབ་དགོས་རེད། ཨམ་ཙི་དམ་བྱས་ད་མུ་མཐུད་རྒྱུན་འཁྱོངས་བྱས་ཤོར། རྒྱུན་འཁྱོངས་བྱས་གནས་ཚུལ་ཁ་ཤས་ཤིག་དེ་འདྲ་འདི་འདུག་ཨ་ཅོ་ང་རང་བསམ་ཚུལ་ན་ངས་ཁ་སང་ཨ་ཅོ་ཆོབ་ལངས་འདི་ད་འདི་ད། ང་ཚོ་མ་ལབ་དགོས་ལབ་ཤོར། ཚོ་དེ་བཀོག་དགོས་ལབ་ཤོར། ངས་ག་རེ་བྱེད་དགོས་འདུག་ལབ་དུས་ངས་འདི་བྱེད་ཡིན་འདི་བྱེད་ཡིན་ལབ་ཕར་རི་ག་ཁོར་ཕར་ཕུད་བཞག་ཤོར། ང་ཡི་ད་ག་རང་ཡིན་ད་ང་རང་གི་ད་ལྟ་འདི་ག་ལབ་དགོས་རེད། གནས་ཚུལ་འདི་ཁས་ལེན་བྱེད་ད་ངས་འདི་འདྲ་བྱེད་ཀྱི་ཡིན་ལབ་དུས་ད་ང་ལུང་པ་ག་པར་སླེབས་ད་ག་པར་ལ་ངས་ཧ་གོ་མེད། ངའི་འཚོ་བའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མེད། ཨ་ཅག་ལགས་རག་ཡོད་ད་རག་མེད་ཧ་གོ་མེད། ནི་ངས་ཁས་ལེན་རྒྱུ་ད་ངས་ཐག་པིར་པ་བྱས་ཤོར། འོ་འདི་བྱེད་ཀྱི་ད་འདི་ཆ་ཤི་འགྲོ་ཤོར། རེད། ལའོ་ཨ་ཅོ་ང་ཚོ་འདུག་སེ་བཀའ་མོལ་ཡ་མ་ཡར་སྐོར་མར་སྐོར་བྱས་བྱས་བཀའ་མོལ་འདི་ནང་ལ་ཏན་ཏན་ཨ་ཅོ་ཡིས་འདི་ནང་ལ་མང་པོ་སྦྱང་ཡ་ཡོད་བསམ་གྱི་འདུག་ར། འདི་ནང་ལོགས་ལ་ཡང་གལ་ཆེ་བྱས་དེ་རིང་ངེད་ཀྱི་འདི་ནང་ལོགས་ལ་གྲས་ནང་ལོགས་ལ་མ་ཚུད་པ་ཡང་གལ་ཆེན་པོ་དེ་འདྲ་ལྷག་པ་དེ་འདྲ་ཡོད་ཟེར་ན་ཅིག་ཨོ་ཨ་ཅོ་རང་གི་དྲི་བ་དེ་ཚོ་ཚང་མ་འགྲིག་སོང་། ག་ཅི་ལབ་ན་དྲི་བ་འགྲིག་སོང་། དེ་ནས་ང་ཚོ་ད་ལྟ་དམིགས་བསལ་ཟིན་བྲིས་དེ་ད་ལྟ་དེ་བརྙན་ཐུང་འོག་དེ་བཞག་དུས་ཙམ་པ་ཁོ་རང་ཚང་མ་ལྷོད་ལྷོད་བྱེད་དུས་རེད། གཟིགས་དུས་ཙམ་པ་ཚང་མ་འགྲིག་འགྲོ་གི་ར། གཅིག་དེ་རེད་ཤག་ད་གཞན་པ་ཞིག་ང་ད་ལྟ་དེ་རེད་ཤག་ག་ལབ་དགོས་རེད། ང་རང་ཚོ་དེ་གའི་ཡིན་གཅིག་མིན་གཅིག་མཆན་འདེབས་དུས་ཙམ་པ་ད་དེ་ཚོ་ཚང་མ་ བྱུང་ན། མཆན་དེ་ཚོ་མ་བཏབ་རོགས་བྱེད་ལབ་ཤོག་ད་ལེགས་པའི་ཆ་ཡིན་ན་བཏབ་ན་བཏབ་རེད་མ་གཏོགས་སྡུག་པའི་ཆ་དེ་ཚོ་མ་བཏབ་ཡ་ཤོག་ག་མཆན་བཏབ་ན་ལབ་དུས་ཙམ་པ་འདི་རེད་ཤག་ཁོ་ཕ་གི་ནང་ལ་ཡ་ཨལ་གོ་རི་ཐམ་ལབ་ཤོག་ར། ཀམ་པུ་ཊར་གྱི་འགྲོ་སྟངས་དེ། ད་འདི་དཔེ་ཆ་བཞག་ན། ཨ་ཅོ་བུ་ཆུང་ཁྱེད་རང་གི་ངོ་ཤེས་པའི་ནང་ལོགས་མི་གཅིག་གིས་མཆན་བཏབ་དུས་ཙམ་པ་ལ་ཡ་ང་དངོས་གནས་བྱས་ན་ཁྱེད་རང་གི་རོགས་པ་དང་ངས་ངོ་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་དང་ཁྱེད་རང་ང་གཉིས་གྲོགས་པོ་ཡིན་དུས་ཙམ་པ་ལ་ཡ། མི་དེ་གིས་མཆན་བཏབ་པའི་རྐྱེན་བྱས་བྱས་ཁྱེད་རང་གི་རོགས་པ་གང་ཚ་ལོ་ལ་གནས་ཚུལ་དེ་ཁོ་ཕིཌ་ནང་སླེབས་ཡོང་གི་འདུག་ཕིཌ་ནང་སླེབས་དུས་ཙམ་པ་ལ། ཨ་ཅོས་གསུང་ཡས་འདི་གསུང་གི་ཡོད་ར། དེ་འདྲ་ངོ་དེབ་དང་དེ་ཚོ་ལ་ཨེ་ཀའུན་ཊི་རྫུན་མ་དེ་ཚོ་ལ། ཨེ་ཀའུན་ཊི་རྫུན་མ་དང་ཨེ་ཀའུན་ཊི་རྫུན་མ་དེ་ཚོ་ལན་འདེབས་ཡིན་ན་འདྲ་འདུག་ཡིན་ནའི་ཨེ་ཀའུན་ཊི་དངོས་གནས་ལན་འདེབས་ཡིན་ན་འདྲ་འདུག་ད་གལ་སྲིད་དངོས་གནས་ང་ཚོ་ད་ལྟ་གི་སྒང་ལ་ཞུས་པ་ནང་ལྟར་བྱས་ཙང་ད་འོས་བསྡུ་དང་གནས་ཚུལ་ག་རེ་ནས་ལས་གནས་ཚུལ་ད་ག་ལོ་རེད། ཅིག་ཞུ་ཁྱབ་བསྒྲགས་འགྲོ་བྱས་གནས་ཚུལ་སྡུག་གི་ཚོ་ཞུ་འདི་ཁོང་ཚོས་གི་ད་རྡོག་རྡོག་ལབ་ན་སྡིངས་ཆ་རག་ཡ་འབད་རྩོལ་བྱེད་དགོས་ར། དེ་ལ་ང་ཚོས་མཆན་དེ་མ་བཏབ་པ་ཡིན་ན་ག་རེ་འདུག་ལབ་ན་ཁོ་ཁྱབ་ང་ཚོ་མི་གཞན་པ་རོགས་པ་གཞན་པ་གི་ཕིཌ་ལབ་ར། ཕིཌ་ནང་མ་སླེབས་ཡ་ཤོག་ར། ཁོ་ཕིཌ་ནང་ད་ཚིག་ང་ཚོ་སྟབས་བདེ་པོ་ད་མཁྱེན་རྟོགས་ལ་ཞུས་པ་ཡིན་ན་མི་གཞན་པ་ནང་ལ་ཅིག་དོན་དག་ཁོབ་ཁོབ་ཤར་ཡོང་ཡ་ཤོག་ཁོ་ཤར་ཡ་དེ་ཤར་མ་ཐུབ་ཡ་ཤོག་ད་གལ་སྲིད་རོགས་པ་གཅིག་གིས་འདི་སྒང་ལ་མཆན་ཞིག་བཏབ་ཚར་སོང་ན་རོགས་པ་དེ་ཡོད་རྒྱུ་ཚང་མ་ལོ་ལ་ཡ་ཁོ་མཆན་དེ་ཁོ་ཕིཌ་གི་ནང་ལ་རུ་སྒྲིག་བསྡད་བསྡད་ཤོག་ཁོ་དུས་ཤི་ལེ་དུ་མ་དུས་ཤར་དུས་གནས་ཚུལ་དེ་ཅིག་སྐོར་རྒྱབ་དུས་ཞུ་སྐོར་རྒྱབ་བསྡད་ཤོག་རེད། བྱས་ཙང་ཡང་མཚམས་མཚམས་སོ་སོ་འདོད་པ་མེད་རྒྱུ་འདུག་ན་མཆན་སྐོར་མ་བཏབ་ཡ་ཤོག་འོ་འདི་ད་ད་རེ་སྐུལ་འགྲོ་ཐ་མ་དེ་རེད། རེད་རེད། ད་ང་ཚོ་ད་གིན་བཀའ་མོལ་ཞུ་བ་ནི་བྱས་མ་འདི་བྱས་ན་ད་དེ་འདྲ་སྤྱིར་བཏང་ང་ཚོའི་སྤྱི་ཚོགས་ཆུང་ཆུང་རེད་དེ། འདི་ནང་ལོགས་ལ་དཀའ་ངལ་ཆེ་ང་ཆུང་ངེ་རེད་ཆེ་ཆེ་ཆུང་འདྲ་མི་འདྲ་ཅིག་འཕྲད་བསྡད་ཡོད་ར། འདི་ཡང་གདོང་ལེན་བྱས་ཏེ་ང་ཚོ་སྤྱིར་བཏང་ཅིག་ཐབས་ཆུང་ཆུང་མེད་ཚོ་ནང་བཞིན་ར། ཡང་དེ་གདོང་ལེན་གནང་ཐུབ་ཡོད་ར། དེ་ཚོ་ང་ཚོ་ཡང་སྤོབས་པ་བྱེད་དགོས་ཡ་འགྲོ་དང་འདི་ར། ད་དེ་ནི་མ་ཡང་ང་ཚོ་གི་ག་ལབ་དགོས་རེད། ལེགས་ཆ་ལེན་དགོས་ཡ་འགྲོ་དང་ཡང་ང་རང་ཚོ་སོ་སོ་དྲན་སྐུལ་བྱེད་དགོས་ཡ་དེ་སོ་སོ་ས་གནས་ག་པར་བསྡད་ཀྱི་ཡོད་པ་ཡིན་ནི་རེད། དུས་ཚོད་ག་འདྲས་བྱོས་པ་ཡིན་ཟེར་ནས་གལ་སྲིད་ཅིག་ཞབས་ཕྱི་ཞུ་གི་ཡིན་བསམ་གྱི་ཡོད་པ་ཡིན་ཟེར་ན་ཡང་ཞབས་ཕྱི་ཞུ་སའི་གི་སྡིངས་ཆ་ཡི་འདུག་ད་ཟེར་བྱས་ཡང་དྲན་སྐུལ་བཏང་ཡ་འགྲོ་ཞེས་ར། སོ་སོའི་གི་རྩལ་ག་རེ་ཡོད་པ་ཡིན་ན་འདི་ལ་དཔག་པའི་ཡང་ང་རང་ཚོའི་སྤྱི་ཚོགས་དང་འབྲེལ་བ་བཟོས་བྱས་བྱས་ར་ཡང་ཞབས་ཕྱི་ཞུ་ཡ་འདུག་ད་དྲན་སྐུལ་འགྲོ་དུ་མ་ཟེར་ནས་གཅིག་འདི་བྱས། གཅིག་ཡང་ང་རང་ཚོ་མི་མང་ཚོའི་ངོས་ནས་དོ་སྣང་བྱེད་དགོས་ཡ་འགྲོ་ཅིག་ར། ཅིག་ད་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ད་དུས་ཚོད་འཁྲུག་རུ་འཁྲུག་འགྲོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སེམས་ཤུགས་ཡོད་མདོག་མདོག་བྱས་བྱས་བྱས། ད་གིན་ཨ་ཇོས་གསུངས་པ་ནང་བཞིན་IP ཨེ་ཌི་རེ་སི་དེ་ད་ས་ཆ་གཞན་དག་དེ་འདྲས་བྱས་དེ་ཡོད་མདོག་མདོག་བྱས་བྱས་ཡང་སྤྱི་ཚོགས་ནང་ལོགས་ལ་དཀྲུག་དུས་ང་རང་ཚོས་འཁྲུག་ཐེབས་པའི་བྱོས་ར། ད་འདི་སྒང་ལ་གཟབ་གཟབ་གནང་དགོས་འདུག་གསུང་ཡས་འདི་གཅིག་ད་རང་ཆགས་ཀྱི་ཡོད་ར། དེ་ནས་ཨ་ཇོ་ལབ་རྒྱུ་དེ་ལ་ཁུ་ཅིག་ང་པོ་ཡིན་ཊི་གཅིག་འདུག་ད་ལྟ་འདི་ངས་བེབ་དྲན་པ་བརྗེད་རོགས་བྱས་ཤག་དེ་གཉིས་ད་ལྟ་Tibet Action ཡོད་ར། བོད་དོན་ལས་ག་རེ་བོད་དོན་ལས་འགུལ་བསྟི་གནས་ཁང་། ཁོ་རང་ཚོ་དང་མཉམ་དུ་ངོ་དེབ་དང་དེ་ཚོ་གི་ཉམས་ཞིབ་གནང་མཁན་དང་མཉམ་དུ་མཉམ་ལས་ཏོག་ཙམ་གནང་གི་ཡོད་ལབ་ནས་དེ་གཉིས་ལ་ཇོ་ལགས་བློ་བཟང་ལགས་ཀྱིས་གསུངས་པ་ཞིག་ང་དྲན་པ་གསོས་ཀྱི་འདུག་བྱས་ཙང་ཡང་ཁྱེད་རང་ཚོ་ལ་ཡང་དངོས་གནས་རང་གི་མི་ད་ཁོའི་ནང་ལ་ཡ་ཅིག་མཆན་འདེབས་མཁན་དང་ཟིང་ཆ་ཚ་པོ་ཞེ་པོ་འདྲ་བོ་ཅིག་འདྲ་བོ་ད་དཀྲུག་ཤིང་ཅིག་ད་ག་ལ་ར་ཞེ་པོ་བྱེད་མཁན་གྱི་གནས་ཚུལ་འདི་མ་ཡིན་པ་ཡིན་པ་འདྲ་བོ་སོང་ཞེ་པོ་བྱེད་མཁན་འདུག་ན་ཁོ་རང་ཚོ་དེ་ཡང་འདི་ལ་ཡ་རི་པོར་ཊི་གནང་ཡ་ག་ལ་རེད། Tibet Action བརྒྱུད་ལ་ཡ་ཞུས་བཞག་ཤོག Tibet Action ཁོ་རང་ཚོ་ཡང་ཕ་གིར་བསགས་བྱས་ག་ལ་གང་འཚམ་ཆགས་པས་ན་ཕར་ཕུལ་བཞག་ཤོག་རེད། འོ་འདི་གནང་གི་ཡོད་ཟེར་འདི་གསུངས་སོང་། བྱས་ཙང་འདི་མཁྱེན་རྟོགས་ལ་ཡང་གལ་ཆེན་པོ་དཔེ་རེད། རེད་རེད་རེད། ལགས་སོ་ཇོ། ད་ངས་ཨ་ཇོ་ལབ་འདུག་ཇོ་ལགས་ལབ་འདུག་ཅེས་པ། གོ་བ་སྣང་དག་ཡོད་མ་རེད། ཨ་ནི་ཡང་འདི་ནང་ལོགས་ལ་བཤད་པ་འདི་འདྲའི་གཞན་པ་བྱུང་ཡོད་ན། ཨོ། གཞན་པ་ཁྱོན་ནས་མེད། རེད། ཨ་ནི་ཨ་ཇོ་ཕ་གིར་ཡང་དགོང་དག་ཕྱི་པོ་ཆགས་འགྲོ་གི་ཡོད་རེད་ར། འདི་བྱས། ཨ་ནི་ང་ཚོ་རེད། འདུག་སེ་བྱས་མཚམས་བཞག་ན་མ་རེད་པས། རེད། ཏག་ཏག་རེད་ཨ་ཇོ། ཨ་ནི། ཨ་ནི་ཨ་ཇོ་རྡ་རམ་ས་ལ་བཞུགས་བཞུགས་པ་ཡིན་པས། ཨོ། ད་ལྟ་རྡ་རམ་ས་ཁ་སང་རང་སླེབས་ཚར་ཟིན། ཁ་སང་ང་མར་སྦེང་ལོར་འགྲོ་ཡིན་པ། སྦེང་ལོར་འགྲོ་མཐོ་སློབ་དེ་ཚོ་ཁ་སང་ངས་སྦྱོང་བརྡར་བྱེད་ས་དེ་ཚོ་འཚོལ་བྱས་ཨ་ནི་ཕ་གི་ནང་ལ་ད་འགྲོ་སོང་དེ་ཚོ་ཏག་ཏག་བསྡད་མ་སོང་། ཁོང་ཚོའི་འགྲོ་སོང་རྦད་ཁ་མེད་དེ་མེད་ཁྱེར་ཤོག་འགྲོ་ཞིག་ལབ་འདུག་འདི་ཏག་ཏག་མ་བྱས་བྱས་ཨ་ནི་དེ་ལས་དེ་དྲ་ཐོག་ནས་སློབ་ཚན་འདི་སྦྱངས་བཞག་དགོས་བསམ་སོང་། དྲ་ཐོག་ནས་སྦྱང་གི་ཡིན་ཞུས་ཡིན། དྲ་ཐོག་ནས་སྦྱངས་ན་རྦད་ཁོ་ར་གོང་ཁེ་འདུག་ང་ཡར་རྡ་རམ་ས་ལ་སླེབས་ཨ་ནི་ཤག་ལ་ཨིན་ཊར་ནེཊ་ཡག་པོ་ཞིག་འཐེན། ཨ་ནི་ཤག་རང་ནས་སྦྱངས་བཞག་དགོས་བསམ་སོང་། རེད། ཨ་ནི་ཆེན་པོ་གི་ད་ལྟ་ད་ལས་བྱ་ག་རེ་ཡོད་པ་ཡིན་ནའི་རེད་བ། སློབ་སྦྱོང་ག་རེ་གནང་གི་ཡོད་པ་ཡིན་ནའི་མུ་མཐུད་ནས་ལམ་ལྷོང་ཡོང་ཡ་ད་རེད་བ། ཨ་ནི་ཡང་མ་འོངས་པ་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་ཡོང་གི་རེད་བསམ་གྱི་འདུག་ར། གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རེད། གང་ཅིའི་ཐོག་ནས་ཡང་ང་ཚོའི་སྤྱི་ཚོགས་མི་མང་ལ་གོ་རྟོགས་སྤེལ་དགོས་ཡ་དང་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཐུགས་ཕན་གསོས་པ་དེ་འདྲས་ཡོད་པ་ཡིན་ཟེར་ན་ཡང་ང་ཚོ་ཡང་ཡང་བསྐྱར་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་ར། དེ་འདྲའི་ཐོག་ནས། རེད་རེད། དེ་རིང་འདི་ཨམ་བྱས་ན་མ་རེད་པས། རེད་རེད། ཡིན་འདི་ཡིན་ཨ་ཇོ། ཨོ་ཁེ་ཨ་ཇོ། རེད། ཨ་ནི་ཨ་ཇོ་གོ་སྐབས་གནང་བ་ཐུགས་རྗེ་ཆེ། གོ་སྐབས་ཆེན་པོ་དེ་དུས་ཚོད་བཏོན་གནང་། གོ་སྐབས། ཐུགས་རྗེ་ཆེ། ངས་འདུག་སེ་རི་ཀོར་ཌིང་འདི་བཀག་བཞག་ག།